ང་ཚོར་རྡོག་རྩ་གཅིག་སྒྲིལ་ཡེད་རྒྱུ། བོད་ད་རང་དབང་དགོས་རྒྱུ་རྡོག་རྩ་གཅིག་སྒྲིལ་ཟེར་ཁོ་ཚོ་ཁ་ཆེམས་འཇོག་གི་འདུག་དེ་ཆི་ཙམ་མཚོན་གི་ཡོད་རེད། ཨ་ནི། ང་ཚོ་ཞིག་ང་ཚོ་རྡོག་རྩ་གཅིག་སྒྲིལ་ཡེད་རྒྱུ་དེ་ཞིག་གཙོ་བོ་ཟིག་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་མ་ཡིན་ན་རྒྱ་ནག་གཞུང་གི་ང་ཚོ་དེ་ཁོ་ཚོ་ཡིན་ཟིག་དེ་ལ་རྡོག་རྩ་གཅིག་སྒྲིལ་མ་ནི་གུ་མ་བུ་ཁ་ཡིན་ན་ཁོ་ཚོ་དེ་ལ་དེ་གི་ཡིན་ཟིག་གི་གོ་སྐབས་ལེན་གི་རེད་བ། འདི་ལ་ཕེབས་ནས་ཨ་ནི་ཝ་ཤིང་ཊོན་ཌི་སི་ནས་གཙོས་པའི་དེ་ལས་བཞག་ཨ་ནི་ཨ་རི་གི་ཆེས་མཐོའི་མི་སྣ་ལ་སོགས་པ་མཇལ་འཕྲད་གནང་ཡ། ཨ་ནི་བོད་དོན་འཐབ་རྩོད་ཀྱི་ཨ་ནི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་གཏམ་བཤད་སྤེལ་ཡ། བོད་དོན་གྱི་དྲིལ་བསྒྲགས་སྤེལ་ཡ། ད་ལྟ་བོད་ནང་ལ་འགྲོ་དང་འགྲོ་བཞིན་པའི་ཨ་ནི་ང་ཚོའི་བོད་ནང་གི་སྐད་ཡིག་གི་གནས་བབ། ཆབ་སྲིད་ཀྱི་གནས་བབ། འགྲོ་བ་མིའི་ཐོབ་ཐང་གི་གནས་བབ། སྨྲ་བརྗོད་རང་དབང་གི་གནས་བབ། ཆོས་ལུགས་དད་མོས་རང་དབང་ལ་སོགས་པ། ཐ་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཙམ་ཡང་སྒྲིག་གཤོམ་བྱེད་མི་ཆོག་པ། མཚན་ནས་འབོད་མི་ཆོག་པ། འོ་འདི་འདྲ་གི་སྡུག་སྦྱོང་མནར་གཅོད་ཚད་མེད་པ་མྱོང་གི་ཡོད་པ་ལ་སོགས་པ་འདི་ཚོ་གི་ངང་ཁོ་མོ་རང་ཉིད་དངོས་སུ་ཕ་གི་ལ་ས་སྐྱེས་རྡོ་སྐྱེས་ཀྱི་མི་གཅིག་ཡིན་པ་གང་ཞིག་ལ་རྒྱ་ནག་དམར་པོའི་བཙོན་ཁང་ནང་ལ་སོང་སྡུག་སྦྱོང་མནར་གཅོད་ཚད་མེད་པ་ལ་སོགས་པ་མྱངས་ནས་དངོས་བྱུང་གི་ཐོག་ནས་ཨ་ནི་འདི་བྱས་ནས་སོང་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་མང་བོ་ཅིག་སྤེལ་ནས་ད་ལྟ་འགྲོ་བཞིན་པ་འདི་འདྲ་ཅིག་རེད། ད་དེ་རིང་འདྲ་བོ་ཅིག་ན་གོང་ནས་ཞུས་པ་ནང་བཞིན་གྱི་ང་ཚོ་ཚོགས་པ་ཆེ་ཁག་ལྔ་དེ་ཐུན་མོང་གི་ཐོག་ནས་ཨ་ནི་ཁོང་ལ་ང་ཚོའི་ནིའུ་ཡོག་དང་ནིའུ་ཇེར་སིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ལྟ་འདི་ཚོགས་ཁང་འདིའི་ནང་ལོགས་ལ་ནིའུ་ཡོག་ལ་བཞུགས་ཀྱི་རྒྱ་ཆེའི་མི་མང་རྣམས་ལ་ཨ་ནི་ཁྱེད་རང་གི་ད་ལྟ་བོད་ནང་ནས་མྱོང་བཞག་རྒྱུ་འདིའི་དཀའ་སྡུག་གི་བརྒྱུད་རིམ་འདི་ང་ཚོ་གི་མི་མང་ལ་གཏམ་བཤད་ཅིག་སྤེལ་བ་ཡིན་ན། ཨ་ནི་གཅིག་ནས་ད་ང་ཚོ་བཙན་བྱོལ་ལ་བསྐྱར་ནས་ལོ་འདི་འདྲའི་མང་པོ་ཅིག་འགྲོ་ཡོད་རེད་དེ། རྒན་རབས་པ་རྣམ་པ་གི་བོད་ནང་ལོགས་ཀྱི་ད་ལྟ་གི་ཡ་ང་བའི་གནས་སྟངས་དེ་ཚོ་དྲན་པ་ཡི་བརྗེད་ཡས་ཡོད་མ་རེད། བརྗེད་ཀྱི་ཡས་མ་རེད། བརྗེད་ན་འགྲིག་གི་ཡས་ཡོད་མ་རེད། ལ་ཡི་དག་གི་མ་རེད་དེ། ཡིན་པ་ཡིན་ན་ཡང་སྐབས་ལན་རེ་ཏང་གི་སྒང་ནས་ད་རྒན་ལགས་རྣམ་པ་མང་ཟིག་གི་གསུང་བ་ནང་བཞིན་རེད། ང་ཚོ་ཅིག་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་གྲིབ་བསིལ་གི་འོག་ནས་ང་ཚོ་ཅིག་དངོས་གནས་དྲང་གནས་ཅིག་སྐྱབས་བཅོལ་བ་ཟིག་ཡིན་པ་ཡི་བརྗེད་གི་མེད་འགྲོ་བསམ་བསམ་གི་དེ་འདྲའི་ཅིག་ཚོར་བ་ཡོང་བསྡད་དུས། ཨ་ནི་འདི་གཞོན་སྐྱེས་ཡིན་ན་རེད། མི་མང་ཡིན་ན་རེད། འདི་དཀའ་སྡུག་གི་དངོས་བྱུང་གི་གཏམ་རྒྱུད་འདི་མ་ར་ཅིག་ཉན་པ་ཨ་ནི་བཤད་པ་ཡིན་ན་ཡང་འདི་ལ་ཅིག་དགེ་ཕན་བླ་ན་མེད་པ་ཅིག་འདུག་ཟེར་ནས་ཨ་ནི་ཞུ་བ་ནང་བཞིན་གི་ཆབ་སྲིད་བཙོན་ཟུར་རྣམ་རྒྱལ་མོ་རང་གི་ཡང་ཡིན་ད་ཡིན། རྣམ་པ་ཚོ་དེ་འདྲ་ཡོད་པ་ཡིན་ན་ང་ཚོས་ངས་དང་ལེན་བྱེད་ད་ཅིག་ལ་ནི་ཨ་ནི་དང་ལེན་བྱས་ནས་དེ་རིང་འདི་ལ་ཕེབས་ཡོད་རེད། ཐོག་དང་པོ་དེ་ལ་ཨ་ནི་ཆབ་སྲིད་བཙོན་ཟུར་རྣམ་རྒྱལ་ལགས་ལ་རྣམ་པ་ཚོས་ཨ་ནི་དགའ་བསུ་ཅིག་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ཡང་ངས་འདི་ནས་དུས་ཚོད་མང་པོ་ཅིག་བཀག་བསྡད་ན། ང་ཚོ་ད་ལྟ་རྩ་བའི་ཆ་ནས་དེ་རིང་འདི་ལ་བཞུགས་མཁན་མི་མང་རྣམ་པ་ཚོ་ད་ནངས་ཞོགས་པ་ནས་འདི་ལ་བཞུགས་བསྡད་ཡིན་ས་རེད། ལྷག་པར་དུ་རྒན་རྣམ་པ་ཚོ་ད་ནངས་ཞོགས་པ་ནས་བཞུགས་བསྡད་དུས་སྐུ་ངལ་ཁག་ཡོད་འགྲོ། ཨ་ནི་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་གང་མགྱོགས་མགྱོགས་བྱས་ནས་ལས་རིམ་འགྲོ་ཡ་རང་ལ་འབད་བརྩོན་བྱེད་ཀྱི་ཡིན། ད་དང་པོ་དེ་ལ་ང་ཚོ་ད་ལྟ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་ཨ་ནི་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ཨ་ནི་ད་ལྟ་འདི་རྣམ་རྒྱལ་ལགས་ཀྱིས་ཨ་རི་གི་ནང་ལོགས་ཀྱི་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་དང་འབྲེལ་ནས་ཨ་ནི་གསུང་བཤད་སྙིང་བསྡུས་ཅིག་གནང་རོགས་གནང་ལབ་ནས་སྐྱབས་འཇུག་ཞུ་ཡ་ཡིན། ལགས་སོ། ཨ་ནི་སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་ཡར་ཕེབས་རོགས་གནང་། ངས་འདི་མཁན་ཟུར་རིན་པོ་ཆེ་དབུས་པའི་ཚང་མ་ལ་ཡ་འཚམས་འདྲི་ཞུ་རེད། ངས་འདི་ངོ་སྤྲོད་ཀྱི་ཚུལ་དུ་འདི་རང་ཡིན། རྣམ་རྒྱལ་ལགས་འདིར་ཕེབས་ཡག་གནས་སྟངས་དེ་ག་རེ་ཟེར་ན། ཁ་སང་ཡི་གེ་ཝ་ཤིང་ཊོན་ཌི་སི་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་བྱས། རྒྱལ་སྤྱིའི་བོད་དོན་ལ་དོན་གཅོད་ལས་ཁུངས་གསུམ་གྱིས་ཡི་གེ་ཚོགས་འདུ་ཞིག་གོ་སྒྲིག་བྱས་ཡོད་རེད། གྲོས་ཚོགས་ཚོགས་ཁང་ནང་ལ། ཚོགས་འདུ་གཙོ་བོ་དེ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་དེའི་ཐོག་ལ་ཡ་ཨ་ནི་དེ་འདྲའི་བཤད་མཁན་ཞིག་དགོས་ཀྱི་འདུག་ཟེར་དུས། ཨ་ནི་རྣམ་རྒྱལ་ལགས་ཕེབས་ནས་ཕེབས་རོགས་གནང་ཟེར། གཙོ་བོ་དེ་ཕེབས་ཡ་དེ་ཚོགས་འདུ་ཡི་གེ་ཕེབས་པ་རེད། ཡི་གེ་ཚོགས་འདུ་ཞེ་དྲག་ཡག་པོ་བྱུང་རེད། ཨ་ནི་དེའི་རྗེས་ལ་ཡ་ག་རེ་ཟེར་ན་གྲོས་ཚོགས་ཀྱི་འཐུས་མི་ཨ་ནི་ད་ག་ནང་ད་ཨ་རི་གཞུང་གི་མི་དེ་འདྲ་མཇལ་ཡ་བཟོས་ཡོད་རེད། དེ་གས་མཐའ་མ་དེ་བྱུང་ཡོད་མ་རེད། ག་རེ་ཟེར་ན་སྔོན་རྩིས་གནས་སྟངས་རྐྱེན་པས་ཨ་རི་གཞུང་སྒོ་བརྒྱབ་རེད་བ། དེ་གས་མཇལ་ཐུབ་ཡོད་མ་རེད། ཡིན་ནའི་ལས་ག་རེ་ཟེར་ན་གྲོས་ཚོགས་ཀྱི་འཐུས་མི་རེད། སློབ་གྲྭ་ཆེན་མོ་རེད། དེ་གའི་ནང་ལ་གསུང་བཤད་དེ་ཡག་ཐག་ཆོད་བྱུང་ཤག་ཨ་ནི་འདི་ནས་རྗེས་ལ་ཡ་ཝ་ཤིང་ཊོན་ཌི་སི་གི་བོད་རིགས་སྤྱི་མཐུན་ཚོགས་པ། མི་ནི་སོ་ཊ། ཝི་སི་ཀོན་སིན། དེ་ནས་ད་ལྟ་ཤི་ཀ་གོ། དེ་གའི་ལ་ཡ་ཕེབས། ཨ་ནི་ད་རེས་དེ་ནིའུ་ཡོག་ལ་ཕེབས་བྱས་བྱས། ཨ་ནི་གཙོ་བོ་དེ་བཙོན་ཁང་ནང་གནས་སྟངས་དེ་ཨ་ནི་སོ་སོ་རང་གི་མྱོང་བ་དེ་ངོ་སྤྲོད་ཞུ་ཐུབ་པ་ཡིན་ན་ཕན་ཐོགས་འདུག་ཞེས། ད་རེས་ཕེབས་ཡག་དེ་གཞུང་འབྲེལ་ཆགས་ཡག་གི་གནད་འགག་རེད་དེ། འོ་དེ་རེད། ཨ་ནི་དེའི་མཐའ་མཇུག་ལ་ཡ་ཨ་ནི་མགྱོགས་པོ་ཕར་ཕེབས་འགྲོ་ཡ་རེད། ད་ས་གནས་གཞན་དག་གི་དེ་འདྲའི་ཞུ་གི་འདུག་དེ་འདི་ད་ལྟ་དུས་ཚོད་ཀྱི་ལྕོགས་པས་ནི་ཕེབས། ཨ་ནི་འདི་ནས་ཚར་སོང་ན་ཨ་ནི་རྒྱ་གར་ནང་ཕར་ཕེབས་ཡ་རེད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། སྐུ་ངོ་ཀུན་དགའ་བཀྲ་ཤིས་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་མ་གཞི་ཉེ་ལམ་ནས་ངས་འདི་སྒང་ལ་ད་ལྟ་འདི་ང་ཚོ་གཏམ་བཤད་བྱེད་པའི་སྐབས་སུ་ཚར་མང་པོ་ཅིག་བཤད་ཚར་བ་ཡིན། དེ་རིང་ཡང་གཅིག་བྱས་ན་འདི་ལ་ཡང་མི་གསར་པ་དང་ཁ་སང་ངོ་མ་མེད་པ་དེ་འདྲ་སླེབས་ཡོད་པ་ཡིན་ན་ཡང་དྲན་གསོ་གི་ཚུལ་དུ་ཡང་བསྐྱར་ཅིག་བཤད་གི་ཡིན། ད་རྣམ་པ་ཚོ་མཁྱེན་གསལ་ལྟར་རེད། ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་འདི་ཨ་ནི་རྒྱ་བལ་འབྲུག་གསུམ་ཕར་ཕུད་པའི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ནས་ཨ་ནི་བོད་ཀྱི་ཆབ་སྲིད་ཀྱི་ལྟེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་ཧ་ཅང་མང་པོ་རེད། རྒྱ་བལ་འབྲུག་གསུམ་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ནིའུ་ཡོག་དང་ནིའུ་ཇར་སི་འདི་ལ་མིག་དུ་མ་སོང་ནས་ཅེར་ནས་བལྟས་བསྡད་ཡོད་རེད། དེ་གཅིག་ཏུ་མིན་ན། ཨ་ནི་ང་ཚོ་ད་ལྟ་འདི་ད་ཐེངས་ཀྱི་སྐབས་ཐོག་གི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་རྣམ་པ་ཡིན་ན་རེད། དེ་མ་ཡིན་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་པ་རྣམ་པ་གི་རྒྱུན་ལས་རྣམ་པ་ཡིན་ན་རེད། ང་ཚོ་ཡ་རྒྱུན་ལས་ལ་སླེབས་པའི་ཉིན་མོ་ད་ག་རང་ནས་ངས་ང་རང་འདྲ་བོ་ཅིག་ནས་མདོ་སྨད་ས་གནས་ཀྱི་རྒྱུན་ལས་རྣམ་པ་ཚོ་ལ། ང་ཚོའི་ད་ལྟ་གི་རྒྱུན་ལས་འདིའི་སྐབས་ཐོག་འདི་ལ་སྔོན་མ་ནིའུ་ཡོག་དང་ནིའུ་ཇར་སི་ལ་ཅིག་རྩོད་རྙོག་དུ་མ་སོང་ན་ག་རེ་ཡོད་ན་ཡོད། དེ་ཚོ་སྔོན་མ་རེད། འདས་ཟིན་པ་རེད། མ་དགོས་པ་རེད། ལངས་མ་དགོས་པ་བྱས། ཨ་ནི་ང་རང་ཚོ་དངོས་གནས་དྲང་ནས་ད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་དགུང་གྲངས་90་ལ་ཕེབས་འགྲོ་གི་ཡོད་རེད། རྒྱལ་བའི་བཀའ་ངོ་མ་དེ་ག་རེ་རེད་ལབ་ན། ང་ཚོ་བོད་མིའི་ནང་ལོགས་ལ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅིག་དགོས་ཀྱི་ཡོད་རེད། མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་བ་དེ། ཐུགས་ཆེ་གནང་། མཐུན་ལམ་རྡོག་རྩ་གཅིག་སྒྲིལ་ཟེར་བ་དེ། སྐབས་ལན་རེ་ཅིག་ལས་སླ་བོ་ཅིག་རེད་དེ། སྐབས་ལན་རེ་ཅིག་སྐད་ཆ་བཤད་སྟངས་གཅིག་གཉིས་ཅིག་གིས་ཅིག་ཞེ་པོ་ཅིག་བཟོ་ཐུབ་པ་ཅིག་རེད། ལྷག་པར་དུ་ད་ལྟ་ང་ཚོ་སྒང་ལ་བསྡད་རྒྱུ་འདི་ཚོ་ལ་མི་མང་ལ་ཁྱེད་རང་ཚོ་མཐུན་ལམ་གྱི་རྡོག་རྩ་གཅིག་སྒྲིལ་ཅིག་ལབ་ན་དཔེ་ཁག་པོ་འདུག་མི་མང་གིས་ཉན་མ་ཉན་ཟེར་ཡ་དེ་100%་ཐེ་ཚོམ་རེད། ཡིན་པ་ཡིན་ན་ང་ཚོའི་སྐད་ཆ་བཤད་སྟངས་གཅིག་ནོར་བ་ཡིན་ན་ང་ཚོ་མི་མང་གཏོར་ཡ་གི་ནུས་པ་དེ་100%་འདུག་ཟེར་ནས་ངས་བཤད་མྱོང་ཡོད། དེ་ནང་བཞིན་གི་ཨ་ནི་ད་ལྟ་བར་དུ་ད་ང་ཚོ་འདི་ལ་རྣམ་པ་ཚོ་བཞུགས་བསྡད་རྒྱུ་འདི་ལ་གཟིགས་དང་རེད་བ། ད་ལྟ་བར་དུ་ང་ཚོས་ཨ་ནི་མཆོད་འབུལ་སྨོན་ལམ་གཅིག་ནས་མཉམ་དུ་བྱས་ནས་ཡོང་བ་ཡིན། ཨ་ནི་འདི་ལ་ཅིག་ལས་འགུལ་ཆེན་པོ་ག་རེ་སྤེལ་དགོས་ཀྱི་ནས་གང་ཐུབ་ཅི་ཐུབ་ཀྱི་མཉམ་དུ་བྱས་ཡོང་བ་ཡིན། རྩ་བའི་ཅིག་སོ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 ་ལྟ་བ་ལངས་ཕྱོགས་ཀྱི་ལ་ཁ་ནས་ཁ་ཤས་ལ་ཞུགས་ཐུབ་པ་དང་ཁ་ཤས་ལ་ཞུགས་མ་ཐུབ་པ་དང་ཁ་ཤས་ལ་རྒྱབ་སྐྱོར་བྱེད་ཐུབ་པ་དང་ཁ་ཤས་ལ་མ་ཐུབ་པ་ཏན་ཏན་ཡོད་རེད། ཁོ་སྤྱི་ཚོགས་ཅིག་ཡིན་པའི་ཆ་ནས་དེ་འདྲ་ཡོད་མ་རེད་ལབ་ནས་རྩ་བ་ཉིད་ནས་ཤོད་ན་འགྲིག་གི་མ་རེད། ཡིན་པ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་སྒང་ནས་ད་ལྟ་བར་དུ་ཤུགས་བརྒྱབ་པ་ཡིན། ཤུགས་བརྒྱབ་པ་གི་གྲུབ་འབྲས་ལ་བརྟེན་ནས་དེ་རིང་ཡང་རྣམ་པ་ཚོས་འདི་ལ་མཐོང་བསྡད་པ་འདི་ཅིག་ཡིན་ལབ་ནས་ཞུ་གི་ཡིན། དེ་ནང་བཞིན་གྱི་ད་ལྟ་འདིའི་རྗེས་ཀྱི་ཨ་ནི་གཏམ་བཤད་དེ་ཨ་ནི། ང་ཚོ་ད་ལྟ་འདི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་ནོར་བུ་ལྷ་མོ་ལགས་ཀྱིས་དེ་རིང་ང་ཚོ་ཚོགས་པ་ཆེ་ཁག་ལྔ་ཐུན་མོང་གི་ཐོག་ནས་མཉམ་འབྲེལ་བྱས་ནས་འདི་འདྲའི་གི་བགྲོ་གླེང་ཅིག་གོ་སྒྲིག་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་གྱི་སྒང་ལ་ཨ་ནི་བཀའ་སློབ་སྙིང་བསྡུས་ཅིག་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་ཆེ་གནང་། ཚོགས་གཙོ་ནོར་བུ་ལྷ་མོ་ལགས་ཡར་ཕེབས་རོགས་གནང་། འོ་ལགས་སོ། ལྷན་རྒྱས་ཚང་མ་ལོ་ལ་དང་པོ་འཚམས་འདྲི་ཞུ་འདོད་ཅིག་བྱུང་སོང་། ད་ང་ཚོའི་གི་ད་ལྟ་དེ་ལ་ས་གནས་འདི་ནང་ལོགས་ལ་བོད་རིགས་སྤྱི་མཐུན་ཚོགས་པ་བྱས། ཨ་ནི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་བྱས། ཨ་ནི་ས་གནས་ནིའུ་ཡོག་ནིའུ་ཇར་སི་ཀོ་ནེ་ཊི་ཀཊ་མདོ་ཁམས་ཆུ་བཞི་སྒང་དྲུག་དང་ཨ་ནི་ད་ལྟ་དབུས་གཙང་དང་མདོ་སྨད་ང་ཚོ་ཚང་མས་ཀྱི་མཉམ་པོ་ལ་ཨ་ནི་འདུག་བྱས་ནས་ང་ཚོ་ད་ལྟ་ཆབ་སྲིད་བཙོན་པ་རྣམ་རྒྱལ་ལགས་ཀྱིས་ཨེ་འདྲ་ཁ་ས་གསུང་བཤད་དེ་ང་ཚོས་གོ་སྒྲིག་བྱས་པ་རེད། ཡིན་པ་ནས་ད་དེ་རིང་འདི་ལ་ཏོག་ཙམ་ཅིག་གཅིག་བྱེད་དུས་ད་ཡག་པོ་རེ་ཆགས་ཤག་གང་ཡིན་ཟེར་ན། དང་པོ་དེ་ལ་ད་ང་ཚོ་གི་ཅིག་ག་ལབ་དགོས་རེད། གསུང་བཤད་དེ་སྐབས་དེ་ལ་ཨ་ནི་ང་ཚོ་བང་རིམ་བྱས་ནས་ཨེ་འདྲ་བཀའ་མོལ་ཞུ་ཡ་སྐོར་བཀའ་མོལ་བྱུང་བ་རེད། ཡིན་པ་ཡིན་ནའི་ད་ད་རང་ཞོགས་ཀས་དེ་ལ་ཨེ་འདྲ་ཆོས་ཕྱོགས་ཀྱི་ཐོག་ནས་ཨེ་འདྲ་མཛད་སྒོ་གནང་བའི་སྐབས་དེ་ལ་ཨ་ནི་ང་ཚོ་དཔེ་འདྲ་བོ་ཅིག་བསོད་ནམས་ཆེན་པོ་རེད་ཤག་ག་ཅི་ན་ད་རིན་པོ་ཆེ་དང་ཨ་ནི་དགེ་བཤེས་ལགས་དང་ལྷན་རྒྱས་མང་པོ་ཞེ་པོ་ཞིག་འདུག་ཨ་ནི་དེ་ནང་ནས་མི་མང་མང་པོ་ཞེ་པོ་བྱས་ནས་ཨ་ནི་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་འཚམས་འདྲི་ཅིག་ཞུ་འདོད་ཅིག་བྱུང་སོང་། གཅིག་ཐང་གི་ད་ང་ཚོའི་གི་ཅིག་ག་ལབ་དགོས་རེད། ཁ་ནས་ང་ཚོ་ག་དུས་ཡིན་ནའི་ད་རྡོག་རྩ་གཅིག་སྒྲིལ་སྐོར་སྐད་བཤད་སྐོར་དེ་ཡིན་ནའི་ད་ག་ལབ་དགོས་རེད། སྤྱི་ཚོགས་ཀྱི་འགྲོ་སྟངས་རོ་ཅིག་བྱས་ནས་ཆབ་སྲིད་ཀྱི་གོ་རྟོགས་མ་འཕྲོད་བྱས་ནས་ཨ་ནི་འདུག་བྱས་ནས་ཡག་བྱས་མ་བྱས་བྱས་ནས་ད་ག་འདྲ་མ་འདྲ་སྤྱི་ཚོགས་ནང་ལ་ག་རེ་བྱུང་པ་དེ་ང་དེ་ཞུ་གི་མེད། ལྷན་རྒྱས་ཚང་མ་ལ་མཁྱེན་གྱི་ཡོད་རེད། ད་ཁ་ཤས་ཀྱིས་མཁྱེན་གྱི་ཡོད་ནའི་མཁྱེན་གྱི་མེད་དུ་འདོད་གནང་གི་རེད། ཁ་ཤས་ཀྱིས་འདི་སྒང་ལ་ཅིག་སྣོན་པ་རེ་ཞིག་སྐྱོན་གྱི་རེད་རོ། ཨ་ནི་ད་ག་འདྲ་མ་འདྲ་ང་ཚོ་བད་ཀོ་ར་རྒྱུན་ལས་འདུག་ས་གང་ག་ལོ་ཨ་ནི་འདུག་བྱས་ནས་གསར་པ་འཁྱོལ་བ་ད་ག་ཨ་ནི་ང་ཚོ་དང་པོ་ཁོ་ར་དམ་བཅའ་ག་རེ་བཞག་པ་ཡིན་ལབ་ན། འགོ་ཁྲིད་ནས་འདུག་ཚོ་གིས་ཨ་ནི་ག་རེ་བྱས་པ་ཡིན་ན་ཨ་ནི་དམངས་ཀྱིས་འདི་མཐོང་གི་རེད། འདི་གཞི་བཟུང་གིས་བྱེད་ཀྱི་རེད་ཟེར་ལབ་ནས་ང་ཚོ་ཚང་མ་ལོ་གིས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ལས་འགུལ་ག་རེ་སྤེལ་བ་ཡིན་ན་ང་ཚོ་ཚོགས་པ་ཆེ་ཁག་ཚང་མ་ལོ་མཉམ་པོ་སྤེལ་ཡ་རོགས་བྱས་པ་རེད། འདི་ནང་ལོགས་ལ་དངོས་འབྲེལ་བྱས་ན་ས་གནས་ནིའུ་ཡོག་དང་ནིའུ་ཇར་སི་གི་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཡོད་རེད་དེ། ཡིན་ན་ད་ལྟའི་དེ་ལ་ཁོ་རང་རྣམ་པ་འོས་འདེམས་གནང་ཐུབ་མི་འདུག་ཨ་ནི་དེ་བྱས་ནས་ད་ལྟའི་དེ་ལས་འགུལ་དེ་ལ་ཁོ་རང་རྣམ་པ་ཡོད་མ་རེད། དེ་འདྲ་ཅིག་ཞུ་འདོད་བྱུང་སོང་། ད་འདི་ངས་ཀྱི་ང་ཚོའི་གི་ཚོགས་པའི་གི་ངོ་སྤྲོད་ཙམ་ཞིག་ཡིན། ད་འདི་ང་ཚོ་འདི་ལས་གལ་ཆེ་ཅིག་ད་རྣམ་རྒྱལ་ལགས་དང་ཁོ་རང་རྣམ་པ་གི་སྐུ་མཆེད་ཡན་ཏེ་དངོས་གནས་དྲང་གནས་ཀྱི་ཧང་སང་ཡ་རེད། ག་ཅི་ན་བོད་ལ་ཅིག་སྐད་འབོད་རེ་ཞིག་བརྒྱབ་བོད་དོན་དོན་ལ་སྐད་ཆ་བཤད་པ་ཡིན་ན་སོ་སོའི་གི་སྲོག་འགྲོ་ཡ་གི་ཉེན་ཁ་ཡོད་རེད་བ། ད་ང་ཚོ་འདི་བ་ལ་སྐད་འབོད་རེ་ཞིག་ང་ད་རང་ཞོགས་ཀས་ད་ལྟ་ང་ཚོའི་གི་རང་བཙན་འཐབ་རྩོད་པ་ཨ་ནི་ཚེ་བརྟན་ལགས་ཀྱི་ལགས་དང་ཨ་ནི་ཐུབ་བསྟན་ཆོས་ཉིད་ལགས་དང་ཁོ་རང་རྣམ་པ་གི་དབུ་ཁྲིད་ནས་ཨ་ནི་ང་ཚོའི་གི་བོད་མི་མང་གི་སྤྱི་འཐུས་རྣམ་པ་ཕེབས་བྱས་ནས་ད་ལྟ་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཁ་ས་སྐད་འབོད་ལ་ཕྱིན་ཙང་ཨ་ནི་ང་དེ་ལ་དེ་ཞོགས་ཀས་དེ་མཛད་སྒོ་དེ་ལ་ད་ལྟ་ཕྱིས་སུ་མ་ཞིག་ང་བཅར་ཐུབ་མ་སོང་། དེ་ལ་དགོངས་སེལ་དང་སྦྲགས་ཡིན་ནའི་ང་ཕ་གི་ལ་ང་སྐད་འབོད་འགྲོ་རྒྱུ་ཡིན། ད་ང་ཚོས་སྐད་འབོད་རེ་ཞིག་འགྲོ་ཚར་འདུག་བ་ཞུ་བ་ལ་ཨ་ནི་ང་ཚོ་མང་ཆེ་ཅིག་ཁ་ལག་ཟས་ནང་ལ་ལོག་ཨ་ནི་སང་ཉིན་དེ་ལ་ལས་ཀ་འགྲོ་གི་མ་ང་ཚོ་སྲོག་ལ་ཉེན་ཁ་གང་ཡོད་མ་རེད་བ། དེའི་ཆེད་ཆེ་ཐོག་ནས་ཁོ་རང་རྣམ་པ་དངོས་གནས་དྲང་གནས་དགུང་ལོ་15་ནས་བེད་ཁོ་རང་དང་ཁོང་སྐུ་མཆེད་ཀྱི་ལྷ་ས་ལ་དེ་འདྲས་ཅིག་སྐད་འབོད་ཞིག་གནང་འདུག་ཨ་ནི་ཚང་མ་ལ་གི་དངོས་གནས་དྲང་གནས་ཀྱི་ཐུགས་བསམ་བཞེས་དགོས་ཡ་ཅིག་རེད་ཤག་ད་ང་ཚོའི་གི་སོ་སོའི་གི་ཅིག་རང་དབང་གི་ལུང་པ་ཅིག་ལ་སླེབས་བསྡད་ཡོད་རེད། དེ་བ་གི་མི་སེར་ཆགས་ཡོད་རེད། ཕལ་ཆེར་རོ། དཔལ་འབྱོར་གི་ག་ལ་གང་འཚམ་ཞིག་དཀའ་ངལ་མེད་མགྱོགས་རྐྱང་རེད། ད་ང་ཚོའི་གི་དེ་ལ་སླེབས་ཚར་བ་ཞིག་ལ་ང་ཚོའི་གི་སོ་སོའི་གི་ ལུང་པའི་དོན་དག་སོ་སོའི་རྒྱལ་ཁབ་དོན་དག་ལ་ང་ཚོ་ག་རེ་བྱེད་ཐུབ་ས་རེད། ང་ཚོ་སྲོག་ནི་སྤྲད་ཐུབ་ཀྱི་ཡོད་མ་རེད། ཨ་ནི་སྲོག་སྤྲད་དགོས་ཡ་ཡོད་མ་རེད། དེ་མིན་པ་ང་ཚོ་ལས་ཀ་གཞན་དག་བྱེད་ཐུབ་ཀྱི་རེད། ལྷག་པར་དུ་ང་ཚོ་ནིའུ་ཡོག་ལ་བསྡད་མཁན་དེ་ཚོ་ལ་མཉམ་འབྲེལ་རྒྱལ་ཚོགས་ཡོད་རེད། ཨ་ནི་ང་ཚོ་གི་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནི་ཐག་རིང་པོ་ཞེ་དྲག་མ་རེད། དེ་ལ་ང་ཚོ་གི་གཞུང་འབྲེལ་གྱི་དཔེ་ཁོ་ར་ཅིག་མི་སྣ་ཁག་ཡིན་འདྲ་ག་འདྲས་ཐུག་ཐུབ་ཀྱི་འདུག་ཁོ་ཚོ་ག་འདྲས་སྐད་ཆ་བཤད་ཐུབ་ཀྱི་འདུག་ང་ཚོ་གི་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་བོད་ཀྱི་གཞོན་ནུ་ལྷན་ཚོགས་ཞུ་སྒོ་ལ་ད་ཐུགས་རྗེ་ལེགས་པོ་ཞིག་གནང་གི་རེད་བ། ཁོ་རང་རྣམ་པ་གི་ལས་འགུལ་ཟླ་བ་རེ་ཟླ་བ་རྟག་པར་ཞིག་ཏ་རིག་10་10་ལ་ཁོ་ཚོ་གི་ལས་འགུལ་སྤེལ་གྱི་ཡོད་རེད་བ། འདི་མ་ཚད་ཕི་ལ་ཌེལ་ཕི་ལ་དཔེ་ཁོ་ར་ཐུབ་བསྟན་ཆོས་གླིང་གནང་གི་ཡོད་རེད། ཨ་ནི་འདི་དཔེ་ཁོ་ར་ཨ་ནི་ང་ཚོ་གི་རང་བཙན་ཐོབ་ཚོད་ངས་ད་ལྟ་ཞུས་ས་ཚེ་བརྟན་ལགས་ཀྱིས་ལ་ད་ད་ལྟ་དེ་བསྟན་འཛིན་དབང་འདུས་ལགས་དང་སངས་རྒྱས་ལགས་ཁོ་ཚོ་རྟག་པར་ཞིག་དེ་འདྲ་གནང་འདུག་བ་ནས་འདི་ཚང་མ་ལོག་ལ་དངོས་གནས་དྲང་གནས་བོད་པ་ཚང་མ་ལོག་གིས་ང་ཚོས་ཀྱིས་འདི་བྱེད་དགོས་འདུག་ཡིན་གཅིག་མིན་གཅིག་སོ་སོ་གི་བོད་དོན་དོན་དག་ལ་ལས་འགུལ་སྤེལ་ནས་ག་འདྲས་ཞིག་ང་ཚོས་མཉམ་ཞུགས་བྱེད་དགོས་འདུག་ལབ་དགོས་འདུག་ད་མང་ཆེ་གིས་ག་རེ་བསམ་བློ་ཞིག་འཁོར་གྱི་འདུག་ལབ་ན། ད་ང་ཚོས་ཀྱི་ད་ལྟ་དེ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ་གཞུང་གིས་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་ཤིག་འཁྱེར་ཡོད་རེད། ད་ངས་ཆབ་སྲིད་སྐོར་ག་རེ་སྐད་ཆ་བཤད་མེད། ག་ཅི་ལབ་ན་ང་ཞེ་དྲག་ཞེ་དྲག་གོ་དུ་མེད་རྒྱུ་དུ་སྐད་ཆ་བཤད་དགའ་བོ་མེད་རོ། འདི་བྱས་ཆོག་ད་ང་འདི་པོ་ལི་ཊིག་སི་དང་ཆབ་སྲིད་འདི་ལ་ཨེག་སི་པར་ཊི་མཁས་དབང་དང་ཨེ་འདྲ་གང་མེད། ཡིན་ནའི་བོད་པ་ཡིན་པའི་ཆ་ནས་རོ། འདི་ཡིན་གཅིག་མིན་གཅིག་ང་ཚོ་ད་སྡིངས་ཆ་སྒང་ནས་སྐད་ཆ་བཤད་ཀྱི་གོ་སྐབས་དེ་རག་གི་རེད་བ། གོ་སྐབས་དེ་ཟིན་ནས་ཡིན་གཅིག་མིན་གཅིག་མི་མང་ལ་གོ་རྟོགས་ཅིག་སྤེལ་དགོས་འདུག་བསམ་གྱི་འདུག་ར། འདི་ང་ཚོ་ལམ་ཕྱོགས་ག་རེ་བྱུང་བས་ན་ཡིན་ནའི་སེམས་པ་ནང་ག་རེ་བསམ་དགོས་ར། ང་ཚོས་སོ་སོའི་ལུང་པའི་དོན་དག་བྱེད་ཀྱི་ཡོད། ང་ཚོས་སོ་སོའི་མི་རིགས་དོན་དག་བྱེད་ཀྱི་ཡོད། ང་ཚོས་བོད་ལ་མྱ་ངན་དོན་དག་བྱེད་ཀྱི་ཡོད། ག་གི་བྱས་པ་ཡིན་ནའི་རེད་བ། འདིའི་ཆེད་དུ་ཡིན་གཅིག་མིན་གཅིག་ཁོ་ར་རྒྱ་མི་དེ་ཚོ་ལ་མི་ཉུང་ཉུང་ཞིག་མཐོང་ན་རེད་བ། ཁོ་ཚོས་ཀྱི་ད་མི་འབའ་ར་གང་མ་ཞིག་མི་འདུག་བསམ་གྱི་ཡོད་རེད། དེའི་ཕྱིར་མི་གང་མང་མང་ཞིག་སྐད་འབོད་དེ་འདྲ་ཕེབས་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་འདི་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་དཔེ་ཁོ་ར་ཨ་གེན་སི་འགྲོ་ཡ་སོགས་པ་དང་གཞུང་ལ་ང་ཚོ་མ་བརྩི་བ་སོགས་པ་དང་དེ་འདྲའི་རྩ་བ་རང་ནས་མ་རེད་བསམ་གྱི་འདུག་ར། འདིའི་ཆེད་དུ་དེ་རིང་འདི་ལ་ཆབ་སྲིད་བཙོན་པ་ཅིག་དེ་ཕེབས་ཐོག་ནས་ཨ་ནི་ཁོ་རང་རྣམ་པས་ཀྱི་ཆབ་སྲིད་བཙོན་པ་དེ་ད་ཕ་གི་ལ་སྐད་འབོད་སྐྱོན་ཐོག་ནས་དངོས་གནས་དྲང་གནས་རང་དབང་རང་བཙན་ད་ཅིག་ཞེ་པོ་ཅིག་གསུངས་པས་ན་དངོས་གནས་སྲོག་ལ་ཉེན་ཁ་ཡོད་ཀྱི་རེད་ར། ཨ་ནི་ཡིན་པ་ཡིན་ན་ད་ཕ་གི་ལ་དཔེ་ཁོ་ར་བོད་ལ་ཉེན་ཁ་དེ་ག་སོ་སོ་ལ་ཉེན་ཁ་དེ་ག་བཟོས་ན་དེ་ག་གནང་ཚར་བ་ཞིག་ལ་ང་ཚོ་རང་དབང་ལུང་པ་ལས་དོན་ང་ཚོ་གིས་ག་རེ་བྱེད་ཐུབ་ས་རེད། ང་ཚོ་སོ་སོ་སྲོག་སྤྲད་ཐུབ་མ་རེད། ད་ཡིན་ནའི་འདིའི་སྣུམ་ཐོག་ལ་ང་ཚོ་སོ་སོ་གི་ཅིག་སློབ་སྦྱོང་ཡོད་ནའི་འདྲ་མེད་ནའི་འདྲ་ག་རེ་ཡིན་ཅིག་སྐད་ཆ་བཤད་ཐུབ་ར། སོ་སོ་གི་མི་ལ་ཐུག་ཡ་འདི་བ་ལ་དཔེ་ཁོ་ར་It's a land of opportunities ལབ་པ་རེད། ད་འདི་ལ་དཔེ་ཁོ་ར་གོ་སྐབས་ཞེ་པོ་ཅིག་ཡོད་རེད། ལུང་པ་འདྲ་མི་འདྲ་གི་མི་ཡོད་རེད། ལུང་པ་འདྲ་མི་འདྲ་གི་ཞུ་གཏུག་བྱེད་ཀྱི་ཡོད་རེད། འདིའི་གཞི་བཟུང་གི་དེ་ལ་སེ་ནེ་ཊི་ཧའུ་སི་ཚང་མ་ལ་ཉན་གྱི་ཡོད་རེད། ད་འདིའི་གཞི་བཟུང་གི་ཁོ་ཚོས་གི་ལོ་གི་པཱ་སི་བྱེད་ཀྱི་ཡོད་རེད། ང་ཚོས་ཀྱི་བོད་དོན་དོན་ལ་ཚང་མ་ལོག་གི་རྡོག་རྩ་གཅིག་སྒྲིལ་བྱས་ནས་དངོས་གནས་དྲང་གནས་སོ་སོའི་བོད་ཀྱི་དོན་དག་ལ་ལས་ཀ་བྱས་ན་ནུས་པ་ཐོན་ཡ་ཅིག་ཡོད་རེད་བསམ་ས་རེད་ཞིག་དྲན་གྱི་འདུག་ང་འདིའི་གོ་སྐབས་ཟིན་ནས་ད་ང་ཚོས་ཀྱི་གཅིག་ཐང་གི་ངས་ཀྱི་ང་ཚོའི་ཚོགས་པ་ཆེ་ཁག་ལྔ་དང་ཨིན་འདྲས་ཀྱི་ཅིག་སྐོར་ཞུ་ཡ་རེད། དེ་ཡིན་ནའི་ང་ཚོ་ལ་འདི་ལས་གལ་ཆེ་ཅིག་ག་རེ་རེད་ན། The bigger picture is ང་ཚོ་བོད། ཊི་བེཊ་རོ། སོ་འདིའི་ཆེད་དུ་ནི་དེ་རིང་འདི་ལ་ང་ཚོས་ཀྱི་ཆབ་སྲིད་བཙོན་པ་རྣམ་རྒྱལ་ལགས་ཕེབས་ཐོག་ནས་འདི་ངས་གལ་ཆེ་དོན་ཆེ་མཐོང་ནས་ངས་ལྷན་རྒྱས་ཚོ་ལ་ད་མང་པོ་ཞིག་ལ་ཞུ་གི་མེད། ག་ཅི་ལབ་ན་ད་གཞན་དག་ཞུ་ནས་འདུག་ཟེར་ང་ལ་མཁས་པ་ད་ང་ལ་གསུང་བཤད་གནང་ནས་མཁས་པ་རྐྱང་རེད། དྲང་པོ་ཞུ་བས་ནས་རོ། འདིའི་ཆེད་ཆུ་ད་ནས་ཨ་ནི་འདི་འདྲ་རོ་ཅིག་བཞག་གིན་ལྷན་རྒྱས་ཚང་མ་ལ་ད་དེ་རིང་འདི་ལ་ཅིག་མི་མང་མང་པོ་ཞུས་འདུག་ད་ཁྱེད་རྣམ་པ་ད་ཞོགས་ཀས་ནས་ཆེ་ཆེ་ཕལ་ཆེར་དེ་ཆ་ཆུ་གནང་ཡ་ལ་ཞུ་བ་རེད་རོ། ཨ་ནི་ད་ལྟ་བར་དུ་ཞུ་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཆབས་ཅིག་ད་ཨ་ནི་ཚང་མས་ཀྱི་ཚབ་ཞུས་ནས་ཨ་ནི་རྣམ་རྒྱལ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཁྱེད་རང་རྣམ་པ་ག་པ་ལ་སྤྲུལ་བ་ཐད་ནས་རེད་བ། དངོས་གནས་དྲང་གནས་ཅིག་ལམ་འགྲོ་དང་ཡག་པོ་ཞུ་ཡོང་བ་དང་ཨ་ནི་སོ་སོ་གི་ག་རེ་བྱས་པ་དང་སོ་སོ་ག་རེ་བཤད་པ་བྱོས་ར་འདི་ལ་ནུས་པ་ཐོན་ཡ་བྱེད་རེད་བ། འདིའི་ནུས་པ་ཐོན་ཡ་དེ་ག་རེ་ཁོ་རང་ལ་རྒྱབ་སྐྱོར་དགོས་རེད། ཁོ་རང་གི་རྒྱབ་ལོགས་ལ་ང་ཚོས་ཀྱི་སྐད་ཆ་བཤད་ཡ་སོགས་པ་དང་དེ་འདྲས་རོ་ཅིག་དགོས་རེད་བསམ་གྱི་འདུག་ཨ་ནི་ཚང་མ་ལོག་གི་ད་ང་ཚོས་ཀྱི་དངོས་གནས་དྲང་གནས་མ་ཡོང་པ་ལ་ང་ཚོས་ཀྱི་ག་ས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་ལེན་དགོས་རེད། འདི་ཚང་མ་ལ་ང་ཚོས་དངོས་གནས་བོད་རང་བོད་དོན་རང་བསམ་བཏང་ནས་སོ་སོས་ཀྱི་སྤྱི་པའི་དོན་ལ་སུས་ལས་ཀ་བྱེད་ཐུབ་ས་རེད་ཐུགས་བསམ་བཞེས་ནས་ཚང་མ་མི་རེ་ངོ་རེ་ང་ཚོ་བོད་པ་ཚང་མ་ལོག་གི་ལས་འགན་རེད། འདིའི་ལས་འགན་དེ་ང་ཚོ་ཚང་མ་ལོག་གི་རྒྱབ་ཁ་ནས་འཁྱེར་དགོས་རེད་བསམ་གྱི་འདུག་མ་གཞི་ཚོགས་པ་གཅིག་དང་རྒྱུན་ལས་ཁ་ཤས་ཤིག་དང་ཨིན་འདྲ་རྩ་བ་རང་ནས་མ་རེད། ཨ་ནི་ཕར་ཚུར་ང་ཚོས་ཀྱི་སྐྱོན་བཏོན་དཔེ་ལས་སླ་པོ་འདུག་འདི་ལས་ལྷག་ག་ང་ཚོས་ཕར་ཚུར་ག་འདྲས་བཀྱག་ཐུབ་ཀྱི་འདུག་ང་ཚོས་ཕར་ཚུར་ག་འདྲས་བསྔགས་བརྗོད་བྱེད་ཐུབ་ཀྱི་འདུག་ང་ཚོས་ཕར་ཚུར་ག་འདྲས་ང་ཚོས་རྒྱབ་སྐྱོར་བྱེད་ཐུབ་ཀྱི་འདུག་ང་ཚོ་ག་འདྲས་ཡོང་ཐུབ་ཀྱི་འདུག་འདི་ཚང་མ་ལོ་ཐུགས་བསམ་བཞེས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཐུགས་རྗེ་ཆེ། བོད་རྒྱལ་ལོ། ཚོགས་གཙོ་ནོར་ལྷ་མོ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་འདིའི་རྗེས་ལ་ད་ལྟ་ང་ཚོས་དེ་རིང་གི་ལས་རིམ་གསུམ་པ་དེ་ཨ་ནི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ནས་ཨ་ནི་ཆབ་སྲིད་བཙོན་ཟུར་རྣམ་རྒྱལ་སྐོར་ལ་ཨ་ནི་ངོ་སྤྲོད་ཅིག་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ཕྱག་ཅིག་བརྡབ་རོགས་གནང་། སླར་ཡང་དེ་ལངས་བྱས་ལྷན་རྒྱས་ཡོངས་རྫོགས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་དེ་རིང་འདི་འགྲོ་སྟངས་ཀྱི་ཆ་ནས་རྣམ་རྒྱལ་ལགས་ཀྱི་ལོ་རྒྱུས་ཀྱི་ངོ་སྤྲོད་ཞུ་ལས་རིམ་ཅིག་བཞག་ཡོད་རེད། རྣམ་རྒྱལ་ལགས་འཁྲུངས་ཡས་དེ་2000་ལོ་ལ་བྱས། ཨ་ནི་འཁྲུངས་ས་དེ་རྔ་པ། རྔ་པ་འདི་ད་ལྟ་རྒྱ་ནག་སི་ཁྲོན་ཞིང་ཆེན་ནང་ལ་ཡོད་རེད། སྟབས་འདི་དང་བསྟུན་བྱས། རྣམ་རྒྱལ་ལགས་ཀྱི་ལོ་རྒྱུས་དེ་གས་ད་ལྟ་རྣམ་རྒྱལ་ལགས་ཀྱི་དེ་རིང་ང་ཚོ་འདིར་བཀའ་སློབ་གཙོ་གནང་གི་རྣམ་རྒྱལ་ལགས་རེད། དེ་ཡིན་དུས་ང་ཚོ་སྐར་མ་2་ལས་ཞུ་ཡས་མེད་བྱས་ཏེ་ཡང་འདི་སླེབས་དུས་མང་པོ་འདྲ་ཆགས་འགྲོ་གི་འདུག་དགོངས་འགལ་མེད་པ་བྱས། ཡིན་ན་ངས་འདིར་ཞུ་ཡས་དེ་རྣམ་རྒྱལ་ལགས་འཁྲུངས་ས་དེ་རྔ་པ་རེད། དེ་སི་ཁྲོན་ཞིང་ཆེན་ནང་ཡོད་རེད། ང་ཚོའི་བོད་ཀྱི་ས་ཆ་འདི་རྒྱ་དམར་པོའི་གཞུང་གིས་དུམ་བུ་ལྔ་ལ་བཏང་བཞག་ཡོད་རེད། དུམ་བུ་ལྔ། དུམ་བུ་ལྔ་དེ་ག་འདྲ་བཟོས་ཡོད་རེད་ཟེར་ན་བོད་རང་སྐྱོང་ལྗོངས་ཡོད་རེད། དེ་ནས་མཚོ་སྔོན་ཞིང་ཆེན་ཡོད་རེད། དེ་ནས་ཀྱི་སི་ཁྲོན་ནང་ལ་ཡོད་རེད། དེ་ནས་ཀྱི་ཀན་སུའུ་ཞིང་ཆེན་ནང་ཡོད་རེད། དེ་ནས་ཡུན་ནན་ཞིང་ཆེན་ནང་ཡོད་རེད། འདིའི་ཁོ་ཚོས་ཀྱི་བོད་ཀྱི་ས་ཁུལ་རྡོག་རྡོག་གཅིག་དེ་ཆབ་སྲིད་བྱས་བྱས་བྱས་སིལ་མ་བཟོ་ཡག་གི་དམིགས་ཡུལ་ཁོ་རང་བོད་ཀྱི་སྐད་དང་ཡི་གེ་རིག་གཞུང་རྩ་མེད་བཟོ་ཡག་དམིགས་ཡུལ་དེ་ཡིན་པ་གསལ་པོ་ཞེ་པོ་ཅིག་རེད། ད་འདི་འདྲས་ཅིག་ཡིན་པ་ཡིན་ནའི་ང་ཚོའི་བོད་པའི་གི་རྩ་དོན་ཆེད་དུ་བོད་པ་རྩམ་ཟན་ཡོངས་རྫོགས་དེ་རྡོག་རྩ་གཅིག་བྱས་ནས་ད་ལྟ་བར་དུ་སླེབས་ཡོད་རེད། ལྷག་པར་དུ་བོད་ནང་ལ། སྤྱིར་བཏང་ང་བོད་ལ་སྐྱེས་བྱས་ཕ་ནས་ཚུར་ཡོང་བ་རེད། ང་བོད་ནང་བསྡད་དུས་ཙམ་པ་ལྐོག་ལྐོག་སུད་སུད་བྱས་བྱས་ཞེ་པོ་ཆང་བ་ཆེན་མོའི་སྒང་ནས་སྲིད་བློན་རྒྱལ་རབས་འགོ་ནས་གཞུག་བར་དུ་ཧབ་ཧུབ་ཅིག་ལྟ་མྱོང་། བོད་ནང་ལ་ང་ཚོ་འདི་བ་ནང་བཞིན་ཆོལ་ཁ་གསུམ་དང་གཅིག་དང་གཉིས་ཁྱོན་ཡོད་མ་རེད། ཚང་མ་རང་གཅིག་རང་འགྲོ་བཞག་རེད། ད་ང་ཚོ་མི་ཁོ་རྒྱལ་རབས་ལོ་རྒྱུས་དང་ལུང་པ་གི་དེ་བོ་བྱས་ནས་དེ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ལས་ང་ཚོ་རྩ་དོན་སྒང་སླེབས་དུས་ཚང་མ་གཅིག་གནང་གི་ཡོད་རེད། དེ་ཡིན་དུས་ད་ལྟ་ཡིན་ནའི་བོད་ནང་ལ་ཡོད་པའི་གི་འདི་ང་ཚོ་གཟིགས་ཐུབ་པའི་གི་རྣམ་རྒྱལ་ལགས་དགུང་ལོ་ག་ཚོད་རེད་དེ། དགུང་ལོ་ཆུང་ཆུང་དེ་འདྲས་ཅིག་ནས་གི་བོད་དོན་ཆེད་དུ་ཕྱག་ལས་ག་རེ་གནང་འདུག་གས། དེ་གས་དེ་ངས་འདིར་འབོད་སྐུལ་ཞུས་ཏེ་ཚང་མས་ཡག་པོ་ཅིག་གསན་རོགས་གནང་། ད་ལྟ་གོང་དུ་ནོར་བུ་ལྷ་མོ་ལགས་གསུངས་ནང་བཞིན་རེད། བོད་ལ་ཁྲོམ་སྐོར་ཅིག་འགྲོ་གི་ཡིན་ན་སྐད་འབོད་ཅིག་འགྲོ་གི་ཡིན་ན། རྐང་པ་15་ཡིན་ཤག་ཤག་གསོན་པ་བསྡད་མ་བསྡད་ཤི་ཡས་ཐག་བཅད་ཅིག་འགྲོ་གི་རེད་མ་གཏོགས་ཅིག་ཧ་ཧུ་བྱས་འགྲོ་ས་ཡོད་མ་རེད། རྩེད་མོ་སྣང་བ་བྱས་ཅིག་འགྲོ་ས་ཡོད་མ་རེད། དེ་ཚོ་རྦད་དེ་ཧ་ལས་ཀྱི་ཕ་གིར་འགྲོ་དགོས་བྱུང་ན་དང་པོ་ཁོ་རང་ནས་ཆོལ་གསུམ་བྱ་བྱེད་འགྲོ་རྐྱང་རྐྱང་རེད། བྱས་ཙང་འདི་འདྲ་བོའི་གི་ད་དཔེ་མཚོན་གཅིག་དེ་ཕེབས་ཡོད་དུས་ཚང་མས་འདི་ཡག་པོ་བྱས་གསན་རོགས་གནང་ཟེར་བྱས་མ་གཏོགས་ཆ་ཤས་མང་པོ་གླེང་གི་མེད། གཙོ་བོ་ཁོ་རང་གི་བཀའ་སློབ་དེ་ཡག་པོ་བྱས་གསན་རོགས་གནང་ཞུ་ཡས། ཐུགས་རྗེ་ཆེ། ཚོགས་གཙོ་སྐལ་བཟང་ཚེ་རིང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་འདི་རྗེས་ལ་ད་དེ་རིང་གི་ང་ཚོའི་ལས་རིམ་གྱི་དངོས་གཞི་དེ། ཨ་ནི་ཆབ་སྲིད་བཙོན་ཟུར་ཨ་ནི་སྐད་གྲགས་ཅན་རྣམ་རྒྱལ་ལགས་ཀྱིས་ཨ་ནི་ད་མོ་རང་ཨ་ནི་ཐེངས་དང་པོ་ག་འདྲ་སེ་ཨ་ནི་ཞི་བའི་ངོ་རྒོལ་བྱས་ཡོད་པ་དང་ཨ་ནི་རྒྱ་ནག་གི་འཇུ་བཟུང་བྱས་པ། ཨ་ནི་བཙོན་ཁང་ལ་སོང་ནས་སྡུག་སྦྱོང་མནར་གཅོད་ག་འདྲ་སེ་མྱངས་ཡོད་པ་ལ་སོགས་པ་ཨ་ནི་དེའི་སྐོར་ལ་ཨ་ནི་རྣམ་རྒྱལ་ལགས་ཀྱིས་ཨ་ནི་བཀའ་སློབ་འགོ་འཛུགས་རོགས་གནང་། ཐུགས་རྗེ་གནང་། ཨ་ནི་ཚང་མས་རྣམ་རྒྱལ་ལ་ཕྱག་ཅིག་བརྡབ་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་མི་ཚད་ཀུན་མཁན་རིན་པོ་ཆེ་ལགས་རེད། དེ་ནས་བླ་མ་བླ་ཆེན་དང་སྐུ་ཞབས། དེ་ནས་ང་ཚོ་མི་སེར་ཚང་མ་ལ། ཚང་མས་ད་ང་མྱི་ཆུང་ཆུང་འདི་མོ་ཟིག་ཡིན་ཚིག་གི། ཁོ་ཚོ་ཡིན་ཚིག་གི་དོ་སྣང་དང་འདི་མོ་ཉན་ན་ཡོང་ནོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་ང་ཚོ་ཚང་མས་མཁྱེན་གསལ་རེད། ལྷག་ད་ཡིན་ཚིག་གི་རྒན་པ་སུ་རེད། ང་ཚོ་མྱི་ཆེན་མོ་སུ། ང་ཚོ་བོད་ནང་གི་གནས་སྟངས་ད་ཚང་མ་ཧར་གྱི་ལ་ལ་བོད་ནས་ཡོང་ནོ་མང་པོ་ཡོད་རྒྱུ་རེད། དེ་འདི་ང་ཚོ་བོད་ནང་གི་མདོ་དབུས་ཁམས་གསུམ་གི་གནས་སྟངས་འདི་མོ་ཛ་དྲག་གི་ཡིན་ཚིག་གི། ད་རྒྱ་ནག་གི་དམར་གཞུང་གི་ང་ཚོ་བོད་དུ་འདི་མོ་མེད་པར་བཟོ་རྒྱུ་ཡིན་ཚིག་གི། ད་ཁོ་ཚོའི་འཆར་གཞི་རང་ད་ཁོ་ཚོའི་དམིགས་ཡུལ་ད་བསམ་བློ་ཁོ་ཚོ་དེ་རེད་བ། དེ་ད་ང་རང་འདྲ་འདྲ་ཟེར་ན། 2015་གི་ཟླ་བ་10པའི་21་གི་ཉི་མ་ཡིན་ཚིག་གི། རྒྱ་ནག་གཞུང་ང་ཡིན་ཚིག་གི་ང་ཨ་ཅེ་བསྟན་འཛིན་སྒྲོལ་མ་ང་གཉིས་མཉམ་དུ་ཡིན་ཚིག་གི་ཞི་བའི་ངོ་རྒོལ་སྤེལ་ཡིན། ད་ལྟ་མ་སྤེལ་གོང་དུ་རྒྱུ་མཚན་གཙོ་བོ་ཡིན་ཚིག་གི། ད་2008་གི་ལོ་ཡིན་ཚིག་གི་རྒྱ་ནག་གཞུང་གི་ཡིན་ཚིག་གི་བོད་མདོ་དབུས་ཁམས་གསུམ་ཡིན་ཚིག་གི་ཆོས་ཀྱི་འཁོར་ལོ་བསྐོར་རེད་བ། དེ་ནས་གཞི་ད་རྔ་བ་རྫོང་འདྲ་ཟེར་ན་ཟླ་བ་3པའི་ཚེས་16་ག་ཡིན་ཚིག་གི་གཅར་རྡུང་ཡི་སྒེར་ལངས་ཆེན་པོ་བྱུང་རེད། དེ་དུས་ད་ནུབ་མོ་མཚན་ན་ཡིན་ཚིག་གི་ད་ཉིན་དཀར་མྱི་ཚང་མ་བོར་སྒེར་ལངས་བྱས་ནས་ད་ཅིག་ག་བསམ་ནག་བཅར་ནས་དེ་ཡིན་ད་ ནུབ་མོ་མཚན་ན་ཉ་དོ་དེ་ཚིག་དམག་ཆ་ཡོང་ནི་དེ་རང་ཅིག་ར་ཁ་ནས་མཆོང་ནི་དེ་ནང་ནས་ཉག་ལུ་བའི་ནི་དེ་རང་དེ་ཉི་མ་སྒེར་ལངས་ཡོད་ནོ་གཅིག་ཀྱང་མ་སྐྱེ་ར་ཡིན་ཚིག་ཁ་སང་བཙོན་ཁང་ནང་བསྡུས་བཞག་རེད། རྒྱ་ནག་གཞུང་གི་ཡིན་ཚིག་གི་བཙོན་ཁང་ནང་ཁྲིམས་ཁང་ནང་མི་ཐར་ར་འདུག་རྒྱུ་ཟིག་བསྡུས་རེད་ད། དེ་མོ་སྐད་ཚོ་སྒོར་སྒོར་བསྡུས་རེད། དེ་ནས་2009་ནས་ཡིན་ཚིག་གི་དཔའ་བོ་བཀྲ་བྷེ་དང་དཔའ་བོ་ཕུན་ཚོགས། སྐལ་བཟང་རྒྱ་མཚོ། རང་ལུས་མེར་བཏང་རེད་བ། དེ་ནས་2015་གི་ལོ་ཡིན་ཚིག་གི། ད་ང་རང་གི་ཡིན་ཚིག་གི་ཨ་བོ་ངོ་མ་ཨ་བོ་བློ་བཟང་རྒྱ་མཚོ་འདྲ་ན་2011་ལོ་རང་ལུས་མེར་བཏང་རེད། དེ་དུས། ད་ཧར་རྒན་གི་སྤྱིར་བཏང་གི་རྒྱ་ནག་གཞུང་གི་ཡིན་ཚིག་གི་ཁྲིམས་ཁང་ནང་བསྡད་འདུག་ཡོད་རེད། ཡིན་ན་ཡང་ཧར་རྒན་གི་ཡིན་ཚིག་གི་ལྐོག་ནས་ཡིན་ཚིག་གི་བརྙན་ཐུང་ཟིག་བླངས་འོང་འདུག་ཨ། ཡིན་ན་ཁོ་རང་ལུས་མེར་བཏང་བཞག་ནོ་ངོ་ཞྭ་ཚང་མ་ཡག་པོ་འདུག་ཡིན་ན་ཡང་ཁོ་རང་གི་ཡིན་ཚིག་གི་སྐུ་ངལ་དང་ལག་ཚང་མ་དང་ཚིག་ནི་དེ་རང་ནག་འཇར་འཇར་ཟིག་རེད་ཡ། དེ་ནས་དེ་བརྙན་ཐུང་མཐོང་སོང་། ང་རང་ཤི་བོ་སེམས་ནང་ཟིག་ཧ་ལས་ཟིག་སྡུག་སོང་ཡ། དེ་ནས་ཨ་བོ་རང་ལུས་མེར་བཏང་དུས་སྐབས་སུ་རྒྱ་ནག་གི་དམག་ཟིག་ཡོང་ནི་དེ་ར་ཁོ་བོའི་མགོ་འདི་མོ་ཚར་ནི་དེ་ར་ཁྱོད་བསད་བཞག་ན་ཁོ་ཐོབ་ཐང་ཡོད་རེད་ཟེར། འདི་མོ་མགོ་བོ་ཚར་འདུག་ཨ། དེ་ནས་ངས་ཨ་བོ་ཚིག་ལག་ཐོ་ཐོ་ལོག་ནི་དེ་ཡ་ཁྱོད་ཁོ་སོད་ད་ཞོག་ཟེར་ནས་མགོ་འདི་མོ་ཡིན་ནི་ཟེར། ཁོ་ལག་ཐོ་ཐོ་ལོག་འདུག་གི་མོ། ཁོ་ང་རང་གི་ཡིན་ཚིག་གི་རྒྱག་སྐབས་ཀྱི་ནི་བསད་རྒྱོག་བསམ་ཐལ་ཟེར། ཁོ་ཤི་བསམ་ཐལ་ཟེར། ཡིན་ན་ཡང་ཁོ་ལག་ཐོ་ཐོ་ལོག་འདུག་གི་ཟེར། ཁྱོད་ཁོ་སོད་ད་ཞོག་ཟེར་ནི་དེ་ཁོ་བསད་མ་ཐུབ་ཐལ་ཟེར། དེ་ནས་ཁོ་རང་བཙོན་ཁང་ནང་ནས་འབུད་དུས་ཁྱོད་ཁ་དམྱལ་བ་ནང་སྐོར་ནི་ཁྱོད་སྐྱུར་གི་མིན་ཟེར་ནི་དེ་ཁོ་དེ་མོ་ལབ་བཤད་ནི་ཟེར། ད་དེ་ནི་ད། ད་ལྟ་རྣམ་རྒྱལ་ལགས་ཀྱིས་ད་ཕན་ཐོགས་སོང་ཙང་ཕ་ཡུལ་སྐད་དེ་དང་པོ་ཡོད་རེད་བ། དེ་ཡང་དབུས་སྐད་ནང་ལ་བསྒྱུར་དགོས་ཀྱི་འདུག་མི་འདུག་ལ། མ་བསྒྱུར་མ་དགོས་ན་ནི་དུས་ཚོད་འདི་དམ་འཛིན་ཡོང་གི་རེད་བ། དེ་བསྒྱུར་དགོས་ན་ང་ཚོ་དེ་འདྲའི་ཁ་སང་ས་ཆ་གཞན་དག་ལ་ཡང་གྲ་སྒྲིག་ཞུས་ཡོད་རེད། ཨ་ནི་བསྒྱུར་དགོས་ཀྱི་འདུག་གསུང་མཁན་ཕྱག་ཞིག་བརྐྱངས་གནང་དང་། འདི་འདྲའི་ནང་ག་རེ་ཟེར་ན་ད་གཙོ་བོ་འདི་རྣམ་རྒྱལ་ལགས་གསུངས་པ་འདི་ང་ཚོ་གོ་དགོས་རེད་བ། དེ་འདྲ་ཡིན་དུས་ཨ་རིའི་འགྱུར་མེད་ལགས་ཀྱིས་འདི་ལ་ཡ་ཇི་མ་ཇི་བཞིན་འབྱོར་བ་ག་རེ་གསུངས་པ་འདི་མ་དབུས་སྐད་ནང་ལ་བསྒྱུར་གནང་བ་ཡིན་ན། ཨ་ནི་ཕལ་ཆེར་ཡང་གོ་ཡ་ལ་ཏོག་ཙམ་ཡག་མ་རེད། གཞན་ཡང་། ཧ་ལོ། ཨ་རིའི་འགྱུར་མེད་དམ་པ་དེ་ཟ་ཁྱེད། ཨ་ལེ། ཨ་རིའི་འགྱུར་མེད་ལགས་ད་ལྟའི་གོ་གི་དུམ་བུ་དེ་ཞིག་བསྒྱུར་གནང་ན་ལགས། ལ། ད་ལྟ་གོ་ལ་སོང་དེ། ངས་ཨམ་སྐད་རྒྱག་གི་འདུག་ས། ད་ཨམ་སྐད་ཀྱི་ཨམ་སྐད་སྒང་ལ་བསྒྱུར་བ་ཡིན་ན་ཁྱད་མཚར་ཞེ་པོ་ཅིག་འདུག་བ། ད་མ་གཞི་ནས་ང་ཚོས་ད་ལྟ་ག་རེ་ཟེར་དགོས་རེད་གོ། ད་རྣམ་པ་ཚོས་ཏོག་ཙམ་ཨུ་ཚུགས་རྒྱག་ཡིན་ན་ད་ངས་གོ་གི་རེད་བསམ་གི་འདུག་རེད་བ། ང་རང་ཡང་དང་པོ་སླེབས་དུས་ཨ་ནི་སྐད་སྒང་ལ་དཀའ་ངལ་ཞེ་པོ་འཕྲད་སོང་། ད་ད་ལྟའི་ཆ་ལ་ཅིག་དབུས་གཙང་སྐད་ཅིག་ཤེས་ལ་མ་ཤེས་ལ་ཅིག་བཤད་བསྡད་ཡོད་རེད། ཨ་ནི་ཆོལ་ཁ་གསུམ་གི་སྐད་ནི་གོ་ཡ་ན་གོ་གི་ཡོད་ར། ཡང་བཤད་ཤེས་མ་ཤེས་དེ་ཁྱད་མཚར་ཅིག་རེད་བ། དེ་བྱས་ནས་ད་ཆ་ཚང་ཅིག་བསྒྱུར་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ད་ང་མ་གཞི་ནས་གཅིག་ནས་སྐད་སྒྱུར་གྱི་ཉམས་མྱོང་མེད་ཡ་ཅིག་གཉིས་ནས་བོད་སྐད་ནང་ལོགས་ནས་བོད་སྐད་ནང་ལོགས་ལ་ད་ཨམ་སྐད་ནས་དབུས་གཙང་སྐད་འདི་དབུས་གཙང་སྐད་ནས་ག་རེ་ཟེར་ཨམ་སྐད་ནས་དབུས་གཙང་སྐད་བསྒྱུར་ལབ་ན་མ་ལབ་ན་ཨམ་སྐད་བོད་སྐད་ནས་བོད་སྐད་རང་ལ་བསྒྱུར་གྱི་ཡོད་རེད། ད་དེ་བསྒྱུར་སྟངས་ག་འདྲ་ཡིན་མིན་མགོ་ཚོས་མེད། ད་ཡིན་ནའི། ད་རྣམ་པ་ཚོས་ཨ་ནི་ཅིག་ཡང་དགོས་ཀྱི་འདུག་སོང་ཙང་ཨ་ནི་གང་ཐུབ་ཅི་ཐུབ་བྱེད་ཆོག་ཡིན་ནའི་ད་ངས་ཅིག་གང་ཐུབ་ཐུབ་ཀྱི་རྣམ་པ་ཚོའི་སྒང་ལ་གང་ཡག་ཡག་ཅིག་ཉན་རོགས་བྱས་ནས་ངས་དེའི་ནང་དོན་སྙིང་པོ་དེ་མར་བསྒྱུར་ཡག་གི་འབད་བརྩོན་ཅིག་བྱེད་དགོས་ལབ་ནས་ཞུ་ཡིན། ལགས་སོ། རྣམ་རྒྱལ་ལགས་ཨ་ནི་བཀའ་མོལ་མདོར་བསྡུས་མདོར་བསྡུས་གནང་བ་ཡིན་ན་ངས་མར་བསྒྱུར་ཡག་འབད་བརྩོན་བྱེད་དགོས། ད་ལྟ་སྒང་ནས་དཔེ་དེ་མང་པོ་ཅིག་སོང་ཚར་སོང་། ཡང་ངས་དྲན་པ་ཡོད་མེད་མི་ཤེས་ད། མོ་རང་ད་ལྟ་འདི་བོད་ནང་ལ་ཡོད་པའི་སྐབས་སུ་ཨ་ནི་སྤྱི་ལོ་ད་མ་གཞི་དགོངས་དག་མགོ་ནས་ཏོག་ཙམ་ཅིག་སོང་བཞག་ན་དེ་ཡག་ས་རེད། ངས་ཆ་ཚང་ཅིག་དྲན་ས་ཡོད་མ་རེད། མ་དེ་ད་གིན་རྡོག་རྡོག་གསུང་ཡ་དེ་ག་རེ་ཟེར་ན་མི་གའི་2008་ཀྱི་ལོ་ལ་ཡ་མདོ་སྨད་ཁུལ་ལ་ཡ་ངོ་རྒོལ་ཆེན་པོ་བྱུང་བ་རེད། ཨ་ནི་ཁོ་རང་ཆ་བཞག་པ་ཡིན་ན་2015འི་ལོ་ལ་ཡ་ཨ་ནི་ག་རེ་ཟེར་ན་ཁོ་རང་དང་ཁོ་རང་སྤུན་ཀྱག་གི་ཨ་ནི་ངོ་རྒོལ་གནས་ཚུལ་བྱུང་བ་རེད། ཨ་ནི་རྒྱ་མིའི་དམག་མི་ཡིན་ནའི་ཨ་ནི་མེ་མདའ་བཙུགས་བྱས་བསད་ཀྱིན་ཟེར་དུས་ཨ་ནི་བསད་དང་ཟེར་འགོ་བཙུགས་ཕར་དེ་འདྲའི་གནས་ཚུལ་བྱུང་བ་རེད། ད་ད་ལྟ་བར་དུ་འདི་སྙིང་བསྡུས་རེད། འདི་ཕལ་ཆེར་ལྡབ་སྐྱོར་མ་གནང་ནས་འགྲིག་གི་ཡོད་ཀྱི་རེད་བསམ་གྱི་འདུག་ད་ལྟ་བར་དུ་གསུང་ཡ་འདི་འདི་གསུངས་པ་རེད་ལགས། སྐུ་ངོ་ལགས་ཀྱིས་གནང་ངེས་པས། སྐུ་ངོ་ལགས་བཀོད་རྒྱུ་གནང་ཐུབ་ས་རེད། སྐུ་ངོ་ལགས་ཀྱིས་གསུངས་ན་ཡག་ས་ར་རེད། ད་ར་སྐུ་ངོ་ལགས། དེ་ནས་ད་ལྟ་རེད་2015་གི་ཟླ་10་21་གི་ཉི་མ་ཡིན་ཚིག་གི་ངའི་ཨ་ཅེ་བསྟན་འཛིན་སྒྲོལ་མ་སྤུན་མཆེད་ངེད་གཉིས་ཡིན་ཚིག་གི་ བོད་ལྭ་ཅ་ཏག་ཆ་མ་ཟིག་གོན་ནི་ད་རྒྱལ་བ་རིན་པོ་ཆེའི་སྐུ་པར་ཅང་ཟིག་ལག་བཟུང་དེ་གི་དཔེ་སྒམ་གི་སྟེང་ང་ཡིན་ཙི་གི་དར་ཁ་ཟིག་བཞག་ནི་ད་དེ་ནས་ཀིརྟི་དགོན་པའི་སྒོ་ཆེན་གི་ཡིན་ཙི་གི་མར་ནང་གི་དེ་ན་ཡིན་ཙི་གི་2008་གི་ལོར་སྒེར་ལངས་ཆེན་མོ་ཡིན་ནི་གི་དེ་ན་ཡིན་ཙི་གི་ཉེན་རྟོག་པ་ཡིན་ཙི་གི་ད་ཉེན་རྟོག་པ་གི་ཕེ་ཁྲུ་སུ་ཟེར་བ་ཀ་དེ་ཡོད་རེད། མདོ་གི་ཀིརྟི་དགོན་པ་དུས་ཚོད་24་བསྟན་འདུག་ཡོད་རེད། དེ་གི་དེའི་མགོ་ཐ་ར་མ་ར་བརྒྱུགས་ནི་ད་ར། ད་ཀིརྟི་དགོན་པའི་སྒོ་ཆེན་གི་ཡར་ནང་ནས་ནི་རྒྱལ་བ་རིན་པོ་ཆེ་སྐུ་པར་ཅང་ཟིག་ཤར་ནི་ད་ར། རྒྱལ་དབང་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཤོག་རྒྱལ་དབང་བསྟན་འཛིན་རྒྱ་མཚོ་བོད་ད་ཕེབས་མཁན་གྱི་སྒོ། ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་ཕེབས་མཁན་གྱི་སྒོ། ད་རང་དབང་སྒོ་འཛིན་ད་སྐད་འབོད་བརྒྱབ་ནི་ད་ར། མ་ར་ཕེ་ཁྲུ་སུ་གི་ཞུ་ཡ་བོད་ནི་ད་དེ་ནི་ད་སྟག་ག་ཟིན་ནི་རང་དིར་དིར་ཟིག་ད་སྟག་ག་ཟིན་ནི་ར་དེ་ད་དེ་ནི་དཔེ་སྒམ་འཕྲོག་ནི་ད་ཁ་མ་ཆག་ཁ་མ་ཆག་ཁ་རོག་ཏོ་ཁ་རོག་ཏོ་ཟིན་ད་ཁ་བསུམ་དིར་གེ་གི། 2015་གི་སྤྱི་ཟླ་10་པའི་ཚེས་པ་21་ལ་ཡ། མི་གའི་ཕ་ཡུལ་རྔ་བ་གི་ཀིརྟི་དགོན་པའི་རྒྱལ་སྒོའི་སྒོ་འགྲམ་ནས་ཁོ་རང་དང་ཁོ་རང་སྐུ་མཆེད་ཀྱིས་རྒྱལ་བ་རིན་པོ་ཆེའི་སྐུ་པར་མགོ་ལ་ཡ་བསྣམས་བྱས་བྱས་ཨ་ནི་ཕའི་ཁྲུ་སོ་ཟེར་ན་འདི་ལ་ཡ་རྒྱ་མིའི་པུ་ལི་སི་གི་ལས་ཁུངས་ཅིག་ཆུ་ཚོད་24་བཙུགས་བཙུགས་པ་རེད། འདི་ནང་ལ་ཡ་སྐུ་པར་མགོ་ལ་བཞག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་གཟུགས་ཁྲི་ལ་བརྟན་པ་ཤོག་ཀིརྟི་རིན་པོ་ཆེ་སྐུ་གཟུགས་ཁྲི་ལ་བརྟན་པ་ཤོག་བོད་ལ་རང་དབང་དགོས་ཀྱི་ཡོད་ཟེར་འདི་འདྲས་སྐད་རྒྱབ་བྱས་ཕྱིན་པའི་སྐབས་ལ། ཨ་ནི་ད་ལྟ་མངགས་གཏོང་ཁང་ཟེར་བ་རེད། ད་མངགས་གཏོང་ཁང་ཟེར་པུ་ལི་སི་ལས་ཁུངས་རེད། དེའི་འཁྲིས་ལ་སླེབས་པའི་སྐབས་ལ་ཨ་ནི་འདིར་བྱས་བྱས་ཨ་ནི་ད་ཉེན་རྟོག་ཡིན་ན་པུ་ལི་སི་ཡིན་ན་འདི་བྱས་ནས་ཨ་ནི་ལམ་སང་ད་ག་དེ་བཀག་བྱས་ཨ་ནི་ཁ་བཙུམ་བྱས་བྱས་ད་ཁ་བཀག་དེ་འདྲའི་གནས་ཚུལ་བྱུང་སོང་ཟེར། ད་ཕལ་ཆེར་རྡོག་རྡོག་ར་བོ་ཕལ་ཆེར་འདི་རེད་བསམ་གྱི་འདུག་དེ་ནས་དེར་ཡར་འཐེན་མར་འཐེན་ནི་དེ་ར་དེ་ནས་སྐད་འབོད་མ་བྱེད་སྐད་འབོད་མ་བྱེད་ཟེར། ང་ཚོའི་དཔེ་སྒམ་ཚོ་ཡར་འཐེན་ཟེར་དེ་འདི་དཔེ་སྒམ་ཚོ་ཁྲག་ཁྲག་ཁྲག་ཟེར་བཅག་བཞག་ཐལ་མོ། དེ་ནས་དེ་ཡར་འཐེན་མར་འཐེན་སྐར་མ་30་ཙམ་ང་ཅག་ཧ་ར་སི་ར་འགོར་ནི་དེ་དེ་མིན་ནི་དེ་དེ་ནས་ཡར་ར་དེ་བཀག་ཉར་ཁང་དང་ཡར་ར་བསྡུས་ཏེ་དེ་དུས་རང་དམག་འཛིན་ནོ་རང་ཐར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 ་ཟེར་མར་ར་རྒྱུག་ཆེ་རུང་ད། དེ་ནས་ང་གཉིས་ཡར་ར་ནང་ང་བསྡུས་ནི་ད་བརྙན་ཡིག་གི་ཡིན་ཙི་གི་རང་ང་གཉིས་རྒྱབ་ཐར་ཡིན་ཙི་གི་སྦུག་སྦུག་ཟེར་རང་ཉི་མ་གཉིས་ལོག་གི་ཡིན་ཙི་གི་རྒྱབ་ཐར་ཤ་དེ་དེ་གི། དགོངས་དག་ད་ལ། སྤྱིར་བཏང་སྐུ་ངོ་ལགས་ཀྱི་སྐད་སྒྱུར་བྱས་ནས་ཡག་ག་འདུག་དེ་ད་སྐུ་ངོ་ལགས་ཀྱིས་ང་ཚུར་གཅིག་ལས་ངའི་ཕར་གཅིག་ལས་འདི་པར་ལོག་ནས་སྐད་ཆ་མང་ཆེ་ཞིག་གོ་མ་སོང་དགོངས་དག་ཡིན་པ་ཡིན་ནའི་འདི་རེད། ད་ལྟ་ཁོང་གཉིས་དེ་འདྲའི་བྱས་ནས་སྐད་བརྒྱབ་ནས་འགྲོ་བའི་སྐབས་སུ་ཨ་ནི་དམག་མི་སླེབས་ནས་ཨ་ནི་ད་ལྟ་ཁོང་གཉིས་ད་ལྟ་ལག་པ་ལ་འཁྱེར་འགྲོ་རྒྱུ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དེ་ནས་མར་བཅག་སོང་། ཨ་ནི་དེ་ནས་ཨ་ནི་ལྟད་མོ་ཨ་ནི་ཆུ་ཚོད་ཕྱེད་ཀ་ཟིག་རིང་གང་ལ་ཁོང་གཉིས་ཆ་བས་དེ་ཁོ་རང་ཡར་བྲོས་མར་བྲོས། ཨ་ནི་ད་ལྟ་ཉེན་རྟོག་ལས་ཁུངས་ནང་ལ་ཡར་བརྡབས་ནས་འགྲོ་སོང་། ཨ་ནི་དེ་ཡར་འགྲོ་ཚར་རྗེས་ལ་ཨ་ནི་རྦད་དེ་ཁོ་རང་དམག་མི་མང་པོ་ཞེ་པོ་ཅིག་སླེབས་ནས་རྦད་དེ་ཁྲག་ཁྲག་ཁྲག་ལབ་ནས་རྦད་དེ་ད་ཅིག་རུ་དུ་མ་སོང་ན་ཞེ་པོ་ཅིག་བསྒྲིགས་ནས་ཨ་ནི་ཅིག་རྔམ་བརྗིད་དུ་མ་སོང་ན་ཞེ་པོ་ཅིག་བསྟན་ནས་ཅིག་རྫིག་པོ་ཞེ་པོ་ཅིག་སོང་ལགས་སོ། དེ་ནས་ཁྱིམ་ཚང་སུ་སང་གི་ཡིན། ཁ་པར་ཡོད་པས་དེ་ནས་ཚོ་བ་གང་གི་ཡིན་ཁྱེད་ཡར་ལངས་ཀྱི་ནི་ཟེར། དེ་ནས་རྒྱལ་བ་རིན་པོ་ཆེ་བོད་ད་ཕེབས་མཁན་གྱི་དགོས་བོད་ད་རང་དབང་དགོས་གི་ཟེར། ཀིརྟི་རིན་པོ་ཆེ་བོད་ད་ཕེབས་མཁན་གྱི་དགོས་གི་ཟེར། དེ་ནས་དེ་མི་བོར་དགོས་ཟེར་ན་དཀའ་ལས་ཀྱི་ནི་རང་ལུས་མེ་རག་བཏང་མི་འཇོག་ནི་ཟེར། ཨ་ནི་ཁྱོད་ངག་བཞག་ད་ང་ཚོ་ད་ལྟ་རང་ལུས་མེ་རག་བཏང་དགོས་ལ་ཡིན་ད་ཁོ་ཚོ་ངག་མ་སོང་། ཨ་ནི་ཁྱེད་རང་གཉིས་ཨ་ནི་མིང་ལ་ག་རེ་ལབ་ཀྱི་ཡོད། ཁྱེད་རང་གཉིས་ལ་ལག་འཁྱེར་ཁ་པར་ཡོད་པས། ཨ་ནི་ཁྱེད་གཉིས་གྲོང་པ་ག་བ་ནས་ཡིན་ལབ་ནས་སྐད་ཆ་དྲིས་སོང་། ཨ་ནི་ཁོ་རང་གཉིས་ཨ་ནི་ང་གཉིས་ཨ་ནི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་འཇུག་དགོས་ཀྱི་འདུག་ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་འཇུག་དགོས་ཀྱི་འདུག་ཨ་ནི་བོད་ལ་རང་དབང་སྤྲད་དགོས་ཀྱི་འདུག་ལབ་དུས། ཨ་ནི་ཁྱེད་རང་གཉིས་དེ་འདྲའི་དཔའ་བོ་ཡིན་ན་ཨ་ནི་ག་རེ་བྱས་ནས་རང་ལུས་མེར་སྲེག་བཏང་མེད་ལབ་ནས་ཚུར་ཨེ་འདྲ་ལབ་ཀྱི་འདུག་དེ་ལབ་པ་ཡིན་ཙང་ཨ་ནི་ཁྱེད་རང་ཚོ་ང་གཉིས་མར་གློད་དེ་ང་རང་གཉིས་རང་ལུས་མེར་སྲེག་བཏང་ཆོག་གི་རེད་ལབ་ཡིན་ཏེ། ཡིན་ནའི་ང་རང་གཉིས་མར་གློད་མ་སོང་། དེ་ནས་ཞིག་གི་དོན་དག་ཧ་ལས་པའི་ཚབས་ཆེན་པོ་རེད། ཧ་གོ་གི་ཡོད། ཁྲིམས་ཐག་བཅད་གི་རེད། ཧ་གོ་གི་ཡོད། ཁྱེད་ཀྱིས་རྙོག་ནོ་ཧ་གོ་གི་ཡོད། བསད་ནོ་གོ་གི་ཡོད། ཁྲིམས་ཐག་བཅད་ནོ་ར་ཧ་གོ་གི་ཡོད། ཡིན་ན་ཡང་ང་ཚོ་རང་དབང་དགོས་གི། བོད་ད་རྒྱལ་བ་རིན་པོ་ཆེ་ཕེབས་དགོས་འཇུག་དགོས་གི། ང་ཚོ་རྒྱལ་བ་རིན་པོ་ཆེ་མཇལ་དགོས་གི་ཡོད། ཨ་ནི་ཁྱེད་རང་གཉིས་བྱེད་ཡ་དེ་དཔེ་མི་སྲིད་པའི་དོན་དག་ཚབས་ཆེན་པོ་རེད། ཚབས་ཆེན་པོ་རེད། ཁྱེད་རང་གཉིས་ཧ་གོ་གི་ཡོད་པས་ལབ་ནས་ཨ་ནི་ཉེན་རྟོག་པ་དེ་ཚོ་ཚུར་སྐད་ཆ་དྲིས་གིན་འདུག་དེ་དྲིས་པ་ཡིན་ཙང་ཨ་ནི་ང་རང་གཉིས་ཆ་གི་ཧ་གོ་གི་ཡོད། ང་གཉིས་ཁྱེད་རང་ཚོ་འཇུ་བཟུང་བྱེད་ཀྱི་ཡོད་པ་ཡི་ཧ་གོ་གི་ཡོད། རྡུང་གི་ཡོད་པ་ཡི་ཧ་གོ་གི་ཡོད། ཐ་ན་བསད་ཀྱི་ཡོད་པ་ཡི་ཧ་གོ་གི་ཡོད། ཡིན་པ་ཡིན་ན་ཡང་ང་ཚོ་བོད་ལ་རང་དབང་དགོས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་དེ་བྱས་ནས་ང་ཚོས་ཨ་ནི་སྐད་འབོད་བྱས་པ་ཡིན་ལབ་ནས་ལན་བརྒྱབ་པ་ཡིན། དེ་ནས་ང་གཉིས་ཀྱི་བོད་ལྭ་དང་ཕྱུ་པ་ཚང་མ་ལྷམ་ཚང་མ་ཆ་མ་ཆ་མ་ཡིན་ནི་རེད། དེ་ནས་ཕྲེང་བ་ཡོད་རེད། བོད་གོང་བ་ཅན་དང་ཕྲེང་བ་ཅན་ལབ་གི་རེད་བ། དེ་དེ་དེ་ནས་ཁོ་ཚོས་ཟེར་ནི་ད་ར་ཁྱེད་གཉིས་ཀྱི་གོན་པ་ཚང་མ་དེ་ཆ་མ་རེད་བ། ཚང་མ་བཅོས་ཡོད་ཀྱི་ར་ཟེར། ཁོ་ཚོ་ཧང་སངས་སོང་། ཨ་ནི་ཁོ་གཉིས་གོན་འདུག་རྒྱུ་ཕྱུ་པ་ཚང་མ་ག་རེ་ཟེར་དགོས་རེད། རྦད་དེ་ཆ་གཅིག་ནས་གཅིག་ཡོད་ཟེར། ཕྱུ་པ་ཡིན་ནའི་གཅིག་པ་གཅིག་རྐྱང་། ཨ་ནི་གཅིག་དུག་ལོག་ཡིན་འདི་འོག་འཇུག་ཡིན་ནའི་གཅིག་པ་གཅིག་རྐྱང་། ཨ་ནི་དེའི་སྒང་ལ་ཕྲེང་བ་ད་ང་ཚོ་བོད་ཁ་བ་ཅན་དང་གོང་པ་ཅན་ལབ་དུས། ཨ་ནི་ང་ཚོ་འདི་ག་རེ་ཟེར། ཕྲེང་བ་ཅན་དང་གོང་བ་ཅན་ལབ་དུས། ང་ཚོ་སྐེ་ལ་ཕྲེང་བ་བཏགས་གི་རེད་བ། ཕྲེང་བ་ཡིན་ནའི་གཅིག་པ་གཅིག་རྐྱང་། ཨ་ནི་དེ་འདྲའི་དུག་ལོག་ཚང་མ་ཆ་གོན་ཡོད་དུས། ཨ་ནི་ཁོང་ཚོས་ག་རེ་ལབ་གི་འདུག་ལབ། ཁྱེད་རང་གཉིས་དུག་ལོག་དེ་འདྲ་གོན་ཡ་གྲོས་བསྡུར་ཅིག་ཡོད་ཡ་ལབ་ནས་ཁོང་ཚོ་རྦད་དེ་ཞེ་པོ་ཅིག་ཧང་སང་སང་བྱེད་ཀྱི་འདུག། དེ་ནས་དུས་ཚོད་ཟིག་འགོར་ནས་འདི་རྔ་བ་རྫོང་གི་ཡིན་ཙི་གི་བཀག་ཉར་ཁང་ཆེ་བོ་ནང་ང་ཁྲིད་ནི་དེ་ར། དེ་ང་གཉིས་མགོ་ཡིན་ཙི་གི་ཅིག་བཀབ་འདི་གློག་ལྕགས་བརྒྱབ་འདི་ཧར་སེར་རླངས་འཁོར་ཅང་གི་ནང་ཡིན་ཙི་གི་ང་གཉིས་ཁྲིད་པ་ད་ཁྲིད་ནི་ད་རྔ་བ་རྫོང་གི་བཀག་ཉར་ཁང་ཆེ་བོ་ནང་ང་སོང་ནི་དེ་ར། དེ་ནས་བྲོས་བྱུང་བས། དེ་ནས་ཡང་རྐང་ཐོག་གི་རྒྱབ་འཇམ་ལྕག་ཡིས་དེར་གི་ད་ཁྱེད་ཅག་གི་རྒྱལ་བ་རིན་པོ་ཆེ་གི་ཚོགས་པ་ཡོད། ཡིན་གཅིག་མིན་གཉིས་གི་ཚོགས་པ་ཡོད། ཚོགས་གཙོ་ཡོད། ཁྱེད་ཅག་ཕྱི་ལོགས་འབྲེལ་བ་ཡོད། ཕ་མ་ཚོ་ཧ་གོ་གི་ཡོད། སྐུ་པར་གང་ནས་ཁྱེར་རུང་ནི་སུ་རེད་ག། ཁྱེད་ཅག་ཁ་རྩང་ཁྱེད་གཉིས་ནི་སུ་མཉམ་དུ་ཡོད་ཟེར་འདི་ཁོ་ཚོ་སྐད་ཆ་འདྲི་གི་འདུག། ཨ་ནི་དེའི་རྗེས་ལ་ཨ་ནི་ཁོང་གཉིས་ཀྱི་མགོ་ལ་རས་ཅིག་བཀབ། ཨ་ནི་ལག་པ་ལ་ལག་ལྕགས་བརྒྱབ། ཨ་ནི་རླངས་འཁོར་ལོགས་ཀ་ལོགས་ཀ་ནང་ལ་ཁྲིད་ནས། ཨ་ནི་རྦད་དེ་རྔ་བ་རྫོང་གི་ཨ་ནི་བཙོན་ཁང་ཆེ་ཤོས་ནང་ལ་ཁྲིད་འགྲོ་ནས། ཨ་ནི་རྦད་དེ་རྡུང་རྡེག་དུ་མ་སོང་ན་ཞེ་པོ་ཅིག་བཏང་སོང་། ཨ་ནི་དེའི་སྐབས་སུ་ག་རེ་ལབ་གི་འདུག་ལབ་པ་ཡིན་ན། ཁྱེད་རང་གཉིས་ལ་ཨ་ནི་སྐུ་པར་དེ་ག་བ་ནས་རག་སོང་། ཨ་ནི་ཁྱེད་རང་གཉིས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ཕྱི་ལོགས་ལ་ཡོད་རྒྱུ་ཚོགས་པ་སྒྲིག་འཛུགས་དེ་འདྲ་ལ་འབྲེལ་བ་ཡོད་ཨེ། ཁྱེད་རང་གཉིས་རྒྱབ་ལ་སུ་སུ་ཡོད་ལབ་ནས། འོ་དེ་འདྲ་སྐད་ཆ་དྲིས་གི་འདུག་ཟེར་གི་འདུག། དེ་ནས་ཉེན་རྟོག་པ་ཟིག་འདུག། ང་སྤྱིར་བཏང་གི་ཅིག་ཁྲག་ཁྲག་འདྲ་ཅིག་ཡིན་པ། ཁོ་ཚོ་རྣམ་འགྱུར་ཧེ། ཨ་ནི་ཁོའི་རྐང་ཐོག་གི་རྒྱབ་འཇམ་ལྕག་ཅིག་སོང་། དེ་ནས་ང་ཚོའི་འགོ་བ་ད་འགོ་བ་ཟེར་བ་གི་རྔ་བ་རྫོང་གི་ཡིན་ཙི་གི་ད་ཆབ་སྲིད་ཀྱི་འགོ་བ་མི་སྣ་གཙོ་བོ་དེ་ཐོན་སོང་། ཐོན་སོང་དུས་ཡོང་ད་འཇམ་ལྕག་ཡི་རྐང་ཐོག་རྒྱབ་ཡར་ལོངས་ཟེར། དེ་ནས་ཡར་ལངས་དུས་དེ་མི་ནག་གཞན་པ་ཟིག་འཛིན་ད་ཨེ་ཞིམ་ཐལ་ཟེར། ཞིམ་ཐལ་ཟེར་ད་འཇམ་ལྕག་ཟིག་ད། ཨ་ནི་ཉེན་རྟོག་པ་དེ་ཚོས་རྦད་དེ་ད་འགྲམ་ལྕག་གཞུ་ཡ་རེད། རྡུང་རྒྱག་གཞུ་ཡ་རེད། ཉེས་རྡུང་ཞེ་པོ་ཅིག་བཏང་གི་འདུག་ཟེར། དེ་ནང་བཞིན་གྱི་རྔ་བ་རྫོང་གི་ཨ་ནི་ཆབ་སྲིད་ཀྱི་ཨ་ནི་དཔོན་རིགས་མཐོ་ཤོས་དེ་ཡོང་ནས། ཨ་ནི་ལམ་སང་ཁྱེད་རང་ཡར་ལོངས་ལབ་ནས་ལངས། ཨ་ནི་ལངས་བཅུག་སོང་ཟེར། ཨ་ནི་ཡར་ལངས་པ་དང་ཨ་ནི་འགྲམ་ལྕག་ལ་སོགས་པ་དེ་འདྲ་གཞུས་ནས། ཨ་ནི་ཞིམ་པོ་འདུག་ཡ་ལབ་གི་འདུག། ཨ་ནི་མོ་རང་གི་ཨ་ནི་ཞིམ་པོ་འདུག་ལབ་ནས་ཞུས་ཡིན། དེ་ནས་ནུབ་མོ་མཚན་ན་དུས་ཚོད་10་གི་ཐོག་ཡིན་ཟིག་གི་སྤྱིར་བཏང་གི་རྒྱ་ནག་གཞུང་གི་ཆབ་སྲིད་དེ་འདི་རེད་ཟེར་རེད། ང་ཚོ་བོད་པ་ཚོ་ད་ངས་དེ་ནས་མདོ་དབུས་ཁམས་གསུམ་ཡིན་རྒྱུ་ཟེར། ང་ཚོ་རྔ་བ་ཡིན་ན་དེ་རེད། ནུབ་མོ་མཚན་ན་ཡིན་ཟིག་གི་ཆབ་སྲིད་བཙོན་པ་ཚང་མ་ནུབ་མོ་མཚན་ན་སྐྲག་ག་ཁོ་སོང་གི། དེ་ནས་ང་ཅན་ཡིན་ཟིག་གི་ནུབ་མོ་མཚན་ན་དུས་ཚོད་10་གི་སྟེང་ཡིན་ཟིག་གི་ལམ་མ་བ་ད་མར་ཁང་ཟེར་བ་གི་འབར་ཁམས་ཀྲོའུ་ཡིན་ཟིག་གི་ཆེ་ནི་ད་ནུབ་ད་ཞོགས་ཀ་དུས་ནམ་ག་རེ་ཡོད་མེད་གི་དེ་མི་ཟིག་གི་སྟེང་ཐོན་ནི་ད་དེ་ཐོན་དང་། ཨ་ནི་རྩ་བའི་ཆ་ནས་བོད་ནང་གི་ཆབ་སྲིད་བཙོན་པ་མང་ཆེ་བ་དེ་ཡར་མར་ཕར་ཚུར་སྐྱེལ་འདྲེན་བྱེད་པའི་སྐབས་སུ་ཨ་ནི་མཚན་ལ་སྐྱེལ་གྱི་འདུག། ཨ་ནི་ཁོང་གཉིས་འདྲ་བོ་ཅིག་ནི་མཚན་གྱི་ཆུ་ཚོད་10་པ་སུ་ལ་ཨ་ནི་ཨ་མདོ་རྔ་བ་ནས་ཕར་ཨ་ནི་མཚན་ལ་ཁྲིད་ནས་ཨ་ནི་འབར་ཁམས་ཀྱི་ཨ་ནི་བཙོན་ཁང་གཞན་པ་ཅིག་གི་ནང་ལ་བསྐྱལ་སོང་། དེ་ནས་ཁང་ང་ཆུང་ཆུང་ཟིག་གི་ནང་བསྡད་ནི་ད་ར་ཉིན་ཞག་དྲུག་ག་ཡིན་ཟིག་གི་གཉིད་ཀ་མི་འཇུག་ག། དེ་ནས་ཟ་མ་མི་བླུག་ག། དེ་ནས་ཚ་གློག་ཚ་ལས་བརྒལ་བ་བཏང་ད་150་60་ཧ་ནི་ད་ར་དེ་མོ་འུ་ཚོ་སྐུ་ངོ་ནང་ནས་ནི་མི་བསྟན་གི་རང་དྲོ་དྲོ་གི། ལུས་ཕུང་ངོ་ནས་ཟིན་ནི་ཆུ་ཟིན་ནོ་རྒྱུག་གི་འདུག་གི། ཧམ་ནང་སོ་འཇའ་ག་འཇོག་ག་འཇོག་གི། དེ་ཡིན་ནི་ད་ར་བྲིས་བྱུང་བ་ད་གཉིད་ཀ་མི་འཇུག། ཁྱོད་གཉིད་གོ་ན་ཁྱོད་གཉིད་གོ་གི། ཡར་ལོངས། ཁྱོད་གཉིད་རྒྱུ་ནི་མ་རེད། ཁྱོད་ཁྲིམས་པ་རེད་ཟེར། ཨ་ནི་ཁོང་གཉིས་ཁང་མིག་ཆུང་ཆུང་དེ་འདྲ་ཅིག་གི་ནང་ལོགས་ལ་བཅུག་ནས་ཉིན་མཚན་དྲུག་གི་རིང་གང་ལ་ཨ་ནི་ག་རེ་ཟེར་དགོས་རེད། དེ་ཁང་པ་ནང་ལོགས་ལ་ཚ་གློག་མངགས་ནས་ཚ་གློག་གི་ཚད་གཞི་དེ་ཨ་ནི་160་རེ་གྲངས་ནང་ལ་ཡར་མངགས་ནས། ཨ་ནི་གཟུགས་པོ་གང་ཟག་རྦད་དེ་ཁོ་རང་ཚ་བ་ཚ་ནས་རྔུལ་ནག་བརྒྱབ་ནས་དུག་ལོག་གང་ཟག་རྔུལ་ནག་ཆགས། ཧམ་གི་ནང་ལོགས་ནས་རྦད་དེ་ཁོ་རང་ཆུ་ཆགས་འདག་འདག་འདྲ་བོ་ཆགས། དེ་འདྲ་བྱས། ཨ་ནི་རྦད་དེ་ཉག་གཉིད་ཁུག་མ་བཅུག་ཨེ་འདྲ་བྱས་ནས་གབ་ལེ་བྱེད་དུས་མཚམས་མཚམས་མ་གཉིད་ཁུག་འགྲོ་བྱེད་དུས་རྦད་དེ་ཡོང་ནས་དཀྲུག་དཀྲུག་བཏང་ནས་ཁྱེད་རང་གཉིས་ཆབ་སྲིད་བཙོན་ཟུར་རེད། ཁྱེད་གཉིས་ཉལ་ཆོག་གི་མ་རེད། ཡར་ལངས་ལབ་ནས་ཉལ་བཅུག་གི་མི་འདུག། དེ་ནས་ཚ་གློག་གི་སྟེང་ཡིན་ཟིག་ད་དེའི་སྟེང་ཉོལ་ལབ་སོང་། དེའི་སྟེང་ཉལ་དུས་སྐབས་སུ་འདི་ནི་ཚ་ཚ་གི་རང་ཚ་གློག་མངགས་བཞག་འདུག་ཧ་ལས་པ་ག་སྲེག་གི་འདུག་གི། དེ་ནས་ཧ་ལས་པ་གི་དྲོ་གི་དྲོ་དེ་སྐབས་སུ་ཡིན་ཟིག་གི་ང་ཚོ་ཆུ་འཁྱག་པོ་སྤྲད་ད་ཟིག་དེ་ཆུ་ཚ་བོ་གི་ནང་ཡིན་ཟིག་གི་དུམ་ཅིག་འཕངས་ནི་ད་ར་འཐུང་མི་ཐུབ་འདུག་རྒྱུ་དེ་མོ་ཚ་བོ་སྐྲག་གི་འདུག། ཨ་ནི་ད་ལྟ་མར་ཉལ་ས་དེ་ཡང་ཚ་གློག་རང་མངགས་བཞག་ཟེར། དེའི་སྒང་ལ་ཉལ་བ་ཡིན་ན་རྦད་དེ་ཁོ་རང་གཟུགས་པོ་གང་ཟག་ཚ་ནས་ཨར་བརྟེན་གི་མི་འདུག་ཟེར། དེ་འདྲ་གི་རྦད་དེ་ཁོ་རང་ཚ་བ་གི་དེ་སྡུག་པོ་དེ་འདྲ་བཏང་ནས་ད་དེའི་སྒང་ལ་ཉལ་བཅུག་དུས་ཨ་ནི་གཟུགས་པོ་གི་ཨར་མ་བརྟེན་པ་བྱས་ནས་ང་ཚོ་ཁ་སྐོམ་གི་འདུག་ཆུ་སྤྲད་རོགས་བྱེད་ད་ལབ་དུས་རྐང་བཙུགས་ནས་ཨ་ནི་ཆུ་དེ་ཚ་བོ་བྱས། དེའི་ནང་ལོགས་ལ་ཡང་དུམ་ཅིག་དུམ་ཅིག་ཁྲག་ལ། ཡང་ཅ་འདི་ག་རེ་ཟེར་དགོས་རེད། ད་ཁ་སྐོམ་ཡ་འདྲ་བོ་དེ་འདྲ་ཅིག་རིགས་ཅིག་ཡིན་ས་རེད། དེ་འདྲ་གི་དུམ་ཅ་ཅིག་ནང་ལ་བླུགས་ནས་ཨ་ནི་རྐང་བཙུགས་ནས་ཁ་ཡིན་ནའི་སྐོམ་བཅུག་གཟུགས་པོ་ཡི་རྐང་བཙུགས་ནས་ཚ་བ་མངགས་ནས་ཨ་ནི་ཨ་འདྲ་བྱས་ནས་ད་ག་རེ་ཟེར་དགོས་རེད། ཧི་ཊར་ནང་ལ་བཞག་ནས་ཨ་ནི་དཔེ་སྡུག་པོ་ཞེ་པོ་བཏང་སོང་། ཁོ་ཚོ་ཡིན་ཙི་གི་བྲིས་བྱུང་ཚང་མ་ཡིན་ནི་བོད་རྐྱང་རྐྱང་རེད། ལྟ་ག་སྲུང་ནི་རྒྱ་མི་རྐྱང་རྐྱང་རེད། རྒྱ་ནག་གཞུང་གི། དེ་ནས་ཁོ་ཚོ་གྲོ་གྲོ་གི་མྱི་གཉིས་གཉིས་ཡིན་ཙི་གི་དུས་ཚོད་དུས་ཚོད་གི་ནང་བརྗེ་གི། དེ་ནས་རྒྱ་ནག་གཞུང་གི་ཡིན་ཙི་གི་འགོ་བ་ཆེན་པོ་ཚོ་ཐོན་སོང་། འགོ་བ་ཆེན་པོ་ཚོ་ཡོང་དགོས་ནི་རེད། ཡར་ར་ལོངས་གུས་པ་ཆེ་ཟེར། དེ་ནས་བསྡད་བསྡད་ཡིན་པ་དེ་རང་བོད་པ་ཆ་ག་རང་ཨ་ཅེ་ག་རང་ཨ་ཅེ་ག་ཆི་ཟིག་གོ་ནོར་གོ་ཅིག་རང་ཡར་ར་ལངས་ནི་དེ་རང་རང་རིག་རིག་རེ་རེ་གི་འདུག་དེ་མ་ལྕགས་ཤོར་འདྲ་དེ་མི་ཐབས་ཆག་འདྲ་རེད། ཡིན་ན་ང་བསྡད་བསྡད་ཡིན། དེ་ནས་ངའི་ཡི་གེ་ནང་བཤད་རྒྱུ་ནང་བལྟས་ནི་དེ་ར་གློག་ཀླད་གི་ནང་ཡི་གེ་སྐད་ཆ་གཅིག་བཤད་ན་གློག་ཀླད་ནང་བརྒྱབ། བརྙན་ལང་ཚང་མ་བལྟས་ནི་དེ་འདི་གཅར་རྡུང་ཡི་མནར་གཅོད་བཏང་མྱོང་མཁན་ཅིག་གི་འདུག་ད་ལྟ་མོ་རང་ད་ལྟ་བཞག་ས་གི་ཁ་མུག་ཆང་ཆུ་ཚ་བོ་འདི་ཡོད་རྒྱུ་དེའི་ནང་ལོགས་ལ་གྲོངས་མཁན་གི་མི་དེ་མང་ཆེ་བ་བོད་པ་རེད། ཨ་ནི་ཕྱི་ལོགས་ནས་གྲོངས་བསྡད་མཁན་དེ་རྒྱ་མི་རེད། ཨ་ནི་མོ་ཕ་གི་ལ་གྲོངས་ཡི་བསྡད་སྐབས་སུ་ཁོ་རང་ཚོ་ཡི་ཚ་བོ་ཆགས་ཀྱི་ཡོད་ར། ད་ནང་ལོགས་ཡིན་དུས་མིན་ན་ཁོ་རང་ཚོ་ཨ་ནི་ཆུ་ཚོད་1་1་ནང་ལ་བརྗེ་བོ་བརྒྱབ་འགྲོ་གི་འདུག་ཨ་ནི་ཉི་མ་གཅིག་རྦད་དེ་ཁོ་རང་ད་དམག་དཔོན་མཐོན་པོ་གཅིག་སླེབས་སོང་། ཨ་ནི་ཁྱེད་རང་ཚོ་ཡར་ལངས་དགོས་རེད་ལབ་ནས་མོ་ཡར་ལངས་བཅུག་སོང་། ཨ་ནི་སྐབས་དེ་དུས་ཨ་ནི་བོད་པ་གི་ད་ལྟ་ལས་བྱེད་དེ་ཚོ་དཔེ་ཤི་བོ་གཅིག་གཅིག་གུ་གུ་ཤིམ་ཤིམ་འདྲ་བོ་གཅིག་ནི་དཔེ་གཉའ་ཤོར་རྒྱུ་འདྲ་བོ་ཤི་བོ་སྡར་མ་གི་རྟགས་འདྲ་བོ་དེ་འདྲ་གཅིག་བསྟན་སོང་། ཨ་ནི་མོ་རང་ལ་སྐད་ཆ་དྲིས་པའི་སྐབས་སུ་མོ་ག་རེ་ལབ་པ་ཡིན་ན་ལམ་སང་ཕ་གི་ལ་གློག་ཀླད་ནང་ལ་སྐད་ཆ་ཇི་མ་ཇི་བཞིན་མར་ཕབ། དེ་མ་ཟད་པའི་བརྙན་ལ་སོགས་པ་ལེན་ཨེ་འདྲ་བྱེད་ཀྱི་འདུག་དེ་ནས་ཁྱོད་ཁྱེད་ཀྱིས་ནི་ཡར་ལངས་ཀྱིས་ནི་རྒྱུ་མཚན་ཆི་རེད། ཁྱོད་ཆ་ག་ཕྱི་ལོགས་ན་ཡིན་ཟིག་གི་ད་རྒྱལ་བ་རིན་པོ་ཆེ་གི་ཚོགས་པ་ཡོད་རེད། ཡོད་མ་རེད། ད་ཡོད་རེད། ཁོ་ཚོས་ང་ཚོའི་མགོ་དེ་མི་སྙོན་འཇུག་འཛུགས་གི་འདུག་ཨ་ནི་ཁྱེད་རང་གི་ག་རེ་བྱས་ནས་འདི་འདྲ་བྱས་ནས་སྐད་འབོད་བྱས་ཡིན། ཁྱེད་རང་ཚོ་ཕྱི་ལོགས་ལ་སྐྱབས་མགོན་རིན་པོ་ཆེ་གི་ཚོགས་པ་དེ་འདྲ་ལ་འབྲེལ་བ་ཡོད་རེད་ལབ་ནས་ཚུར་འཛུགས་གི་འདུག་སོང་། ཕར་ཡོད་མ་རེད་ལབ་པ་ཡིན་ན་ཚུར་ཁྱེད་རང་ལ་འདི་འདྲ་དང་འབྲེལ་བ་ཡོད་རེད་ལབ་ནས་ཚུར་རྐང་བཙུགས་ནས་སྙོན་འཛུགས་བྱེད་གི་འདུག་དེ་ནས་ཁྱོད་འདི་མོ་ཡར་ལངས་ཡེད་དགོས་ན་ང་ཚོ་འབྲོག་པ་ར་ཁྱོད་ཀྱིས་ཡིན་ཙི་གི་སོ་སོའི་ཟོག་ལུག་རྟ་ནོར་ལུག་གསུམ་གི་སྟེང་ནས་སྐད་འབོད་བརྒྱབ་ན་འགྲིག་གི་རེད་ཟེར། འགྲིག་གི་མི་འདུག་ང་ཚོ་མྱི་མང་གི་མཐོང་དགོས་གི་ཡོད་ལ་ཡིན། ཨ་ནི་ཁྱེད་རང་ཚོ་འདི་འདྲས་བྱས་ནས་ཡར་ལངས་བྱེད་དགོས་གི་ཡོད་པ་ཡིན་ན་ཁྱེད་རང་ཚོ་འབྲོག་པ་རེད། ཨ་ནི་རིའི་སྒང་ལ་འགྲོ་ནས་རྟ་ནོར་ལུག་གསུམ་ཡོད་ས་དེ་བ་ལ་ཡར་ལངས་བྱས་ན་འགྲིག་གི་འདུག་བ་ལབ་ནས་ཚུར་བཤད་གི་འདུག་ཟེར། ཨ་ནི་ཕར་ག་རེ་ལབ་པ་ཡིན་ལབ་པ་ཡིན་ན་འགྲིག་གི་མི་འདུག་ང་ཚོས་སྐད་རྒྱག་ཡ་དེ་མི་མང་གི་མཐོང་དགོས་གི་ཡོད། དེ་བྱས་ནས་མར་རྫོང་ལ་ཡོང་ནས་སྐད་རྒྱག་དགོས་ཡ་རྒྱུ་མཚན་དེ་ཡིན་ལབ་ནས་ཕར་ལན་བརྒྱབ་ཡིན། ང་ཚོ་བོད་ད་རང་དབང་དགོས་གི་ཟེར། ང་ཚོ་2008་གི་ལོ་ཡིན་ཙི་གི་རྒྱ་ནག་གཞུང་གི་མདོ་དབུས་ཁམས་གསུམ་ནས་ཆོས་དབང་འཁོར་ལོ་བསྐོར་རེད། དེ་མི་སྐད་ཚོ་བསྐོར་དགོས་བཙོན་ཁང་ནང་བཅུག་རེད། ང་ཚོ་2009་ནས་ནི་དཔའ་བོ་བཀྲ་བྷེ། དཔའ་བོ་ཕུན་ཚོགས། དཀོན་མཆོག་སྐལ་བཟང་འདི་མི་རང་ལས་མང་པོ་བཏང་ད། དེ་ཆི་ཟིག་རེད། རྒྱུ་མཚན་ང་ཚོ་བོད་ད་རང་དབང་མེད་ནི་རྒྱལ་བ་རིན་པོ་ཆེ་བོད་ད་ཕེབས་ཀ་མ་བཅུག་ནི་གོ་གི། ང་ཚོ་རང་དབང་མེད་ནི་གོ་གི་ཡར་ལངས་བྱེད་གི་ཡོད་རེད། ང་ཚོ་བོད་ད་རང་དབང་དགོས་གི། རྒྱལ་བ་རིན་པོ་ཆེ་མཇལ་དགོས་གི་ཡོད། ང་ཚོ་རང་དབང་དགོས་གི་ལབ་ཡིན་དེ། ཁོ་ཚོས་འཛིན་ནི་ད་ར། ཁྱོད་ཚོ་འདི་མེད་ནི་ཡར་ལངས་བྱས་ནི་ད་ཁྱོད་ཚོ་ཡིན་ཙི་གི་རྒྱལ་བ་རིན་པོ་ཆེ་ཕེབས་ཀ་འཇུག་གི་ཡོད་མ་རེད་ཟེར། ཨ་ནི་ང་ཚོ་ཡིན་ན་ཨ་ནི་བོད་ལ་རང་དབང་དགོས་གི་འདུག་ཨ་ནི་2008་གི་ལོ་ཁྱེད་རང་ཚོས་བོད་མདོ་དབུས་ཁམས་གསུམ་ཡོངས་ལ་ཨ་ནི་ཁྲག་གི་འཁོར་ལོ་བསྐོར་ཡོད་པ་རེད། ཨ་ནི་2009་ནས་བྱས་ནས་བཀྲ་བྷེ་གི་གཙོས་པའི་ད་ལས་ཨ་ནི་བོད་ནང་ལོགས་ལ་ཨ་ནི་བོད་མི་དེ་ཚོ་རང་ལུས་མེར་སྲེག་བཏང་ཡ་འདི་འདྲ་འགོ་བཙུགས་ཀྱི་ཡོད་རེད། ཁོང་ཚོ་ཚང་མ་ག་རེ་རེད་ལབ་པ་ཡིན་ན་བོད་ལ་རང་དབང་དགོས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་རེད། དེ་བྱས་ནས་ལབ་དུས་ཨ་ནི་ཁྱེད་ཚོ་འདི་འདྲ་བྱས་ནས་རང་དབང་ཆེད་སྐད་འབོད་བྱེད་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་ཡ་བོད་ལ་ཕེབས་མ་ཐུབ་དེ་ཁྱེད་རང་ཚོས་བཟོ་གི་ཡོད་རེད་མདོག་མདོག་བཤད་ཀྱི་འདུག་ད་ནི་ཁོ་ཚོས་ང་ཟེར་ར་དྲིས་སོང་། ཁྱོད་དེ་མིན་2008་གི་ལོ་ཁྱོད་ག་རེ་ཧ་གོ་གི་ཡོད། ཁྱོད་ཕྲུ་གུ་རེད་བ། ཁྱོད་ཧ་གོ་གི་མེད་ཡ་ཟེར། ང་ཧ་གོ་གི་ཡོད་ཟེར། ང་ནང་ལ་ཡིན་ཟེར་པ་ལ་མ་ལ་སུན་ཟེར་གི་མཆོད་མེ་འཇོམས་དང་ང་ཚོས་ཁ་འདོན་བཏོན་ཡིན་ལ་ཡིན། ཨ་ནི་ཁོང་ཚོས་ཨ་ནི་ཁྱོད་2008་གི་ལོ་དུ་བ་ལ་ཁྱེད་རང་ཕྲུ་གུ་ལོ་ཆུང་ཆུང་རེད་བ། ཁྱེད་རང་གི་ག་རེ་ཧ་གོ་གི་ཡོད་ལབ་ནས་སྐད་ཆ་དྲིས་སོང་ཟེར། ཨ་ནི་མོས་ག་རེ་ལབ་པ་ཡིན་ལབ་ན་ཨ་ནི་སྐབས་དེ་དུས་ངས་ཧ་གོ་གི་ཡོད། ག་རེ་ལབ་ཡིན་ན་ངའི་པཱ་ལགས་ཨ་མ་ལགས་ཀྱི་ནང་ལ་མཆོད་མེ་བརྒྱབ་ནས་ཨ་ནི་རང་ལུས་མེར་སྲེག་བཏང་བཞག་རྒྱུ་བུ་མོ་དེ་ཚོ་གི་ཆེད་དུ་ང་ཚོས་ཨ་ནི་ཞལ་འདོན་སྐྱོར་བ་ཡིན། དེ་བྱས་ནས་ངས་ཧ་གོ་གི་ཡོད་ལབ་ནས་ལན་བརྒྱབ་པ་ཡིན་ཟེར། དེ་ནས་ད་ཉིན་ཞག་དྲུག་ཡ་ཡིན་ཙི་གི་གཅར་རྡུང་གནང་འདི་དེ་ཡིན་འདི། དེ་ནས་ཁོ་ཚོས་ཡིན་ཙི་གི་ད་ལི་ཤན་ཟེར་བ་གོ་སྐད་ཀྱིན་ཙི་གི་བཀྲ་ཤིས་རྫོང་ཟེར་བ་ག་དེའི་བཀག་ཉར་ཁང་གི་ནང་བསྐྱལ་བཞག་ད། ཉིན་མཚན་དྲུག་ལ་ད་གིན་ལབ་རྒྱུ་ནང་བཞིན་གི་དེའི་ཁང་མིག་ཆུང་ཆུང་དེའི་ནང་ལ་ཚ་གློག་མངགས་ནས་ཨ་ནི་གཅར་རྡུང་དང་དེ་ཚོ་བྱས་ནས་ཨ་ནི་དེའི་རྗེས་ལ་ཨ་ནི་བཀྲ་ཤིས་རྫོང་ཟེར་ས་ཅིག་གི་ཨ་ནི་བཀག་སྐྱིལ་ཁང་དེ་འདྲ་ཅིག་གི་ནང་ལོགས་ལ་ཕར་གནས་སྤོར་བྱས་སོང་། དེ་ནས་ཡིན་ཙི་གི་ད་ཟླ་བ་བདུན་ཟིག་ག་ཡིན་ཙི་གི་བཀག་ཉར་ཡིན་ནི་དེ་ར། དེ་ནས་ཡིན་ཙི་གི་ད་རྫ་ཚིག་རྫབ་ཚིག་གི་ཡིན་ཙི་གི་ཉེན་རྟོག་པ་ཡོང་ནི་དྲིས་བྱུང་བས། དེ་མི་ཚད་གི་དེའི་ནང་གི་ཁྲིམས་ཁང་ནང་གི་བཀག་ཉར་ཁང་གི་ཡིན་ཙི་གི་ཡང་ཁྲིམས་དཔོན་བུད་མེད་ཟིག་ནི་རེད། དེ་ཡིན་ཙི་གི་ན་རྟག་པར་དྲིས་བྱུང་བ་གི་ད། ཁྱོད་འདི་མིན་ནི་འདི་ཡར་ལངས་ནི་འདི་ར་འགྱོད་པ་མི་སྐྱེ་གི་ཟེར། ཨ་ནི་ཟླ་བ་བདུན་གི་རིང་གང་ལ་ཨ་ནི་བཀག་སྐྱིལ་ཁང་དེའི་ནང་ལ་བཀག་རེད། དེའི་སྐབས་སུ་ཨ་ནི་ཟླ་བ་རེ་རེ་བཞིན་དུ་ཨ་ནི་ཉེན་རྟོག་པ་དེ་ཚོ་ཡོང་ནས་ཡང་ཏང་གི་གི་ཚ་གློག་མངགས་ས་གི་དེའི་ནང་ལ་འགྲོ་ནས་གྲུ་བྱུང་ནས་ཨ་ནི་འདྲི་གཅོད་བྱེད་ཡ་དང་། ལྷག་པར་དུ་ཉེན་རྟོག་པ་འགོ་བ་དེ་བུད་མེད་ཅིག་རེད་ཟེར། དེས་ད་ག་ནང་བཞིན་གི་གྲུ་བྱུང་ནས་ཨ་ནི་ཉེས་རྡུང་བཏང་ཡ་དང་། ཨ་ནི་ཁྱེད་རང་གི་འདི་འདྲ་བྱས་ནས་བོད་ཀྱི་ཆེད་དུ་འདི་འདྲའི་སྐད་འབོད་བྱེད་ཡ་དེ་ད་ལྟ་ཁྱེད་རང་འགྱོད་པ་སྐྱེ་གི་མི་འདུག་བས་ལབ་ནས་དྲི་བ་དྲི་གི་འདུག། དེ་མིན་ཟེར་གི། ད་རྒྱལ་བ་རིན་པོ་ཆེ་ཡིན་ཟེར་གི་ཆོས་འདི་མོ་ཡིན་ནི་ད། རྒྱལ་བ་རིན་པོ་ཆེ་འདི་མོ་ཆོས་བཤད་ད་ནི་ད་ར། འདི་མོ་དད་པ་ཡིན་ད། ཆོས་འདི་མོ་ཡར་ལངས་ཡིན་ནི་རེད་ད་ར། རྒྱ་ནག་གཞུང་ལ་ངོ་རྒོལ་ཡོད་ད། ཡིན་ན་ཡང་ཁྱོད་རྒྱལ་བ་རིན་པོ་ཆེ་གི་སྒོར་མོ་ཟིག་བྱིན་རྒྱུ་མ་རེད་གོ་ཅི་ད་གོན་པ་ཟིག་ཉོ་མ་མྱོང་ང་ཟེར། ད་ཁྱོད་རྒྱལ་བ་རིན་པོ་ཆེ་འདི་མོ་ཡིན་ད། ཁྱོད་ད་ལྟ་བཙོན་ཁང་ནང་ག་ཅང་ཕན་མི་ཐོགས་ག། རྒྱལ་བ་རིན་པོ་ཆེ་ཁྱེད་ཅག་མ་དགོས་བྲོས་སོང་ནི་རེད། ཅང་ཕན་ཐོགས་མེད་ག། རྒྱལ་ཁབ་ཆི་ཟིག་གི་དྲིན་མི་ཆེ་གི་ལབ་གི་འདུག་ཁོ་ཚོས། ཨ་ནི་ཁྱེད་རང་གིས་སྐྱབས་མགོན་རིན་པོ་ཆེ་གི་ཆེད་དུ་འདི་འདྲ་བྱས་ནས་ཨ་ནི་སྐད་འབོད་འདི་འདྲ་བྱས་ཡ་རེད་དེ། ཡིན་ནའི་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁྱེད་རང་ལ་ཐ་ན་ཅིག་དུག་ལོག་ཅིག་ཡང་ཉོ་མྱོང་ཡོད་བ་མ་རེད། སྐྱབས་མགོན་རིན་པོ་ཆེ་གིས་བོད་ཟེར་བ་དེ་མ་དགོས་ནས་བཞག་ནས་བྲོས་འགྲོ་བ་རེད་བ། ཨ་ནི་ཁྱེད་རང་གིས་ད་སྐྱབས་མགོན་རིན་པོ་ཆེ་གི་ཆེད་དུ་འདི་འདྲ་བྱས་ནས་ཨ་ནི་སྐབས་ལས་འདི་སྐད་འབོད་བྱས་ཙང་ད་ལྟ་ཁྱེད་རང་ཡོད་ས་དེ་བཙོན་ཁང་ནང་རེད་བ། ད་ཁྱེད་རང་ལ་ཕན་ཐོགས་ག་རེ་འདུག་ཟེར་ནས་དེ་འདྲའི་དྲི་བ་དྲི་གི་འདུག་ས། དེ་ནས་ང་འགྱོད་པ་མི་སྐྱེ་གི། ང་ཚོ་རྒྱལ་བ་རིན་པོ་ཆེ་དད་གི་རེད། དེ་ནས་རྒྱལ་ཁབ་ཆི་ཟིག་གི་དྲིན་མི་ཆེ་གི། སེམས་ཅན་དང་ཁོར་ཡུག་ལ་སོགས་ནས་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་ལ་སོགས་ནས་རྒྱལ་ཁབ་གི་སྤྲད་དྲ། རྒྱལ་ཁབ་ཆོས་ཀྱི་འདི་མོ་ངོ་ལོག་ཡེ། རྒྱལ་ཁབ་ཆི་ཟིག་གི་དྲིན་མི་ཆེ་ནི་རེད། ང་ཚོ་ཁྱོད་ཚོས་སྤྲད་ནི་མ་རེད་ད། རྒྱ་ནག་རྒྱལ་ཁབ་གི་སྤྲད་ནི་མ་རེད་ད། ང་ཚོའི་ཕ་མ་ཚོས་ཁོ་ཚོས་འབད་ནི་ད་ར། ང་ཚོའི་དཔལ་འབྱོར་བཙལ་ནི་མ། ང་ཚོ་རྒྱལ་ཁབ་གི་སྤྲད་ཡོད་མ་རེད་ད། ཨ་ནི་ང་ཚོའི་རྒྱལ་ཁབ་འདི་ཁྱེད་རང་ཚོ་ལ་བཀའ་དྲིན་ཆེན་པོ་མ་རེད་བས། ཁྱེད་རང་ཚོ་འདི་འདྲ་བྱས་ནས་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། འཚོ་བ་ར་དེ་ཚོ་འགྲིག་ཐག་ཆོད་ཡོད་པ་དེ་ཁོང་ཚོའི་བཀའ་དྲིན་མ་རེད་བས་ལབ་ནས་དྲི་བ་དྲི་གི་འདུག། དེ་ལ་ཨ་ནི་ང་ཚོ་འདི་རྒྱལ་ཁབ་ཀྱིས་སྤྲད་བཞག་པ་དེ་འདྲ་མ་རེད། ང་ཚོ་ཕ་མེས་ཡང་མེས་ནས་ཨ་ནི་ང་རང་ཚོ་ཕ་མ་ཚོས་དཀའ་ལས་བརྒྱབ་ནས་ཡོང་ནས་ང་རང་ཚོ་ལ་ཨ་ནི་ད་ལྟ་གི་འཚོ་བ་འདི་སྤྲད་བཞག་པ་རེད་མ་གཏོགས་རྒྱལ་ཁབ་ཀྱི་དམིགས་བསལ་གྱིས་སྤྲད་བཞག་པ་དེ་འདྲ་མ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་པ་དེ་ང་རྩ་བ་ཉིད་ནས་འགྱོད་པ་མེད། འོ་དེ་འདྲ་ལན་བརྒྱབ་པ་ཡིན་ཟེར་གི་འདུག། དེ་ནས་ཁོ་ཚོ་ཡིན་ཙི་གི་ད་དེ་མོ་དྲིས་བྱུང་དྲིས་བྱུང་ཡིན་ནི་ད་ར། དེ་གི་ད་དེ་ནང་ནས་ཡིན་ཙི་གི་ཞོགས་པ་དུས་ཚོད་6་གི་སྟེང་ནས་ལངས་དགོས་གི། ལངས་དེ་ནས་ནི་དེ་ནས་ནི་ཉལ་ན་མི་ཆོག་གི། དུས་ཚོད་9་བར་དུ་དེ་མོ་ཉལ་ན་མི་ཆོག་གི། དེ་ནས་སྤྱིར་བཏང་གི་ཡིན་ཙི་གི་མྱི་12་12་བསྡད་ན་ཡོད་བསྡད་ས་ཆོག་ནི་རེད། ད་བཀག་ཉར་ཁང་འདྲ་ནས་ནི། ཡིན་ན་ཡང་ཨ་ཆེ་ངི་གཉིས་ནི་དམིགས་བསལ་གི་བཟུང་ནས་ཉིན་དེ་ནས་ནི་ལོ་གཅིག་ད་ཟླ་བ་གཅིག་ག་ཡིན་ཙི་གི་ཁུ་རེབ་དེ་ནས་ད་དེ་མོ་དྲིས་བྱུང་ཡིན། ཁྱེད་འདི་ན་བསམ་བློ་གི་འགྱུར་བ་བཏང་སྐབས་ཅིག་ནི་ད་ར་འགྱོད་པ་མི་སྐྱེ་གི། འགྱོད་པ་སྐྱེ་གི་ཟེར་ན་ཁྱེད་འདི་ག་ཐུང་ཐུང་མྱུར་མྱུར་གི་ཡུ་བ་ངག་གི་རེད། ཕ་མ་དང་མཉམ་འཛོམས་བྱུང་གི་རེད་ཟེར་ནི་ཁོ་ཚོ་རྟག་པར་ངི་ཚོ་ཡིན་ཙི་གི་འགྱོད་པ་སྐྱེ་གི་ཟེར་རྒྱུ་དེ་ཁོ་ཚོ་སྐད་ཆ་དེ་གོ་གོ་ག། ཨ་ནི་ད་ལོ་གཅིག་དང་ཟླ་བ་གཅིག་གི་རིང་གང་ལ་ཨ་ནི་ཁོང་གཉིས་ད་ལྟ་འདི་བཙོན་ཁང་ལ་བཅུག་པའི་སྐབས་སུ་སྤྱིར་བཏང་བྱས་ན་ད་ལྟ་ཆབ་སྲིད་བཙོན་ཟུར་འདི་བཙོན་མ་དེ་ཚོ་མི་12་12་དེ་འདྲ་མཉམ་དུ་བཞག་གི་ཡོད་རེད་དེ། ཡིན་ནའི་མོའི་ཨ་ཅག་དང་ཁོང་གཉིས་དེ་འདྲ་མ་ཡིན་པ་བྱས་ནས་ལོགས་ཀ་ལོགས་ཀ་བཞག། ཁོང་གཉིས་གཅིག་པོ་བཞག། དེ་མ་ཟད་ཟླ་བ་ཟླ་བ་བྱས་ནས་སོང་ད་ལྟ་འདི་གཟུགས་པོ་ཚ་བོ་བྱས་ནས་འདྲི་གཅོད་བྱས་ཡ་དེ་ཚོ་བྱས། ཨ་ནི་གཙོ་བོ་དེ་ཁོང་ཚོས་ག་རེ་ལབ་གི་འདུག་ལབ་ན། ཁྱེད་རང་གཉིས་འགྱོད་པ་སྐྱེས་ན་འགྱོད་པ་སྐྱེ་གི་འདུག་ལབ་ནས་ལབ་རོགས་བྱོས་ད། ཨ་ནི་དེ་ཡང་སེ་ཡང་སེ་དྲིས་གི་འདུག། ཡིན་ནའི་ཁོང་གཉིས་འགྱོད་པ་སྐྱེ་གི་འདུག་ལབ་མྱོང་མེད། གལ་སྲིད་ཡང་སེ་ཁྱེད་གཉིས་འགྱོད་པ་སྐྱེ་གི་འདུག་ལབ་པ་ཡིན་ན་ཨ་ནི་ཁྱེད་གཉིས་མགྱོགས་པོ་ནང་ལ་མངགས་གི་རེད། ཁྱེད་གཉིས་ཕ་མ་མཉམ་འཛོམས་བྱུང་གི་རེད། ཁྱེད་གཉིས་འདི་འདྲའི་སྡུག་པོ་མྱོང་དགོས་གི་མ་རེད་ལབ་ནས་སློབ་གསོ་རྒྱག་གི་འདུག་ས། ད་ལོ་གཅིག་དང་ཟླ་བ་གཅིག་ག་འདི་མོ་བསྡད་དེ། ད་ཁོ་ཚོའི་དྲིས་བྱུང་དེ་གི་ད་དེ་རེད། ཟ་མ་དེ་ཚོ་ན་ཞོགས་པ་ཡིན་ན་འུ་ཚོ་འབྲས་ཁུ་ཡོད་རེད་བ། འབྲས་ཁུ་གི་ཡིན་ཙི་གི་ནང་འབྲས་ཁུ་མེད་གི་ཆུ་འདྲ་ཐང་ཐང་ཟིག་རེད། མི་རྒྱགས་གི་ཟ་མ་གི་མཆོད་ནི། དེ་ནས། ད་ལོ་གཅིག་དང་ཟླ་བ་གཅིག་གི་རིང་ག་དེ་འདྲ་བཅུག་གི་སྐབས་སུ་ཨ་ནི་ཞོགས་པ་སྔ་བོ་གི་ཨ་ནི་ཟ་མ་སྤྲད་ཡ་དེ་ང་ཚོ་ད་ལྟ་འབྲས་ཐང་ཡོད་ར། འབྲས་ཐང་ད་དངོས་གནས་བྱས་ན་འབྲས་མི་འདུག། ད་དེ་ཆུ་འདྲ་བོ་ཅིག་རེད། ཨ་ནི་དེ་གྲོད་ཁོག་ཡང་རྒྱགས་གི་མི་འདུག། དེ་ནས་ད་ཟ་མ་དེ་ཚོ་ན་ཅིག་ཧག་གི་ཆག་འདྲ་བོ་ད་ཅིག་རྒྱ་གི་ཡིན་ཙི་གི་པོ་པོ་ཚེ་འདྲ་བོ་ཟེར་བ་ག་དེ་མོ་གི་དེ་གི་འབྲས་ཆེས་ངན་ཤོས་དེ་མོ་རེད། དེ་ནས་གཟའ་ཉི་མ་གི་ཉི་མ་ཡིན་ན་ཅིག་ཤ་ཟིག་ཡོད་ནི་རེད། ཧག་ཤ་ཟིག་ཡོད་རེད། ཡིན་ན་ཡང་དེའི་ནང་གི་ཤ་ཡག་ཤོས་ཡིན་ཙི་གི་ཁོ་ཚོས་བཟོས། དེའི་ཤ་དེའི་ནང་གི་ཡིན་ཙི་གི་ད་པགས་པ་ད་ར་དེའི་སྨན་ད་ར་ཚ་འདིའི་ཅིག་གི་སྤུ་ཡོད་རྒྱུ་ད་ཟ་ལག་འཐུང་ལག་ད་ནང་འབུ་དེ་མོ་ཡོད་གི། ཁོ་ཚོས་དེ་མོ་སྤྲད་གི། ཟ་མ་ཞིག་གི་དྲི་མ་དེ་ཚོ་ཧ་ལས་པ་གི་བཙོག་པ་གི་གང་ངན་གང་སྡུག་ཧག་ཆེ་འདྲ་བོ་རེད་ཨང་། ད་ད་ལྟ་ཟ་མ་འདྲ་བོ་ཅིག་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཕག་ལ་སྤྲད་ཡ་གི་ཕག་ཏོ་ནང་བཞིན། ཨ་ནི་སྤྱིར་བཏང་གི་ད་ཅིག་གཟའ་ཉི་མ་འདྲ་བོ་ཅིག་ཡིན་ན་ཨ་ནི་ཁོང་ཚོས་ཤ་ད་ཡོད་རེད་ལབ་ཡ་ལབ་གི་འདུག། ད་ཡིན་པ་ཡིན་ནའི་པགས་ཤ་གི་ནང་ལོགས་ནས་དངོས་གནས་ཅིག་བེད་སྤྱོད་ཡོད་རྒྱུ་དང་ཤ་དང་དེ་ཚོ་ཁོ་རང་ཚོ་བཟོས། ཨ་ནི་དེའི་ནང་ལོགས་ནས་ད་ཅིག་ཕན་མ་ཐོགས་རྒྱུ་རིགས་དེ་ཚོ་དང་། ཨ་ནི་ཅིག་སྔོ་ཚལ་གི་རིགས་ནས་རྦད་དེ་བདམ་བདམ་བེད་སྤྱོད་མེད་རྒྱུ་དང་དྲི་མ་ཁ་རྒྱུ་དང་ནང་ལ་འབུ་རྒྱབ་རྒྱུ་དང་རུལ་རྒྱུ་དང་དེ་འདྲ་བྱས་ནས་ཁ་ལག་ཁྱེར་ཡོང་འདུག་གི་ནས་རྦད་དེ་ཁོ་རང་དྲི་མ་ཡིན་ནའི་ཅིག་སྣོམ་མ་ཐུབ་པ་དེ་འདྲ་ཨ་ནི་རྐང་བཙུགས་ནས་སྤྲད་ཀྱི་འདུག། ད་དེ་རེད། ལོ་གཅིག་དང་ཟླ་བ་གཅིག་ཟེར་དེ་མོ་དེ་ཡིན་ད། ད་ཟླ་ཚིགས་ཟླ་ཚིགས་གི་བྲིས་བྱུང་ཡོད་ནི་དེ་ར་དེ་གི་དེ་གི་དཔེ་མཛོད་བཟོ་གི། དཔེ་མཛོད་ནང་ཡིན་ཚིག་གི་རྒྱ་ནག་གཞུང་གི་ཡིན་ཚིག་གི་བཅའ་ཁྲིམས་རྩ་ཁྲིམས་དང་རྒྱལ་གཅེས་ཆོས་གཅེས་གི་ཡིན་ཚིག་གི་ཡི་གེ་དང་། ངི་ན་གུང་ཁྲན་ཏང་གི་ཡིན་ཚིག་གི་ད་ལོ་རྒྱུས་གི་ཁུར་ཆ་ཅིག་ད་དཔའ་བོ་ཟེར་གོ་ག་དེ་གི་དཔེ་ཆ་རྐྱང་རྐྱང་མ་གཏོགས་མི་ང་ཚོ་བོད་ཡིག་གི་རྐང་གཅིག་ག་རིག་རྒྱུ་མེད་གི། ཨ་ནི་དེ་འདྲ་བྱས་ནས་བཀག་ཉར་བྱས་པའི་སྐབས་སུ་ཨ་ནི་དེ་ལ་དཔེ་མཛོད་ཁང་ཅིག་འདུག་ཟེར། དཔེ་མཛོད་དེའི་ཁང་དེའི་ནང་ལ་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་ཁོ་རང་ཚོ་གི་ཨ་ནི་རྩ་ཁྲིམས་རེད། བཅའ་ཁྲིམས་རེད། ཨ་ནི་དེ་ནང་བཞིན་གི་རྒྱ་ནག་ཁོ་རང་ཚོ་གི་ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་སྐབས་སུ་སྐབས་དེ་དུས་ཀྱི་ཁོ་རང་ཚོ་གི་རྒྱལ་གཅེས་ཀྱི་དཔའ་བོ་དེ་ཚོ་གི་ལོ་རྒྱུས་རེད། དེ་འདྲ་ལ་སོགས་པ་མ་གཏོགས་གཞན་པ་ང་ཚོ་བོད་ཡིག་གི་དེབ་སྣ་གཅིག་མཐོང་ཡ་མི་འདུག། དེ་ནས་ད་ང་ཚོ་ཡིན་ཚིག་གི་ཐེངས་གཅིག་ལ་ནང་མི་གི་ཡིན་ཚིག་གི་ད་གོན་པ་ཟིག་བཅའ་སོང་ཡ། དེ་དུས་བཅའ་སོང་དུས་གོན་པ་དེ་ཚོ་ད་བསྟན་ནི་དེ་ར་ང་ཚོ་དེ་འཐེན་འཇོག་དེ་དེ་ཆ་ཡོད་ར་ལ་སི་ཟེར་གོ་ག་དེ་ཆ་ཡག་པ་ཡིག་བཅད་ན་ཆོག་ནི་དེ་ར་མི་བཅད་དེ་རང་ཚང་མ་དཔེ་ཆ་གི་ཡིན་ཚིག་གི་བསྟན་ནི་དེ་ར་གོན་སུ་མེད་ནི་བཞག་བཞག་ཡོད་གོ། དེ་མོ་ཁོག་སྡུག་ནི་གི་ང་ཚོ། ཨ་ནི་ཚར་གཅིག་ང་ཚོ་ཨ་ནི་ཁོང་གཉིས་ལ་ནང་མི་གི་དུག་ལོག་དེ་འདྲ་བསྐྱལ་ནས་སླེབས་པ་རེད། སྐབས་དེ་དུས་ཡིན་ནའི་དུག་ལོག་དེ་ཚོ་ད་སྒང་ལ་འགྲོ་གི་ཡོད་རེད། ཨ་ནི་འཚེར་ཡོད་རེད། དེ་ཚོ་ཚང་མ་མར་ལེན་པས་མ་ཚད་པའི་རྐང་བཙུགས་ནས་ཁོག་པ་ནག་པོ་བྱས་ནས་དུག་ལོག་ག་ས་གང་ནས་རེད་ནས་དུག་ལོག་ཡིན་ནའི་ལག་པ་སླེབས་དུས་ཨ་ནི་གོན་ས་མ་འགྲོ་ཡ་དེ་འདྲ་བཟོས་ཚར་ཤག། དེ་ནས་ངས་ཁྲིམས་དཔོན་ལ་བུད་མེད་ཟེར་ངི་རྫས་ཡིན། རྒྱུ་མཚན་ག་རེ་རེད། འདི་ལེན་ན་འགྲིག་གི་རེད། ཡག་པ་ཡིན་ནི་ད་དུག་ལོག་དེ་ཚོ་འཕྲོ་བརླག་མ་བཏང་ཡག་པ་ཡིན་སྤྲད་ན་ཆོག་གི་རེད་བ་ཟེར། དེ་གོན་ས་མི་འཇོག་གི་ཟེར། འདི་རྒྱ་ནག་གཞུང་གི་རྩ་ཁྲིམས་རེད་ཟ། འགྲིག་རེད་ཟ། ཨ་ནི་བཤད་ས་ཆོད་ནི་མེད་གི། ཨ་ནི་ད་ལྟ་བུད་མེད་བཙོན་སྲུང་བ་དེ་ལ་འདི་ག་རེ་རེད་ཟེར། འདི་ཚོ་ཁྱེད་རང་ཚོའི་གྲོད་ཁོག་ད་ལྟ་ཚེར་དེ་ཚོ་ལེན་གི་ཡོད་བ་ཡིན་ན་ཁྱེད་ཚོ་དེ་ཡག་པོ་བྱས་ནས་ལེན་བཞག་ན་འགྲིག་གི་རེད་བ་ཟེར། འདི་ཁྱེད་རང་ཚོ་འདི་འདྲ་བྱས་ནས་རེད་ནས་རྩ་བ་ཉིད་ནས་གོན་ས་འགྲོ་གི་མི་འདུག་བ་ལབ་ནས་ཕར་སྐད་ཆ་དྲིས་པའི་སྐབས་སུ། འདི་ང་ཚོ་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་འགྲིག་གི་ཡོད་བ་རེད། ང་ཚོའི་ཐོབ་ཐང་རེད་ལབ་ནས་ཕར་ཁྱོན་ནས་བཤད་ས་འགྲོ་གི་མི་འདུག། དེ་ནས་དགུན་ཁ་རེད། ཧ་ལས་པ་གི་ཡིན་ཚིག་གི་འཁྱག་གི་འཁྱག་དུས་ཡིན་ཚིག་གི་ད་འུ་ཚོ་དེའི་རྐང་ང་གི་མཛུབ་མགོ་འདི་མོ་མནན་ན་ཨེ་མི་གོ་གི་ཕྱི་སོང་ནི་དེ་ར་ཅི་ག་དེ་མོ་ཟེར། དེ་གི་ཆུ་ཟིག་ག་འདི་ག་འདི་ག་ཟིག་བྱིན་གི། དེའི་ནང་ང་ཡིན་ཚིག་གི་རྐང་ང་ནང་ང་བཞག་དེ་ཡིས་ཙི་ག་ཟིག་དྲོ་གི། དེ་ནས་ཆུ་འདི་ན་ཡར་ར་མར་ར་སོང་དུས་དེ་རེད་དྲོན་པོ་འདྲ་ཆགས་གི། མི་རྐང་ངའི་མཛུབ་མགོ་སུ་ཨེ་མི་གོ་གི། དེ་མོ་ཧ་ལས་པ་འཁྱག་གི། ཨ་ནི་དགུན་ཁ་སླེབས་པའི་སྐབས་སུ་ཨ་ནི་རྦད་དེ་ཁོ་རང་གནམ་གཤིས་དཔེ་གྲང་མོ་ཅིག་ཞེ་པོ་ཅིག་འཁྱག་གི་འདུག། ཨ་ནི་ང་ཚོ་ད་རྐང་པ་གི་འདི་མཛུབ་གུ་དེ་ཚོ་ཡོད་རེད་བ། འཁྱག་ཤད་ཐེབས་ནས་ཨ་ནི་འདི་ཡི་ལག་པ་འཆང་བའི་སྐབས་སུ་ཚོར་བ་ཅི་ཡང་མི་འདུག། ཨ་ནི་ཅིག་ཆུ་འདྲ་བོ་དེ་འདྲ་ཚ་བོ་ཏོག་ཙམ་ཅིག་སྤྲད་སོང་ཟེར། དེ་ཚོའི་ནང་ལ་ཅིག་རྐང་པ་ཏོག་ཙམ་ཅིག་བཀྲུས་བཅུག་པ་ཡིན་ན་ཏོག་ཙམ་ཅིག་བཀྲུ་གི་འདུག་ཟེར། ཨ་ནི་ཅིག་དགོང་དག་མཚན་ད་དེ་ཚོ་ཡི་ཡར་འགྲོ་མར་འགྲོ་བྱས་ནས་གཟུགས་པོ་བཀྲུ་གི་འཇུག་ཡ་མ་གཏོགས་ཕ་གི་ལ་དཔེ་ག་རེ་ཟེར་དགོས་རེད། བཙོན་ཁང་ནང་ལ་གྲང་མོ་ཞེ་པོ་ཅིག་འདུག་ཟེར། ཞེ་པོ་འཁྱག་སོང་ཟེར། དེ་ནས་དེ་མོ་ཁོ་ཚོ་བསྡུས་དུས་ཡིན་ཚིག་གི་སྐད་ཆ་བཤད་ས་ཡོད་མ་རེད། སོ་སོ་སོ་སོའི་སེམས་སྙོམས་སྒྲིག་ནི་བསྡད་ཅིག་གོང་ས་རྒྱལ་དབང་ཐམས་ཅད་མཁྱེན་པ་རྒྱལ་བ་རིན་པོ་ཆེ་ཡོད་རེད། ཁོང་རིག་གསོལ་བ་བཏབ། དེ་ནས་སོ་སོའི་ཁ་འདོན་བཏོན། དེ་མོ་དེ་སེམས་འདྲ་འདྲ་སྙོམས་སྒྲིག་གི་ཐབས་གི་མི་ཁོ་ཚོ་དམིགས་ཡུལ་ག་རེ་རེད་ཟེར་ན་ང་ཚོ་སེམས་ཐོག་ནས་འབུད་དུ་འཇོག་བསམ་ན་དམིགས་ཡུལ་གཙོ་བོ་ཁོ་ཚོ་དེ་རེད་བ། ཨ་ནི་སྐབས་དེ་དུས་ད་སོ་སོ་བཙོན་ཁང་ནང་ལ་ཡོད་པ་རེད། སུ་གཅིག་ལ་སྐད་ཆ་བཤད་ས་ཡོད་པ་མ་རེད། དེ་མ་ཟད་ཀྱི་ལུས་དང་སེམས་ལ་སྡུག་བསྔལ་ཚད་མེད་པ་མྱོང་གི་ཡོད་པ་རེད། ཨ་ནི་རྒྱ་མི་ཁོ་རང་ཚོས་མནར་གཅོད་གཏོང་ཡ་གི་སྐབས་སུ་ཁོ་རང་ཚོའི་དམིགས་ཡུལ་ཁོ་རང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་སེམས་ཁམས་མ་བཏང་བ་ཅིག་སྨྱོན་པ་འདྲ་བོ་ཆགས་པ་ཡིན་ན་ཨ་ནི་ཁོང་ཚོའི་དམིགས་ཡུལ་དེ་རེད། ཡིན་ནའང་ད་སོ་སོའི་རྐང་བཙུགས་ད་གང་ཐུབ་ཐུབ་ཀྱི་སེམས་དེ་མར་མ་སོང་ན་སྙོམས་སྒྲིག་ཏུ་མ་སོང་ན་ཅི་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གཙོས་པའི་ཨ་ནི་སྐྱེས་ཆེན་དམ་པ་དེ་ཚོ་ལ་གསོལ་བ་བཏབ་ནས་སོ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 འི་སེམས་དེ་སྙོམས་སྒྲིག་བྱས་པ་ཡིན། དེ་ནས་སྒེའུ་ཁུང་ཟིག་ག་འདི་མོ་གྲུ་བཞི་མ་བཟོ་གི། དེའི་ནང་ཡར་ར་ཡོད་གི་མཐོན་པོ་མཐོན་པོ་ཟེར། དེ་ལྟོས་ཚིག་གི་ཡིན་ཚིག་གི། ད་དམག་ཆ་གི་བོའུ་ཁུར་འདའ་ཡར་ར་སྙེག་མར་ར་སྙེག་ད་དེ་ནས་ད་ཉི་མ་ཧ་ག་འཇའ་འོང་གོ་དུས་ཨོ་ད་ཟ་མ་ཟ་ར་འགོ་ག་བསམ་རྒྱུ་འདྲ་མོ། ཁྱོད་ནས་ཚིག་གི་ནམ་ཚ་ད་ཆི་ཟིག་འཇོག་གི་ནི་ཧ་མི་གོ་གི། ཨ་ནི་དེའི་བཙོན་ཁང་ནང་གི་སྒང་དེ་ལ་སྒེའུ་ཁུང་གྲུ་བཞི་ཆུང་ཆུང་ཅིག་འདུག། དེའི་ནང་ནས་ཕར་བལྟས་པ་ཡིན་ན་ད་དམག་མི་དེ་ཚོས་མེ་མདའ་འཁྱེར་ནས་ཡར་འགྲོ་མར་འགྲོ་བྱས་དེ་མ་གཏོགས་ཞེ་དྲག་མཐོང་གི་མི་འདུག། ཨ་ནི་མཚམས་མཚམས་ཉི་མ་ཕར་འགྲིབ་འགྲོ་དུས་ཨ་ནི་གཞི་ནས་ཨོ་ད་ས་རུབ་འགྲོ་འདུག་བ། ད་ཁ་ལག་བཏང་འགྲོ་འདུག་བ་བསམ་བསམ་འདྲ་བོ་དེ་འདྲ་ཅིག་མ་གཏོགས་ཨ་ནི་ཉིན་དང་མཚན་དེ་ཚོ་ཁྱོན་ནས་དབྱེ་བ་ཡག་པོ་འཁོར་གི་མི་འདུག། དེ་ནས་2016་གི་ཟླ་བ་11་གི་22་གི་ཉི་མ་ཡིན་ཚིག་གི་རྒྱ་ནག་གཞུང་གི་ཡིན་ཚིག་གི་ཁྲོ་ཆུ་རྫོང་ནས་ཡིན་ཚིག་གི་ཁྲིམས་ཐག་བཅད་དགོས་ནི་རེད་དེ་སོང་སྟེ། དེ་ནས་རྒྱ་ནག་གཞུང་གི་ཡིན་ཚིག་གི་བུད་མེད་ཁྲིམས་རྩོད་པ་གཉིས་ཡོང་ད་ཡ། ཡོང་ད་ང་དྲིས་ནི་ད་ར་ཁོང་གཉིས་ཡིན་ཚིག་གི་རྒྱ་ནག་གཞུང་གི་རིན་མེད་གི་ཁྲིམས་རྩོད་པ་རེད། དེ་ནས་འགྱོད་པ་ཨེ་སྐྱེ་གི། བཙོན་ཁང་ནང་ཆི་མོ་ཟིག་རེད། འགྲིག་འདུག་གི་ལ་ཡིན། འགྱོད་པ་ཨེ་སྐྱེ་གི། འགྱོད་པ་མི་སྐྱེ་གི་ཟེར་ནོ། ཨ་ནི་2016་གི་ཟླ་བ་6་པའི་ཚེས་21་གི་ཉི་མ་ཨ་ནི་རྒྱ་ནག་གི་ད་ལྟ་དེ་ཁྲོ་ཆུ་གི་བཙོན་ཁང་ནང་ང་སོང་བ་ད་ཁྲིམས་ཐག་བཅད་དགོས་རེད་ལབ་ནས་འདི་བྱེད་ཀྱི་འདུག། ཨ་ནི་དེའི་སྐབས་སུ་ཨ་ནི་དེ་ལ་དེ་ཁྲིམས་དཔོན་རྩ་ལ་སོང་དུས་ཨ་ནི་ཁྲིམས་དཔོན་གི་ད་ཨ་ནི་ཁྱེད་རང་ག་འདྲ་འདུག། ཁྱེད་རང་འགྱོད་པ་སྐྱེ་གི་འདུག་བས་ལབ་ནས་ཚུར་སྐད་ཆ་དྲིས་ཀྱི་འདུག། ཡིན་ནའི་ཕར་འགྱོད་པ་སྐྱེ་གི་མི་འདུག་ལབ་ནས་ལབ་ཡིན། དེ་ནས་ད་ཡིན་ཁོང་ཉིད་ཡིན་ཙི་གི་ཁྲིམས་རྩོད་པ་ཡིན། ཁྱེད་གཉིས་ཀྱི་ཡིན་གཅིག་མིན་གཉིས་ཀྱི་འགྱོད་པ་སྐྱེ་གི་འཛུལ་ད་ཁྱེད་གཉིས་ཁྲིམས་ཐག་བཅད་གི་རེད། ཁོང་གཉིས་རིན་མེད་གི་རྒྱལ་ཁབ་གཞུང་གི་བཏང་ནི་རེད། ཁྱེད་གཉིས་འགྱོད་པ་སྐྱེ་གི་འཛུལ་ད་ཁོང་གཉིས་ཁྱེད་གཉིས་ཀ་བཤད་སྒྲོག་ཡེད་གི་རེད། དེ་ནས་ཁྱེད་གཉིས་དེའི་ངོ་བོ་དེ་ཡིན་ཙི་གི་ད་མྱི་བསད་ནི་དང་འཕྲོག་བཅོམ་ཡིན་ནི་དང་དུ་ནག་གི་ཚོང་བརྒྱབ་ནི་ལ་ངོ་བོ་དེ་བསྒྱུར་དགོས་གི་ཡོད། བསྒྱུར་དགོས་གི་མེད་ཟེར། ཨ་ནི་ད་ད་ལྟ་འདི་ཁྲིམས་རྩོད་པ་དེ་གཉིས་ཨ་ནི་ཁྱེད་རང་གི་ད་ལྟ་འགྱོད་པ་སྐྱེ་གི་འདུག་ལབ་ནས་ལབ་ད་ཨ་ནི་ཁོང་གཉིས་ཁྲིམས་རྩོད་པ་ཡིན། ཨ་ནི་ཁྱེད་རང་གི་ད་དེ་ཁྲིམས་ཀྱི་ངོ་བོ་དེ་ཁོང་གཉིས་ཀྱིས་བསྒྱུར་ཐུབ་གི་རེད། ཁྱེད་རང་འགྱོད་པ་སྐྱེ་གི་འདུག་ལབ་རོགས་བྱེད། དེ་བྱས་པ་ཡིན་ན་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་མི་གསོད་གི་གྱོད་དོན་ཡིན་ན་རེད། གཞན་པ་གི་ནག་ཉེས་ཡིན་ན་དེ་འདྲའི་སྒང་ལ་བཞག་ནས་ཨ་ནི་ཁོང་ཚོས་ཨ་ནི་ཁྱོད་ལ་བཤད་སྒྲོག་བྱེད་ཐུབ་གི་རེད་ལབ་ནས་ལབ་གི་འདུག། དེ་གི་དེ་མོའི་སྤུ་གུ་ཆུང་ཆུང་རེད། ཁྱེད་གཉིས་ཤི་གི་ཆུང་ཆུང་རེད་བ། ཕ་མ་དང་མཉམ་དུ་བསྡད་ན་སྐྱིད་པོ་འདུག། བཙོན་ཁང་ནང་ནས་ཟ་རྒྱུ་འཐུང་རྒྱུ་འདུག་ས་ཚང་མ་མི་སྐྱིད་ག། འགྱོད་པ་སྐྱེ་གི་འཛུལ་ད་ཐུང་ཐུང་མྱུར་མྱུར་གི་ཡོད་བ་དང་མཉམ་འཛོམས་བྱུང་གི་རེད། འགྱོད་པ་སྐྱེ་གི་འཛུལ། འགྱོད་པ་མི་སྐྱེ་གི་ཟེར་ནོ། ཨ་ནི་ཁྱེད་རང་གཉིས་དཔེ་ལོ་ཆུང་ཆུང་སྤུ་གུ་ཆུང་ཆུང་དེ་འདྲ་རེད་འདུག་བ། ཨ་ནི་ཁྱེད་གཉིས་འདི་ལ་འདི་འདྲའི་སྡུག་པོ་མྱོང་བ་ལས་ཁྱེད་གཉིས་བཙོན་ཁང་ནང་ལ་ཡོང་ནས་ཨ་ནི་ད་ང་རང་གཉིས་བྱེད་རྒྱུ་དེ་ནོར་ཤག། ང་རང་གཉིས་འགྱོད་པ་སྐྱེ་གི་འདུག་ལབ་རོགས་བྱེད་ད། ཨ་ནི་ཁྱེད་གཉིས་ཐུང་ཐུང་མྱུར་མྱུར་བྱས་ནས་ནང་མི་མཉམ་འཛོམས་ཡོང་གི་རེད། ཨ་ནི་ཁྱེད་རང་གཉིས་འདི་བཙོན་ཁང་ནང་ལ་བསྡད་དེ་སྡུག་པོ་མྱོང་བ་ལས་ནང་མི་མཉམ་འཛོམས་བྱུང་ན་སྐྱིད་པོ་ཡོད་བ་ར་ལབ་ནས་ཨ་ནི་དེ་འདྲ་གི་གོ་སྐོན་སློབ་གསོ་བཏང་གི་འདུག། དེ་ནས་23་གི་ཟླ་11་གི་ཡིན་ཙི་གི་23་གི་ཞོགས་པ་ཡིན་ཙི་གི་ཁྲིམས་ཐག་བཅད་གི་རེད་ཟེར་ད་རྒྱ་ནག་གཞུང་གི་ད་གཏན་འཁེལ་བྱས་ནི་རེད། དེ་དུས་ཞོགས་པ་ང་གཉིས་ཀ་ཡིན་ཙི་གི་ཡར་ར་ལངས་འདི་ར་ད་ང་གཉིས་ཁ་ཁ་རེད། ཡིན་ན་ཡང་སོ་སོ་ཡིན་ཙི་གི་ཆོས་སྐྱོང་སྲུང་མ་རེད། རྒྱལ་དབང་ཐམས་ཅད་མཁྱེན་པ་རྒྱལ་བ་རིན་པོ་ཆེ་རེད། དེ་ནས་སོ་སོའི་རྩ་བའི་བླ་མ་ཡིན་ཙི་གི་སྨོན་ལམ་བརྒྱབ། དེ་ནས་ཁ་འདོན་བཏོན་ནི་དེ་རང་རང་གི་ཅིག་ད་སོ་སོའི་ཡིག་གི་ན་རེ་སོ་སོའི་ཁ་གི་སྨོན་ལམ་མང་པོ་ཟིག་བརྒྱབ་ནི་དེ་ར། དེ་ནས་ད་དེ་རིང་ཁྲིམས་ཐག་བཅད་གོ་ནི་རེད་ཟེར། ཆོས་སྐྱོང་སྲུང་མ་རྣམ་པ་དེ་ཡིན་ད། ད་གྲ་སྒྲིག་བྱས་ནི་དེ་དེ་རྒྱ་ནག་གཞུང་གི་ཡིན་ཙི་གི་དམག་ཆས་ཀྱི་རང་དབུ་ཁུར་འདི་ང་གཉིས་དང་ཞེ་བོ་ཚིག་བཞག་སོང་བ་དེ་ཡིན་ད། ཨ་ནི་གློག་ལྕགས་དེ་བརྒྱབ་ནི་དེ་ར་ཡིན་ཙི་གི་ཁྲིམས་ར་ནང་ཁྲིད་སོང་། ཁྲིམས་ར་ནང་ཁྲིད་ད་ཡང་བསྐྱར་ང་གཉིས་ཁ་ཁ་བཏང་ནི་དེ་ར་དྲིས་བྱུང་ནང་ད། འགྱོད་པ་ཨེ་སྐྱེ་གི་ཟེར། འགྱོད་པ་མི་སྐྱེ་གི་ཟེར། ཨ་ནི་ཟླ་བ་11་གི་ཚེས་23་གི་ཉི་མ་དེ་ཨ་ནི་ཁོང་གཉིས་ཁྲིམས་ཐག་བཅད་གི་ད་ཁྲིམས་ར་ལ་ཁྲིད་སོང་། ཁྲིམས་ར་ལ་ཁྲིད་པའི་སྐབས་སུ་ཨ་ནི་ཁོ་རང་གཉིས་ཆ་གི་ཞོགས་པ་སྔ་བོ་ནས་ཡར་ལངས་ནས། ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གིས་གཙོས་པའི་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་དེ་ཚོ་ལ་ད་སོ་སོ་གི་གསོལ་བ་བཏབ། སྨོན་ལམ་བཏབ། ཨ་ནི་ཁ་འདོན་བྱས་ནས་ཨ་ནི་ཁྲིམས་ར་ཕྱེ་བ་ཡིན། ཨ་ནི་ཁྲིམས་ར་ཁྲིད་པའི་སྐབས་སུ་ཨ་ནི་ལག་ལྕགས་ད་དེ་ཚོ་ཚང་མ་བརྒྱབ་ནས་ཨ་ནི་ཕ་གི་ད་ལྟ་འདི་ཁྲིམས་ར་ལ་ཁྲིད་སོང་ཟེར། དེ་ཕར་ཁྲིད་པའི་སྐབས་སུ་ཡང་ཨ་ནི་ག་རེ་དྲི་གི་འདུག་ལབ་པ་ཡིན་ན། ཁྱེད་རང་གཉིས་འགྱོད་པ་སྐྱེ་གི་འདུག་ཡ་ལབ་ནས་སྐད་ཆ་དྲི་གི་འདུག། ཡིན་པ་ཡིན་ནའི་འགྱོད་པ་སྐྱེ་གི་མི་འདུག་ལབ་ནས་ལབ་བརྒྱབ་ཡིན། དེ་ནས་ཁོ་ཚོས་ཡིན་ཙི་གི་རྒྱལ་བ་རིན་པོ་ཆེ་གི་སྐུ་པར་བཟུང་འདི་ཚོང་ར་བར་ནས་ཡིན་ཙི་གི་རྒྱལ་དབང་བསྟན་འཛིན་རྒྱ་མཚོའི་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་ཤོག། རྒྱལ་དབང་བསྟན་འཛིན་རྒྱ་མཚོ་བོད་ད་བཀན་ཅིག་གོ། ཀིརྟི་སྐྱབས་མགོན་རིན་པོ་ཆེ་བོད་ད་བཀན་ཅིག་གོ། བོད་ད་རང་དབང་གི་དགོས་ཟེར་འདི་ཁྱོད་དེ་མོ་སྐུ་པར་བཟུང་འདི་ད་ར་སྐད་འབོད་ཨུར་རྒྱབ་བ་ཟེར། ངས་རྒྱབ་བ་ཟེར། དེ་གི་སྐུ་པར་ཁོ་ཚོ་ཁྱེར་འོང་འདི་སྐུ་པར་ཁྱོད་འདི་ཨེ་རེད་ཟེར། རེད་ཟེར་ནི། དེ་ནས་འགྱོད་པ་ཨེ་སྐྱེ་གི་ཟེར། འགྱོད་པ་མི་སྐྱེ་གི་ཟེར་ནི། དེ་ནས་ཁོ་ཚོ་ཡིན་ཙི་གི་ལོ་3་ཟེར་ནི་ད་ར་ཁྲིམས་ཐག་བཅད་ད། དེ་དུས་སྐབས་སུ་ཡིན་ན་ཁྲིམས་དཔོན་དང་དེ་ནས་ཉེན་རྟོག་པ་དང་དམག་ཆས་མ་གཏོགས་མི་གཅིག་ཀྱང་མེད་གི། མྱི་ཞེ་གི་འདུག་ས་མང་ང་ཧ་ལས་པ་ཡོད་གི། ཡིན་ན་ཡང་ཁོ་ཚོ་སྒེར་གི་ཡིན་ཙི་གི་བཅད་ནོ་མྱི་མང་ང་ཅིག་ག་བཤད་གན་འཇུག་གི་མེད་གི། ཁོ་ཤེས་གན་འཇུག་གི་མེད་གི་ད། ཨ་ནི་ཁྲིམས་ར་གི་ནང་ལོགས་ལ་ཨ་ནི་ཁྱེད་གཉིས་ཨ་ནི་སྐུ་པར་ལག་བཟུང་སྐྱབས་མགོན་རིན་པོ་ཆེ་ཨ་ནི་མགྱོགས་པོ་བོད་ལ་ཕེབས་འཇུག་གོ། ཁོང་གི་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཟེར་ནས་སྐད་རྒྱབ་ཡ་ཡིན་པ་ཟེར་དུས་ཨ་ནི་ཡིན་ཟེར། ཨ་ནི་འདི་འདྲ་སྐུ་པར་འདི་རེད་པས་ལབ་ནས་སྐུ་པར་ཁྱེར་ཡོང་བསྟན་སོང་ཟེར། ཨ་ནི་སྐུ་པར་འདི་རེད་ལབ་ཡིན་ཟེར། ཁྱེད་རང་གཉིས་འགྱོད་པ་སྐྱེ་གི་འདུག་ཡ་ལབ་ནས་སྐད་ཆ་དྲིས་སོང་ཟེར། འགྱོད་པ་སྐྱེ་གི་མི་འདུག་ལབ་ནས་ལབ་ཡིན་ཟེར། ཨ་ནི་དེ་བྱས་ནས་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོང་གཉིས་ལ་ལོ་3་གི་ཁྲིམས་ཐག་བཅད་པ་རེད། ཨ་ནི་ཁྲིམས་ཐག་བཅད་པའི་སྐབས་སུ་ཁྲིམས་ཁང་ནང་ལ་དངོས་གནས་བྱས་ན་ད་ཅིག་ཁྲིམས་ར་རང་ཚོགས་ས་ཡིན་ཙང་ཨ་ནི་རྐུབ་བཀྱག་ད་དེ་ཚོ་ཧ་ལས་པའི་མང་པོ་འདུག། ཡིན་པ་ཡིན་ན་ཡང་ཁྲིམས་དཔོན་བྱས་དམག་མི་བྱས་ཉེན་རྟོག་པ་བྱས་དེ་ཚོ་མ་གཏོགས་ཨ་ནི་མི་མང་ལ་ཁྱོན་ནས་ཧ་མ་གོ་བའི་ཐོག་ནས་ཤེས་མ་བཅུག་པའི་ཐོག་ནས་ཁྲིམས་ཐག་བཅད་རྒྱུ་རེད། དེ་ནས་འགྱོད་པ་མི་སྐྱེ་གི་ཟེར་དེ་ཡིན་ཙི་གི་ཁྲིམས་དཔོན་རེད། ད་ལྟ་གི་ཡིན་ཙི་གི་ཁྲིམས་རྩོད་པ་རྒྱ་མོ་གཉིས་རེད། མི་སྐྱེ་གི་ཟེར་ནས་འགྱོད་པ་མི་སྐྱེ་གི་ཟེར་དེ་ཁོ་ཚོ་ངོ་དེ་སོ་ཅིག་དམར་རོ་འདྲ་ལོག་ཐལ་ཡ། ཨ་ནི་ཚུར་ཁྱེད་རང་འགྱོད་པ་སྐྱེ་གི་འདུག་ཡ་ལབ་ནས་སྐད་ཆ་དྲིས་པའི་སྐབས་སུ་ཨ་ནི་རང་ཅག་ཕར་ལན་དེ་ང་འགྱོད་པ་སྐྱེ་གི་མི་འདུག་ལབ་ནས་ལན་བརྒྱབ་པ་ཡིན་ཙང་ཨ་ནི་ཁྲིམས་དཔོན་དང་ད་ལྟ་ཁྲིམས་རྩོད་པ་ད་ལྟ་དེ་རྒྱ་མིའི་སྐྱེ་དམན་གཉིས་འདུག། ཨ་ནི་དེ་ཚོ་རྦད་དེ་ཁོ་རང་ཅིག་ག་རེ་ཟེར་དགོས་རེད། གདོང་པ་དེ་ལམ་སང་དམར་པོ་འདྲ་བོ་ཅིག་ཆགས་ནས་ཁོང་ཚོའི་གདོང་པ་གི་མདོག་དེ་ལམ་སང་འགྱུར་བ་འགྲོ་སོང་། དེ་ནས་ཧ་ར་འགྱོ་དུས་ཨ་རེ་སི་ར་ཡོང་དུས་ཡིན་ཙི་གི་གཞས་བཏང་ཡོང་ཡིན། ད་དེ་ང་ཚོ་ད་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ཟེར་བློ་བཟང་སེང་གེ་ཟེར་གཞས་ཟིག་ཡོད་ར། དེ་ལར་རྒྱག་ལས་ལ་བླངས་ཡོང་ཡིན། ཡོང་དུས་ཡིན་དུས་ཁོ་ཚོ་ཟེར་ནི་ད་ར་ལོ་3་གི་ད་རུང་མ་ནོན་ནི་རེད་ཟེར། འགྲིག་འདུག་གི་ལ་ཡིན། ཨ་ནི་ད་ བཙོན་ཁང་ནང་ཚུར་ཁྲིད་ཡོང་འདི་ག་རེ་ཟེར། ཁྲིམས་ར་འཚོགས་ས་ལ་ཚུར་ཁྲིད་དུས་ཡིན་ན་རེད། ཁྲིམས་ར་འཚོགས་ཚར་བའི་རྗེས་ལ་ཕར་ཁྲིད་དུས་ཡིན་ན་རེད། སོ་སོའི་ངོས་ནས་གཞས་བཏང་ནས་འགྲོ་ཡིན། ཨ་ནི་སྐབས་དེ་དུས་ཨ་ནི་ག་རེ་ཟེར་དགོས་རེད། གཞས་ཟིག་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་བོད་མིའི་བླ་མ་ཡིན། ཨ་ནི་བློ་བཟང་སེང་གེ་བོད་མིའི་དཔོན་པོ་ཡིན། ཨ་ནི་ལབ་ནས་ད་དེ་འདྲ་གི་གཞས་ཚིག་ཅིག་ཡོད་རེད། དེ་ར་འོ་དེ་ནི་ཅི་ནས་གཞས་བཏང་ཡིན་འགྲོ་དུས་ཨ་ནི་ཁོང་ཚོས་ད་ལྟ་ཁྱེད་རང་ལ་ཁྲིམས་ཐག་བཅད་རྒྱུ་དེ་ད་ལྟ་མ་འགྲིག་ག་རེད་པས་ལབ་ནས་སྐད་ཆ་དྲིས་གི། འདི་འགྲིག་མ་སོང་ཡ་ལབ་གི་འདུག་ཟེར། ཨ་ནི་འགྲིག་གི་འདུག་ལབ་ནས་ཞུས་ཡིན་ཟེར། དེ་ནས་ད་ཁྲིམས་ཐག་བཅད་བཞག་དེ་ཡིན་ཙི་གི་ཚང་མ་ཡིན་ཙི་གི་མཉམ་དུ་བསྡད་བཞག་ཆོག་ནི་རེད། དེ་ནས་ངུ་གཉིས་ཀ་ཁྲིམས་ཐག་བཅད་རེད། ངུ་གཉིས་བཅད་དེ་ཡིན་ཙི་གི་མཉམ་དུ་བསྡད་ན་འགྲིག་གི་རེད་ཟེར། ད་འགྲིག་གི་མ་རེད། ཁྱེད་གཉིས་རྒྱ་ནག་གཞུང་གི་ཆོག་མཆན་ཡོད་ནི་མ་རེད། ཁྱེད་གཉིས་ཡིན་ཙི་གི་ཆབ་སྲིད་གཅིག་པ་རེད། ཁྱེད་གཉིས་མཉམ་དུ་རེད། ཆོག་མཆན་ཡོད་ནི་མ་རེད་ཟེར། ངུ་གཉིས་མཉམ་དུ་མ་བསྡད། ད་མིན་ན་ཁྱེད་མཉམ་དུ་བསྡད་གི་འདུག་དེ་མིན་དམིགས་བསལ་གི་ཁྱད་པར་བྱ་གི་ཁོ་ཚོ། སྤྱིར་བཏང་གི་བཙོན་མ་དེ་ཚོ་ཨ་ནི་ཁྲིམས་ཐག་བཅད་ཚར་བའི་རྗེས་ལ་ཨ་ནི་ད་བཙོན་ཁང་མཉམ་དུ་བཞག་ཡ་དེ་འདྲ་ཡོང་གི་འདུག་ཡིན་པ་ཡིན་ནའི་ང་གཉིས་ཁྲིམས་ཐག་བཅད་ཚར་བའི་རྗེས་ལ་མཉམ་དུ་སྡོད་མ་སོང་། ཨ་ནི་ང་གཉིས་མཉམ་དུ་སྡོད་ན་འགྲིག་གི་མ་རེད་པས་ལབ་ནས་སྐད་ཆ་དྲིས་པའི་སྐབས་སུ་ཨ་ནི་ཁྱེད་རང་གཉིས་ཀྱི་གནད་དོན་དང་ཆབ་སྲིད་དང་འབྲེལ་བ་ཡོད་པ་དང་ཨ་ནི་རྒྱ་ནག་གཞུང་གི་ཆོག་མཆན་མེད་པ་ཡིན་ཙང་ཨ་ནི་ཁྱེད་གཉིས་མཉམ་དུ་སྡོད་ན་འགྲིག་གི་མ་རེད་ལབ་ནས་ཁོང་གཉིས་ད་ལྟ་མཉམ་དུ་སྡོད་མ་སོང་། དེ་ནས་ཡར་ཡིན་ཙི་གི་ཡང་བསྐྱར་གཏུག་བཤེར་ཡེད་གི་ཡིན་པས། ཡེད་གི་ཡིན། མི་ཡེད་ཟེར་ཡིན་པ། ཨ་ནི་ཁྱེད་རང་ཚོས་ཡང་བསྐྱར་སོ་སོ་ཁྲིམས་ཐག་བཅད་རྒྱུ་དེ་དྲང་པོ་ཅང་མ་སོང་ལབ་ནས་ཡར་ཁྲིམས་གཏུག་རྒྱག་གི་ཡིན་པས་ཟེར་ནས་སྐད་ཆ་དྲིས་སོང་ཟེར། ཡིན་ནའི་ང་ཁྲིམས་གཏུག་རྒྱག་གི་མིན་ལབ་ནས་ལབ་པ་ཡིན། དེ་ནས་སི་ཁྲོན་གྲོང་ཁྱེར་གི་རྩིབ་ན་ཡིན་ཙི་གི་བུད་མེད་གི་ད་གྲངས་ཉུང་མི་རིགས་གི་ཡིན་ཙི་གི་བཙོན་ཁང་ཟིག་ཡོད་རེད། དེའི་ནང་ཡིན་ཙི་གི་ང་གཉིས་བཞག་སོང་། དེའི་ནང་ཡིན་ཙི་གི་ཞིག་གི་ཁྲིམས་དེ་ཚོ་ལྷོད་མོ་དང་། དེ་ནས་ཅིག་ག་ང་གཉིས་ཀ་ལོ་གཅིག་དང་ཟླ་བ་གཅིག་ག་ཁ་རེབ་བསྡད་ནི་རེད། སྤྱི་ཁྱབ་སྤྱི་སྐོར་ལས་གཅིག་ཀྱང་རོགས་སོ་སོ་གི་ངོ་ནས་ནི་ཅིག་ག་ཆི་མི་ཟིན་རིག་ནི་མ་རེད། ད་ཡོད་མ་རེད། ད་ཅི་དྲི་མ་དེ་ཚོ་ཞིམ་རྒྱུ་ཟིག་ཡོད་གི། ད་ཆ་ཟ་མ་དེ་མི་རེ་ཡོད་གི། ད་ཅིག་ག་ཧ་ལས་པ་གི་ཚད་ལྡན་འདྲ་བོ་རེད་ཡ། སྐར་མ་30་མི་འགོར་མ་སོང་། ཁྱེད་གཉིས་ཚོགས་འདི་ནས་འཇོག་ས་བོ་ནོར་འདུག་གི། གཞན་པ་ཟིག་བྱ་དགོས་ནི་རེད་ཟེར་ནི། ད་ང་གཉིས་གཞན་པ་ཟིག་ཁྲིད་ད། ཨ་ནི་སི་ཁྲོན་ཞིང་ཆེན་གྱི་འོག་ལ་བུད་མེད་ཀྱི་བཙོན་ཁང་དེ་འདྲ་ཅིག་ཡོད་རེད། ཨ་ནི་དེའི་ནང་ལ་དང་པོ་ཁྲིད་ས་དེ་དེའི་ནང་ལ་ཁྲིད་སོང་། ད་སོ་སོ་འདྲ་བོ་ཅིག་ན་ལོ་གཅིག་དང་ཟླ་བ་གཅིག་གི་རིང་སྒང་ལ་གཟུགས་པོ་བཀྲུ་ཡ་རག་ཡོད་མ་རེད། སོ་སོ་གདོང་པ་ག་འདྲ་ཡིན་ཁྱོན་ནས་མཐོང་ཡོད་མ་རེད། ཅིག་སོ་སོ་ཡིན་ནའི་སོ་སོ་གཟུགས་པོ་ལ་ད་ཅིག་དྲི་མ་དུ་མ་སོང་ན་ཁ་བསྡད་དུས་ཕ་གི་སླེབས་དུས་དཔེ་དེ་ཅིག་ག་རེ་ཟེར་དགོས། ཁོར་ཡུག་གསར་བ་ཅིག་གི་ནང་སླེབས་དུས་ཅིག་དྲི་མ་དེ་མ་སོང་ན་ཅིག་ཚོར་བ་འདྲ་བོ་ཅིག་སྒང་ལ་ཅིག་ད་དྲི་མ་ཞིམ་པོ་འདུག་བསམ་ཡ་གི་དེ་འདྲའི་ཚོར་བ་ཅིག་འདྲ། ཨ་ནི་ཅིག་སྐྱིད་པོ་འདྲ་བོ་དེ་བྱུང་སོང་ཟེར། ཡིན་ནའི་ཆུ་ཚོད་ཕྱེད་ཀ་ནང་ལ་ཡང་བསྐྱར་སླེབས་ནས་ཁྱེད་རང་གཉིས་བཅུག་ས་གི་བཙོན་ཁང་དེ་ནོར་ཤག་ཁྱེད་གཉིས་འདི་མ་རེད་ལབ་ནས་ཡང་བཙོན་ཁང་གཞན་པ་ལ་གནས་སྤོར་སོང་། དེ་ནས་སི་ཁྲོན་ཧྲི་ཅན་ཡང་ཧྲི་ཡང་མ་ཀྲིན་ཟེར་ས་བོ་ཡིན་ཙི་གི་ཁྲིན་ཏུའུ་གྲོང་ཁྱེར་གི་རྩིབ་གི་གུང་ལི་50་བཟོ་ས་བོ་དེ་ཡང་མ་ཀྲིན་ཟེར་ས་བོ་ཡིན་ཙི་གི་དེའི་ནང་ང་ཁྲིད་སོང་། དེའི་ནང་ཡིན་ཙི་གི་སྒོ་རྟགས་11་ཡོད་གི། ར་སྐོར་11་ཡོད་གི། 11་གི་ནང་ནས་དགུ་མོ་ནང་ཡིན་ཙི་གི་དམག་སྦྱོང་ཡེད་དགོས་གི། དམག་སྦྱོང་ཡེད་དུས་སྤྱིར་བཏང་གི་ཁུར་གི་སྒྲིག་གཞི་ཡིན་ཙི་གི་ཟླ་བ་གཉིས་རེད། ཟླ་བ་གཉིས་གཉིས་དམག་སྦྱོང་ཡེད་དགོས་གི། ཡིན་ན་ཡང་ང་ཚོ་བོད་པ་ཚོ་དམིགས་བསལ་གི་ཡིན་ཙི་གི་ཟླ་བ་གཉིས་གསུམ་ནས་བཞི་བར་དུ་དེ་མོ་དམག་སྦྱོང་ཡེད་གི་འཇུག་གི། ཨ་ནི་ད་ལྟ་སི་ཁྲོན་ཞིང་ཆེན་གྱི་ད་ཁྲིམས་ཁང་ཅིག་གི་མིང་ལ་སོ་ད་ངས་ཏག་ཏག་ཧ་གོ་མ་སོང་དགོངས་དག་ཨ་ནི་དེ་འདྲ་བཙོན་ཁང་ཅིག་གི་ནང་ལ་བཅུག་སོང་ཟེར། དེ་བཙོན་ཁང་ནང་ལ་བཅུག་དུས་རྩ་བའི་ཆ་ནས་ཨ་ནི་བཙོན་མ་གཞན་པ་དེ་ཚོ་ཡིན་ན་ཨ་ནི་ཅིག་ཟླ་བ་གཅིག་དང་ཟླ་བ་གཉིས་ཀྱི་ནང་ལོགས་ལ་དམག་སྦྱོང་བྱས་པ་ཡིན་ན་འགྲིག་གི་འདུག་ཡིན་པ་ཡིན་ནའི་བོད་པ་དེ་ཚོ་ལ་དམིགས་བསལ་བྱས་ནས་ཨ་ནི་རྐང་བཙུགས་ནས་ཨ་ནི་ཅིག་ཟླ་བ་བཞི་དང་ལྔ་དྲུག་དེ་འདྲ་ལ་ཨ་ནི་དམག་སྦྱོང་འཕར་མ་བྱེད་བཅུག་གི་འདུག་ཨ་ལེ་འོ་ད་ལྟ་དེའི་བཙོན་ཁང་དེ་གྲངས་ཉུང་མི་རིགས་བཅུག་ས་གི་བཙོན་ཁང་རེད་ཟེར། དེ་ནས་ད་དེའི་ནང་ནས་ཡིན་ཙི་གི་བཅའ་ཁྲིམས་རྩ་ཁྲིམས་དང་རྒྱལ་གཅེས་ཆོས་གཅེས་གི་ཡིན་ཙི་གི་ཡི་གེ་ཆ་དང་དེ་གི་དེའི་ནང་གི་ཡིན་ཙི་གི་ཁྲིམས་གི་ཡི་གེ་ཆ་ཡིན་ཙི་གི་48་ཟེར་བོ་ནི་ན་38་ཟེར་ན་28་ཟེར་བོ་ནི་ན་ད་པ་ཐོང་ཝུ་ཧྥུ་ཟེར་བོ་ནི་ད་ཚང་མ་ཟླ་བ་གཅིག་གི་ནང་ར་ཚང་མ་བློ་འཛིན་ཚུགས་དགོས། དེ་རྒྱ་ད་ཁོ་ཚོ་ནང་བཞིན་ཨ་ནི་གཅིག་པ་གཅིག་རྐྱང་ང་ཚོ་བློ་འཛིན་དགོས། ཨ་ནི་དེའི་བཙོན་ཁང་དེའི་ནང་ལོགས་ལ་ཨ་ནི་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་ད་དཔེ་བཞག་ན་ཅིག་ཁྲིམས་ཀྱི་ཡིག་ཆ་ཨང་30། འདི་ཁྲིམས་བཅའ་ཁྲིམས་39་ཟེར་གོ་ཁ། 38་ཟེར་གོ་ཁ་འདྲ་འདྲ། 48་ཟེར་གོ་ཁ་འདྲ་འདྲ། 28་ཟེར་ཁ་འདྲ་བོ་དེ་འདྲ་གི་ཅིག་ཁྲིམས་མང་པོ་ཅིག་ཨ་ནི་རྦད་དེ་ཁོ་རང་སྦྱང་དགོས་ཀྱི་འདུག་ཟེར། དེ་ཨ་ནི་རྒྱ་མི་དང་ག་རེ་ཟེར་དགོས་རེད། ད་ཆབ་སྲིད་བཙོན་པ་གཞན་པ་དང་གཅིག་པ་གཅིག་རྐྱང་བྱས་ནས་སྦྱང་དགོས་ཀྱི་འདུག་དེ་ཚང་མ་ངག་བརྒྱུད་དུ་བཏང་དགོས་གི། དེ་ནས་ནུབ་མོ་ངག་བརྒྱུད་དུ་བཏང་མ་ཐུབ་དུས། ནུབ་མོ་མཚན་ན་ཡིན་ཙི་གི་ནུབ་མོ་མཚན་གི་དུས་ཚོད་གཅིག་གཉིས་ཡིན་ཙི་གི་ཉལ་ག་མི་འཇུག་ག་ལངས་ག་བཅུག་ནི་ད་ར་དེ་བློ་འཛིན་ག་འཇུག་གི། དེ་གི་དམིགས་བསལ་གི་ཡིན་ཙི་གི་ང་ཚོ་བོད་པ་ཚོ་དུས་ཚོད་24་ཡིན་ཙི་གི་རྒྱ་དམག་གཉིས་གཉིས་ཡིན་ཙི་གི་གཅིན་སྐྱག་ཟིག་བཏང་ན་ལ་སོགས་ནས་བོད་པ་ཆ་སྐད་ཆ་བཤད་ག་མི་འཇུག་ག་སྲུང་འདུག་གི། ཨ་ནི་ད་ལྟ་ ཁྲིམས་དེ་ཚོ་ལོ་ངག་ཐོག་འཇུས་དུས་ཐ་ཚོ་ཨ་ནི་གལ་སྲིད་ངག་ཐོག་ཏག་ཏག་འཇུས་མ་ཐུབ་པ་ཡིན་ན་ཨ་ནི་མཚན་གྱི་ཆུ་ཚོད་དང་པོ་གཉིས་པ་ལྟ་བུ་ལ་ཡར་ལངས་ནས་ད་ལྟ་ངག་ཐོག་འཇུས་བཅུག་ནས་ཁྱོན་ནས་ངལ་གསོ་རྒྱག་བཅུག་གི་མི་འདུག་དམིགས་བསལ་གྱི་ད་ལྟ་དེའི་བཙོན་ཁང་དེའི་ནང་ལོགས་ལ་ད་ཅིག་ཐ་ན་གསང་སྤྱོད་བེད་སྤྱོད་བཏང་གི་འགྲོ་བ་ཡིན་ནའི་དམག་མི་གཉིས་གཉིས་ཡོང་བཀྲོངས་ནས་ཨ་ནི་བོད་པ་གི་དམག་མི་ཆབ་སྲིད་བཙོན་མ་དེ་ཚོ་གཅིག་གཅིག་ལ་ཕར་ཚུར་ཐུག་མ་བཅུག་ག་སྐད་ཆ་བཤད་མ་བཅུག་ག་དེ་འདྲ་བྱེད་ཀྱི་འདུག་དེ་ནས་ད་དུས་ཚོད་6་ནས་ཞོགས་པ་ནས་ལངས་ནས་ད་ར་ད་ཆུ་འདི་ན་དམག་སྦྱོང་བོ་ག་ཆུ་འདི་ན་དམག་སྦྱོང་བོ་ག་འཇུག་གོ། དེ་ནས་གཟའ་ཉི་མ་འདྲ་འདྲ་ཟིན་ན་དགོང་སང་རེད། ཁོ་ཚོ་ནང་ནས་གོམ་པ་བཅུ་ད་ངལ་གསོ་འདྲ་བོ་དུས་ཚོད་2་གི་དང་དུས་ཚོད་12་ནས་དུས་ཚོད་2་བར་དུ་ཉལ་གབ་ཅིག་དེ་མིན་ན་ཆོག་ང་ཚོ་ད་རུང་འོག་ནས་འདུག་གབ་ཅིག་འདུག་དམག་ཆ་འདུག་འདུག་འདུག་གབ་ཅིག་ལངས་གབ་ཅིག་འདུག་བཅའ་ཁྲིམས་རྩ་ཁྲིམས་བཅའ་ག་བློ་འཛིན་གབ་ཅིག་དེ་མེད་ག་ཨ་ནི་ཞོགས་པ་ཆུ་ཚོད་6་པ་ནས་ནམ་རྒྱུན་ཡར་ལངས་ནས་ཨ་ནི་ད་ལྟ་འདི་དམག་སྦྱོང་བྱེད་ཡ་དང་དེ་འདྲ་བྱེད་བཅུག་གི་ཡོད་རེད། ཨ་ནི་དཔེ་བཞག་ན་གཟའ་ཉི་མ་འདྲ་བོ་ཅིག་ཡིན་ན་ད་གཞན་པ་ཆབ་སྲིད་བཙོན་མ་དེ་ཚོ་ཨ་ནི་གཞན་པ་བཙོན་མ་དེ་ཚོ་ད་ཅིག་གཟའ་ཉི་མ་གུང་སེང་ཡིན་ཙང་ཆུ་ཚོད་ད་ཅིག་12་དང་པོ་དུ་བ་བར་དུ་ལྷོད་ལྷོད་བྱས་ནས་བསྡད་ཡོད་རེད་དེ། ཁོང་ཚོ་འདྲ་བོ་ཅིག་ཡིན་ན་གཟའ་ཉི་མ་ཡི་བསྡད་མ་བཅུག་པ་བྱས་ནས་ཞོགས་པ་སྔ་བོ་ཡར་ལངས་བཅུག་ནས་ཨ་ནི་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་ངག་ཐོག་འཇུ་འཇུག་གི་འདུག་དེ་ནས་ང་ཚོའི་མ་ཟིན་འདི་ཡིན་ཟིག་གི་ད་རྡོ་གི་སྟེང་ཉལ་གི་འཇུག་དེ་ནས་ངའི་ཙིག་གི་མ་ཟིན་འདི་རེད། མ་ཟིན་འདི་ཡིན་ཟིག་གི་རྫིས་ནི་ད་ར་ང་རྫིས་ནི་ད་ར་རྙོག་སྐྱབས་པོ་རྙོག་རྗེས་ནི་ད་ར་ཁྱོད་ད་ཁྱིམ་པའི་ཙིག་གི་འཛིན་གི་ཡིན་ཟེར་ང་རྙོག་རྗེས་ཅིག་སོང་། དེ་དུས་ངས་རྫིས་ནི་ད་ར་ང་གཟའ་འཁོར་གཅིག་བཞིན་ལ་ཡིན། ཨ་ནི་མོ་ད་ད་ལྟ་འདི་རྩ་ཁྲིམས་དེ་ཚོ་ངག་ཐོག་ཏག་ཏག་འཇུས་མ་ཐུབ་དུས་ཨ་ནི་རྦད་དེ་ཁོ་རང་ད་ཉལ་ས་དེ་རྡོ་གི་སྒང་ལ་ཉལ་གི་བཅུག་ནས་ཨ་ནི་ད་ལྟ་ཨ་ནི་ལག་པ་ལ་ད་རྡུང་ཡ་ག་ཅིག་ཅ་ལག་དེ་ཚོ་འཁྱེར་ཡོང་ནས་འཇིགས་སྐུལ་བྱས་ནས་ད་ཁྱེད་རང་གི་ཨ་ནི་ག་དུས་ངག་ཐོག་འཇུ་གི་ཡིན་ལབ་ནས་སྐད་ཆ་དྲིས་གི་འདུག་ཨ་ནི་མོ་ལ་བདུན་ཕྲག་གཅིག་གི་དུས་ཚོད་སྤྲད་དེ་འགྲིག་གི་རེད་ལབ་ནས་བཤད་ཡིན། དེ་ནས་ད་ཤི་གི་དེ་རེད། དེ་ནས་སྒོ་རྟགས་ཡིན་ཙིག་གི་ད་ང་ཡིན་ཙིག་གི་དྲུག་པའི་ནང་ན་བཞག་སོང་། ཨ་ཅེ་འདྲ་འདྲ་ཟིན་ན་སྒོ་རྟགས་གཉིས་པའི་ནང་བཞག་སོང་། ད་དེ་ནང་ནས་ཕྱིན་ནི་ན་ལས་ཀ་ལས་དགོས་གི་ལས་ཀ་ལས་དགོས་དེ་ཡིན་ཙིག་གི་ད་དུས་ཚོད་6་ནས་ལངས་ནི་ད་ར་ད་ནུབ་མོ་ཡིན་ཙིག་གི་དུས་ཚོད་ད་8་ད་ཚ་བ་དེ་མེད་ཡིན་ཙིག་གི་ལས་གཞི་ཡ་ར་སྣང་གི་ད་དེ་གཉིས་བར་ཡིན་ཙིག་གི་ད་ཟ་མ་ཟ་རྒྱུ་འདྲ་དེ་ཆ་ཡོད་རེད་མོ། དེ་དེ་ཧར་སིར་ཟིག་གི་འགོ་མི་ཆོག་གི་འདི་ལུས་ཧོང་ངོ་གི་ན་ནི་ད་མི་བརྟན་གི་མ་བརྟན་དེ་ང་ཚོ་སྐབས་དུ་སོང་ནི་ཟག་ནི་ད་མ་ལག་འཇོག་འདུག་ཨ་ནི་ད་ལྟ་འདི་མོ་རང་འདྲ་བོ་ཅིག་ནས་བཅུག་ས་གི་བཙོན་ཁང་གི་སྒོ་རྟགས་ཨང་གྲངས་དེ་དྲུག་པ་རེད། མོ་རང་གི་ཨ་ཅག་བཅུག་ས་དེ་སྒོ་རྟགས་ཨང་གྲངས་གཉིས་པ་རེད། ཨ་ནི་ད་རྩ་བའི་ཆ་ནས་ད་ཅིག་དམག་སྦྱོང་བྱེད་ཡ་དང་ཟ་མ་ཟ་ཡ་དང་དུས་ཚོད་དེ་ཚོ་ཡོད་རེད་མ་གཏོགས་གཞན་པ་ཨ་ནི་ཞོགས་པ་ཆུ་ཚོད་6་པ་ནས་བྱས་ནས་དགོང་དག་མཚམས་མཚམས་མ་ཆུ་ཚོད་8་པ་8་དང་ཕྱེད་ཀ་མཚམས་མཚམས་མ་ལས་ཀ་དུས་ཚོད་སྣོན་པའི་བྱས་ནས་ཨ་ནི་ཉི་མ་གང་ཙག་ལས་ཀ་བྱེད་དགོས། ལས་ཀ་བྱེད་པའི་སྐབས་སུ་འགུལ་སྐྱོད་ཁྱོན་ནས་རྒྱག་ཆོག་གི་མི་འདུག་འདི་འདྲ་བྱས་ནས་མར་བསྡད་ནས་ཉི་མ་གང་ཙག་ལས་ཀ་བྱེད་ཡོང་དུས་མཚམས་མཚམས་མ་གཟུགས་པོ་དང་དེ་ཚོ་ན་ནས་ཨར་བརྟན་གི་མི་འདུག་ཐ་ན་རྦད་དེ་ཁོ་རང་རྐུབ་འདི་འདྲ་བྱས་ནས་ས་ལ་བཙུགས་བཙུགས་ཉིན་ཆ་རྦད་དེ་ཁོ་རང་རྐུབ་གང་ཙག་ལ་དཀར་སོ་གོ་ར་ད་འདི་ཡར་རྨ་ད་དེ་འདྲ་བརྒྱབ་ཡོང་གི་འདུག་དེ་ནས་ད་འདི་རེད། ལས་ཀ་ཡིན་ན་500 600 700 800་ཡིན། ད་ལས་ཀ་ཅིག་ཉིན་ཚིག་ཉིན་ཚིག་གི་500 600 700 800་ཡིན་ཚག་དགོས་གི་དེ་ནས་བཟང་སྐུ་ཟེར་ཡ་དེ་མིན་ལས་གི་ལས་གི་ཡིན་ཚིག་གི་ད་ལག་ཧ་ད་ར་འདི་ཆ་ག་ཡོད་ནི་ད་ར་སྨན་ན་ཆག་འཇོག་གི་དེ་ནས་མྱིག་གི་ཐད་ད་ཡིན་ཚིག་གི་གློག་འདི་རེད། འདིའི་ཅང་པོ་རང་ང་ཅང་པོ་ཚིག་གི་གཉིས་ཡོད་ནི་རེད། དེ་གི་ཧ་ལས་ཕྲ་གི་རེད་མི་རིག་ག་ཕྱིར་མིག་ནི་གོན་གྱི་མེད་གི་ད་ཆི་འདི་ན་འདིར་གི་ལས་དགོས་གི་མྱིག་ཏོ་སོ་འཕྲོ་བརླག་བུད་འཇོག་གི་དེ་གི་མགོ་མི་ཆོག་གི་འདིར་གི་རང་ཅིག་བཟོ་གྲྭ་ཧ་ལས་ཆེན་པོ་རེད། དེ་མིན་ལས་དགོས་དེ་ཞིག་མི་བརྟེན་ན་དེ་མི་རེད། མ་ཚག་ཡིན་ན་ཡང་ཁྱོད་ཧ་ར་སོང་ནི་ད་རང་དམག་སྦྱོང་བའི་སྐབས་ཅིག་ཟམ་ནུབ་མོ་ཉལ་ག་མི་འཇུག་ག་ཡང་བཅའ་ཁྲིམས་རྩ་ཁྲིམས་ཀྱི་བློ་འཛིན་ག་ཅིག་དེ་མེད་གི་ཨ་ནི་ད་ཉི་མ་གང་ཙག་དེ་འདྲ་བྱས་ནས་འགུལ་སྐྱོད་ཁྱོན་ནས་རྒྱག་མ་ཆོག་པ་བྱས་ནས་ཨ་ནི་ལས་ཀ་བྱེད་དགོས་དུས་ད་ལྟ་ཟངས་ཀྱི་སྐུད་པ་འདྲ་བོ་དེ་འདྲ་ཆུང་ཆུང་ཅིག་སྒང་ལ་འདི་བྱས་དུས་ནས་ཟངས་ཀྱི་སྐུད་པ་ད་དེ་ཚོ་ད་ལག་པ་འཆང་ཡོང་རེད། ད་ཚོ་མཚམས་མཚམས་མ་འདི་མཛུབ་གུ་ད་དེ་ཚོ་ལ་རྦད་དེ་ཁོ་རང་ནག་ནས་རྨ་བརྒྱབ་ནས་དེ་འདྲ་ཡི་བྱེད་ཀྱི་འདུག་ཨ་ནི་ད་ལྟ་ལས་ཀ་བྱེད་ཡ་དེ་དུས་ཚོད་ཏག་ཏག་ལ་མ་ཚར་བ་ཡིན་ན་ཨ་ནི་ཁྱོན་ནས་ཡང་ཕར་འགྲོ་བའི་སྐབས་སུ་དམག་སྦྱོང་བྱེད་ག་བཅུག་ཉེས་ཆད་བཏང་ཨ་འདྲ་བྱས་ནས་ཨ་ནི་ངལ་གསོ་ཁྱོན་ནས་རྒྱག་བཅུག་གི་མི་འདུག་དེ་ནས་ད་ང་ཚོ་དེ་ཡིན་ད། དེ་ནས་ང་ཚོ་ཡིན་ཙིག་གི་ཁྲིམས་པ་སོ་སོ་ཡིན་ཙིག་གི་འདི་ན་ཨང་རྟགས་ཟིག་ཡོད་རེད། ཨང་རྟགས་ཡིན་ཙིག་གི་ཚང་མ་ཡིན་ཙིག་གི་གཉིས་པ་གཉིས་པ་རེད། ད་སྒོར་མོ་ཡིན་ཙིག་གི་བརྒྱ་ཆ་གི་100་ད་80 200་ཁོ་ཚོ་ལག་ན་ཆོག་ནི་རེད། ང་ཚོ་དམིགས་བསལ་གི་ཡིན་ཙིག་གི་སྒོར་མོ་80་ཐམ་པ་མི་ལག་ན་མི་ཆོག་གི་དེ་ནས་ངས་དྲིས། རྒྱུ་མཚན་ཆི་ཟིག་རེད། ཁོ་ཚོ་ཚང་མ་ཡིན་ཙིག་གི་གཉིས་པ་གཉིས་པ་རེད། དེ་ནས་ང་200 300 400 500་ལག་ན་ཆོག་གི་ང་ཚོ་ཁྱོན་ནས་སྒོར་མོ་བརྒྱ་ཆ་གི་80་ཐམ་པ་མི་ལག་ན་མི་ཆོག་གི་རྒྱུ་མཚན་ག་རེ་རེད། ཁྱེད་ཅག་ཡིན་ཙིག་གི་ཁ་བྲལ་རིང་ལུགས་རེད། ངོ་རྒོལ་རྒྱ་ནག་གཞུང་ངོ་རྒོལ་གྱི་རྒྱ་རིན་པོ་ཆེ་གི་མི་ཡིན་ནི་གོ་གི་ཁྱེད་ཅག་དེ་ཡིན་ནི་རེད། ཨ་ནི་ཆབ་སྲིད་བཙོན་མ་དེ་ཚོ་ད་ཚང་མ་གི་ཨང་རྟགས་དེ་གཉིས་པ་རེད། བཙོན་ཁང་དེའི་ནང་ལོགས་ཀྱི་ཆབ་སྲིད་བཙོན་མ་གི་དེ་ཨང་རྟགས་དང་པོ་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ གཞན་པ་བཙོན་མ་དེ་ཚོ་གི་ཨ་ནི་གཅིག་ག་རེ་ཟེར་དགོས་རེད། ད་འགྲོ་སོང་དེ་ལ་ཟླ་བ་རེ་རེ་བཞིན་དུ་ཨ་ནི་སྒོར་མོ་100་དང་དངུལ་ད་ལྟ་དེ་180་དེ་འདྲ་ཨ་ནི་བེད་སྤྱོད་བཏང་ན་འགྲིག་གི་འདུག་ཟེར། ཡིན་ན་ཁོང་ཚོ་ཨ་ནི་80་མ་ཞིག་བེད་སྤྱོད་བཏང་ཆོག་གི་མི་འདུག་ཨ་ནི་ཕར་འགྲོ་ནས་སྐད་ཆ་དྲིས་ནས་ག་རེ་བྱས་ནས་གཞན་པ་དེ་ཚོས་ཨ་ནི་རྒྱ་མི་དངུལ་180་འགྲོ་སོང་བཏང་ཆོག་གི་ཡོད་རེད། ང་ཚོས་ག་རེ་བྱས་ནས་80་མ་ཞིག་བེད་སྤྱོད་བཏང་ཆོག་གི་ཡོད་མ་རེད། ལས་ཀ་ནི་འདྲ་འདྲ་བྱེད་ཀྱི་ཡོད་རེད་བ་ལབ་ནས་སྐད་ཆ་དྲིས་པའི་སྐབས་སུ། ཁྱེད་རང་ཚོ་ཨ་ནི་ད་ལྟའི་ཁ་བྲལ་རིང་ལུགས་པ་རེད། ཁྱེད་རང་ཚོ་རྒྱལ་ཁབ་མགོ་རྟིང་སློག་ཡ་ལ་ལས་འགུལ་སྤེལ་མཁན་རེད། དེ་བྱས་ནས་ཁྱེད་རང་ཚོ་ལ་དེའི་ཐོབ་ཐང་དེ་ཡོད་པ་མ་རེད་ལབ་ནས་སྐད་ཆ་བཤད་ཀྱི་འདུག་དེ་ནས་སྤྱིར་བཏང་གི་ཡིན་ཚིག་གི་ང་ཚོ་དམིགས་བསལ་གི་ཡིན་ཚིག་གི་ད་དེའི་ནང་གི་ད་སྒམ་པོ་ཟེར་བ་ག་ཉེན་རྟོག་པ་དེ་ཚོ་ཡིན་ཚིག་གི་ཁྱེད་ཅག་ཁ་བྲལ་རིང་ལུགས་རེད། རྒྱལ་བ་རིན་པོ་ཆེ་གི་མི་རེད། དེ་དེ་ང་ཚོ་ལ་ཞེ་གི་རིག་ན་ང་ཚོ་སྦྲུལ་ཡོད་ཨ། སྦྲུལ་འོ་དེ་ནང་བཞིན་གི་ང་ཚོ་རིག་ན་ཅིག་སྙིག་གདོང་བལྟས་ནི་དེ་ར་ང་ཆོ་མི་དགའ་ནི་རྣམ་འགྱུར་བསྟན་ནི་ཞེ་གི་འདི་ཅིག་སྡུག་གོ་གི། དེ་ནས་ང་ཚོ་ན་ཡིན་ན། ང་ཚོ་ན་གི་ཟིན་ན་ར་ཁྱོ་བ་གི་ར་ཁྱིམ་གི་ར་ཁྱོའི་ཁྲིམས་ཁང་ནང་བ་ནི་ཐུབ་ནི་དེ་ངོ་ལོག་རྒྱབ་རེད་བ། ཁྱོ་ན་གི་མ་ར་ཟིན་ད་ང་ཚོ་དེ་ཟེར་གི་འདུག་ཨ་ནི་ཁོང་ཚོ་ལ་ག་དུས་ཡིན་ནའི་ཁྱེད་རང་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་མི་རེད་བ། ཨ་ནི་ཁྱེད་རང་ཚོ་རྒྱལ་ཁབ་ཁ་བྲལ་བཏང་མཁན་གི་དེ་འདྲ་རེད་བ། འོ་དེ་འདྲ་བྱས་ནས་ག་དུས་ཡིན་ན་དེ་འདྲ་ལབ་གི་འདུག་ཨ་ནི་མཚམས་མཚམས་མ་ད་སོ་སོ་ཅིག་ག་རེ་ཟེར་དགོས་རེད། གཟུགས་པོ་ན་བ་དང་དེ་འདྲ་བྱུང་བ་ཡིན་ནའི་ཁྱེད་རང་ཚོ་ཨ་ནི་རྐང་བཙུགས་ནས་གཉེར་ནས་ཨ་ནི་བཙོན་ཁང་ནང་ལ་ཡར་འཛུལ་རྒྱུ་ཡིན་པ། ཁྱེད་རང་ཚོ་ལ་ཚ་བ་མེད་བ་ན་ཡང་མེད་བ་ལབ་ནས་ད་ལྟ་ཚུར་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཉེས་ཆད་དུ་མ་སོང་ན་ཉེས་ཆད་དུ་མ་སོང་ན་བཏང་གི་འདུག་དེ་ནས་སྤྱིར་བཏང་གི་ང་བཙོན་ཁང་ནང་ཧ་ལས་པའི་ན་སོང་ང་། ད་གི་ཉིན་ཅིག་ཟ་ཞོགས་པ་ཟིག་ད་དབང་ཤོར་འདི་ར་ལོག་འདུག་ཨ། ལོག་སོང་དུས་ཁོ་ཚོ་ཡིན་ཚིག་གི་ད་ང་སྨན་ཁང་ཡོད་རེད། དེའི་ནང་ཁྲིད་ནི་འདི་ར་ཆི་ག་ཟིག་བལྟས་སོང་ད་ཅི་ག་དོན་དག་མེད་གི་ཟིག་ཡིན་ན་ཡང་སྨན་འཐུང་ཅིག་སྤྲད་སོང་། དེ་ནས་སྨན་ཁང་ང་ཚོ་སྨན་ཁང་ཡོད་གི་ཁོ་ཚོ་ཁྱབ་བསྒྲགས་ཞེ་པོ་བྱེད་གི་འདུག་དེ་ནས་འདི་ར་ཡིན་ན་ཡང་སྨན་དེ་ཚོ་ཟླ་ཚད་འགལ་བཟོ་རྒྱུ། ང་ཚོ་ཕན་ཡ་ཟིག་མ་རེད་གོ་ཆི་ད་གནོད་ཡ་ཅིག་དྲན་པ་མི་སྲིད་བྱས་ད་ཅིག་སེམས་ཁམས་ཐུག་ཐོག་མེད་རྒྱུ་གི་དེ་མོ་ཟིག་རེད་མ་གཏོགས་མ་ཕན་རྒྱུ་ཟིག་མེད་གི། སྨན་དེ་ཚོ་ཟླ་ཚད་འགལ་བཟོ་རྒྱུ་དེ་མོ་རེད། ཨ་ནི་མོ་རང་བཙོན་ཁང་ནང་ཡོད་པའི་སྐབས་སུ་ཨ་ནི་གཟུགས་པོ་ག་ལ་གང་ཙམ་ཅིག་ན་སོང་། ཨ་ནི་ཉི་མ་གཅིག་ལ་ད་ག་རེ་ཟེར་དགོས་རེད། དྲན་པ་དུ་མ་སོང་ན་འཐོར་ཕྱིན་ཤག་ཟེར། ཨ་ནི་འཐོར་དུས་ཨ་ནི་ཁོང་ཚོས་སྨན་ཁང་ནང་ལ་ཁྲིད་འདུག་སྤྱིར་བཏང་གི་ཆ་ནས་ནམ་རྒྱུན་ཁོང་ཚོས་སྨན་ཁང་ཡོད་རེད། ཆ་རྐྱེན་ཡོད་རེད་ལབ་ནས་དྲིལ་བསྒྲགས་ཞེ་པོ་བྱེད་ཀྱི་འདུག་ཡིན་པ་ཡིན་ནའི་སྨན་ཁང་ནང་ལ་ཕར་འགྲོ་བའི་སྐབས་སུ་ཨ་ནི་ཁྲག་དང་དེ་ཚོ་བརྟག་དཔྱད་བྱས་ནས་ཨ་ནི་གང་མི་འདུག་ལབ་ནས་སྨན་ཅིག་སྤྲད་སོང་སྟེ། ཁོ་རང་ཚོས་སྨན་དེ་ཚོ་ཨ་ནི་ཟླ་ཚད་ཕར་ཡོལ་ཚར་རྒྱུ། ད་ལྟ་དེ་ཅིག་ཚུར་ཕན་ཐོགས་ཡས་ཀྱི་ཚབ་ལ་ད་ལྟ་གནོད་སྐྱེལ་མཁན་གྱི་དེ་འདྲ་གི་སྨན་མ་གཏོགས་དངོས་གནས་ཅིག་མི་གི་གཟུགས་པོ་ལ་ཕན་ཡ་དང་ནུས་པ་ཡོད་རྒྱུ་གི་སྨན་དེ་འདྲ་ནི་སྤྲད་ཀྱི་མི་འདུག་དེ་ནས་ད་ཞེ་གི་འདི་རེད། ཟ་མ་དེ་ཚོ་ཡིན་ན་ད་ཐད་ཀར་ཐད་ཀར་གི་དུས་ཚོད་དུས་ཚོད་མི་བྱིན་གི། དེ་གི་ཟ་མ་དེ་ཚོ་ཚོད་མེད་རྒྱུ། ཟ་མ་དེ་ཚོ་མི་རྒྱགས་རྒྱུ། ད་ཅིག་དེ་མོ་རེད། ཡིན་དུས། རྫོགས་ན་མི་ཆོག་གི། ཡིན་གཅིག་མིན་གཉིས་ཟ་འཚག་དགོས་གི། མ་འཚག་ན་ཡང་ཁྱོད་དམག་སྦྱོང་བའི་སྐད་ཡང་སྐར་མ་མེད་པར་ཡང་ལས་ཀ་ལས་གབ་ཅིག་དེ་ཡི་གི། ཨ་ནི་ཅིག་བཙོན་ཁང་ནང་ལ་བསྡད་པའི་རིང་གང་ལ་ཁ་ལག་ཡིན་ནའི་ཅིག་ཁ་ལག་དེ་ཚོ་དུས་ཚོད་ཏག་ཏག་ལ་མ་སྤྲད་ཡ་དང་གཅིག་བྱས། ཨ་ནི་ཁ་ལག་སྤྲད་པ་ཡིན་ནའི་ཁ་ལག་སྤྲད་རྒྱུ་དེ་ཚོ་ཡག་པོ་ཅིག་བཙོས་མེད་རྒྱུ་དང་ཚོས་མེད་རྒྱུ་དང་། ཨ་ནི་སྦྱིན་པ་དང་དེ་འདྲ་སྤྲད་ཡོང་དུས་ཨ་ནི་དེ་ཚོ་ཡང་མ་ཟོས་ན་ཡང་འགྲིག་གི་མི་འདུག་མ་ཟོས་པ་ཡིན་ན་གལ་སྲིད་ཡང་ཁྱོད་ཁ་ལག་ཡང་འཕྲོ་བརླག་བཏང་སོང་ལབ་ནས་ཡང་དམག་སྦྱོང་བྱེད་བཅུག་ཡ་དང་མནར་གཅོད་བཏང་ཡ་དང་དེ་འདྲ་བྱེད་ཀྱི་འདུག་དེ་ནས་ད་ལོ་གཅིག་དང་ཟླ་བ་བཞི་ལྔ་ཟིག་གི་འཕྲོ་ནས་ཙི་གི་ང་ཁྲིམས་ཐག་བཅད་འདི་ཧར་རྒན་ཡིན་ཙི་གི་ང་ལྟ་ན་ཡོང་སོང་བ། དེ་ནས་ང་གཉིས་ད་ཁ་པར་ནང་སྐད་ཆ་བཤད་དེ་བ་ར་ཕྱིར་ཡོད་རེད། དེ་ནས་ང་ཧར་རྒན་འོ་ད་འབྲོག་པ་རེད། ང་གཉིས་བོད་སྐད་བཤད་ཡིན། ཁོ་ཚོ་ར་རྒྱ་ནག་གཞུང་གི་ཉན་གི་འདུག་ཉན་དུས་སྐབས་སུ་ཧར་རྒན་ང་གཉིས་བོད་སྐད་བཤད་ཡིན། ད་བོད་སྐད་བཤད་ན་ཆོག་ནི་མ་རེད། ཡིན་གཅིག་མིན་གཉིས་རྒྱ་སྐད་རྒྱོབ་ཟེར། རྒྱ་སྐད་ཤེས་གི་མེད་ཟེར། སྐར་མ་ངས་མི་མ་འགོར་ད་སྤྱིར་བཏང་གི་སྐར་མ་30་ཐམ་པ་ཡོད་རེད། ཤེར་ཚེ་ལྟ་བཞག་ད། ཨ་ནི་མོ་བཙོན་ཁང་ནང་ལ་ཡོད་པའི་སྐབས་སུ་ལོ་གཅིག་དང་ཟླ་བ་བཞི་ལྔ་ཅིག་འགྲོ་བའི་སྐབས་སུ་ཨ་ནི་མོ་རང་གི་པཱ་ལགས་མོ་ལ་ཨ་ནི་བཙོན་ཁང་ནང་ལ་ལྟ་ས་སླེབས་སོང་ཟེར། སླེབས་པའི་སྐབས་སུ་ཨ་ནི་ད་ང་ཚོ་ད་ལྟ་བཙོན་མ་དེ་ཚོ་ཐུག་དུས་ཕར་ཚུར་སྒེའུ་ཁུང་ནང་ལ་ཐུག་ནས་ཨ་ནི་ཁ་པར་ནང་ནས་སྐད་ཆ་བཤད་ཀྱི་ཡོད་བ། འོ་དེ་འདྲ་བྱས་ནས་ཨ་ནི་པཱ་ལགས་དང་ཁོ་གཉིས་སྐད་ཆ་བཤད་དུས་ཨ་ནི་པཱ་ལགས་འདྲ་བོ་ཅིག་ཡིན་ན་འབྲོག་པ་རེད་ཟེར། རྒྱ་མི་སྐད་ཤེས་ཀྱི་མ་རེད། དེ་བྱས་ནས་ཨ་ནི་ཁོ་རང་གཉིས་བོད་སྐད་བཤད་ཙང་ཨ་ནི་ཁོང་ཚོས་ལབ་ཀྱི་འདུག་ཟེར། ཁྱེད་རང་གཉིས་བོད་སྐད་བཤད་ན་འགྲིག་གི་མ་རེད། རྒྱ་མི་སྐད་རྒྱབ་ལབ་ཀྱི་འདུག་ཡིན་པ་ཡིན་ནའི་ཨ་ནི་ང་གཉིས་རྒྱ་མི་སྐད་ཤེས་ཀྱི་མེད་ལབ་དུས་ཨ་ནི་ཁ་པར་དེ་མར་བསད་ནས་ཨ་ནི་ནམ་རྒྱུན་ཡིན་ན་མི་ལ་འདི་ཆབ་སྲིད་བཙོན་མ་དེ་ཚོ་ལ་སྐད་ཆ་30་གི་སྐར་མ་30་གི་སྐད་ཆ་བཤད་ཐོབ་ཐང་ཡོད་རེད་དེ། དེ་ཉིན་མོ་དེ་སྐར་མ་5་ཡང་འགོར་མ་སོང་ཟེར། ཨ་ནི་ཁ་པར་དེ་མར་བཞག་སོང་ཟེར། ཨ་ནི་བཤད་བཅུག་མ་སོང་ཟེར། དེ་ནས་ཕྱིར་ཡོང་ད་ཡིན་གཅིག་མིན་གཉིས་གི་རྒྱ་སྐད་བཤད་དགོས་རེད། བོད་སྐད་བཤད་ན་ཆོག་གི་མ་རེད། དེ་གི་སོ་སོ་ཡིན་ན་རྒྱ་མི་དེ་ཚོ་ཡིན་ཙི་གི་ནང་ནས་ཡིན་ཙི་གི་ཟླ་ཚིག་ཟླ་ཚིག་ཡིན་ཙི་གི་ཁོ་ཚོ་ནང་ལ་ཁ་པར་བཏང་ཆོག་གི་འདུག་འཕྲིན་ཡིག་བཏང་ཆོག་གི་འདུག་ང་ཚོ་བོད་པ་ཚོ་ཁ་པར་རྒྱག་ཆོག་གི་མི་འདུག་འཕྲིན་ཡིག་བསྐུར་ཆོག་གི་མི་འདུག་དེ་མོ་གི་མི་རིགས་ཀྱི་དབྱེ་བ་ཁྱད་པར་བཀག་གི། ཨ་ནི་ཚུར་ཡོང་དུས་ད་ག་རང་ཁྱེད་རང་གཉིས་རྒྱ་མིའི་སྐད་མ་གཏོགས་བོད་སྐད་བཤད་ན་འགྲིག་གི་མ་རེད་ལབ་སོང་། ཨ་ནི་སྤྱིར་བཏང་གི་བཙོན་ཁང་ནང་ལ་ཡོད་རྒྱུ་རྒྱ་མི་དེ་ཚོ་ཡིན་ན་ཟླ་བ་གཅིག་ནང་ལོགས་ལ་སོ་སོའི་ནང་ལ་ཁ་པར་གཅིག་བཏང་ན་ཆོག་གི་འདུག་ཨ་ནི་དེ་ནང་བཞིན་གྱི་འཕྲིན་ཡིག་ཚར་གཅིག་བཏང་ན་འགྲིག་གི་འདུག་ཡིན་ནའི་བོད་པ་དེ་ཚོ་ལ་ཨ་ནི་རྦད་དེ་ཁོ་རང་མི་རིགས་དབྱེ་འབྱེད་བྱས་ནས་ཁ་པར་ཡང་བཏང་ཆོག་གི་མི་འདུག་འཕྲིན་ཡིག་ཡང་བཏང་ཆོག་གི་མི་འདུག་སྐད་འགོད་ཅིག་ཆོག་གི་མི་འདུག་དེ་ནས་ང་ཚོ་བོད་པ་ཚོ་ཡིན་ན་ད་ངས་ཉིན་ཚིག་ཟིག་ཡིན་ཚིག་གི་མེ་རི་མ་ང་ཚོ་དེ་ན་བུད་མེད་བརྒྱད་ཡོད་རེད། བོན་ཁོ་སྐྱིད་དེ་ཡིན་ཚིག་གི་ལོ་8་བཅར་དེ་ད་རེས་ཡིན་ཚིག་གི་ལོ་7་བཅར་དེ། ད་ཨ་ཁུ་འབྲུག་སྒྲ་ཅན་པོ་རེད། ཨ་ཁུ་འབྲུག་སྒྲ་ཅན་པོ་ཀིརྟི་དགོན་པའི་ནང་གི་གྲྭ་བ་རེད། ལོ་15་ཁོ་བཅར་བཞག་འདུག་ཁོར་སོ་མྱི་13་ཡོད་རེད། དེ་ད་2015་གི་ལོ་ཡིན་ཚིག་གི་རྒྱལ་བ་རིན་པོ་ཆེ་གི་གྱ་སྟོན་ཡིན་ཚིག་གི་ཁོ་ཚོ་ཚོགས་པ་བཙུགས་འདུག་ད་ཚོགས་པ་བཙུགས་རུང་རྒྱལ་བ་རིན་པོ་ཆེ་ཡིན་ཚིག་གི་ད་སྐུ་ཚེ་བརྟན་རྒྱུ་ཆེད་དུ་ཚོགས་པ་ཟིག་བཙུགས་ད་དེ་མོ་གི་དམ་དྲག་འོག་ནས་ལོ་15་13་8་9་10་ཡི་དེ་མོ་བཅད་བཞག་ཡོད་རེད། དེ་ནས་དེ་ནང་ཡིན་ཚིག་ང་དང་ནང་བཞིན་གི་ངའི་སྔུན་ན་ཡིན་ཚིག་གི་མེ་རི་མའི་ཞི་མོ་དུམ་ཚིག་ཡོད་རེད། རྡོ་རྗེ་སྒྲོལ་མ་ཟེར་གོ་ནི་འདྲ་ནི་བཀྲ་ཤིས་སྐྱིད་བཀྲ་ཤིས་སྒྲོལ་མ་ཟེར་གོ་ནི། དེ་མོ་ཡོད་རེད། ཁོ་ཚོ་ལོ་3་དང་ལོ་2་དང་ཟླ་6་དེ་མོ་བཅད་བཞག་ཡོད་རེད། དེ་ནས་ཉིན་ཚིག་ཟ་ཞི་མོ་ཟིག་ང་བཀྲ་ཤིས་སྒྲོལ་མ་ར་དུ་ཐུག་སོང་བ། ངས་ཁྱོད་ལོ་ཆི་བཅད་ད་ཟེར་ནས་ངེད་གཉིས་སྐད་ཆ་ཟིག་བཤད་ཡིན་ན། ང་དུས་ཚོད་24་བཞག་ང་ཚོ་མྱི་གཉིས་གཉིས་སྲུང་ནི་ཡོད་ར། བཤད་སྐབས་ཅིག་མ་སོང་ཆི་ཟིག་བཤད་གོ་ནི་ཟིག་ཤེར་སེང་ཚིག་གི་ང་ཉེན་དཔུང་གི་ད་དཔོན་པོ་ཟིག་ར་ཁྲིད་སོང་། འདི་གཉིས་སྐད་ཆ་བཤད་བཞག་ཐལ་ཟིག་ཆི་ཟིག་བཤད་ནི་ཟིག་ང་། ཁྱེད་གཉིས་བཤད་ན་ཆོག་ནི་མ་རེད་རེད། ཁྱེད་གཉིས་ཡིན་ཚིག་གི་རྒྱལ་བ་རིན་པོ་ཆེ་གི་ཡིན་ཚིག་གི་ད་ཚོགས་པ་རེད། སྐད་ཆ་བཤད་ཆོག་ནི་མ་རེད། རྒྱལ་ཁབ་ཀྱི་ཁྲིམས་རེད། ཧ་གོ་གི་ཡོད། དེ་མོ་གི་ཉོན་མདའ་དང་མི་རིགས་ཀྱི་ཁྱད་པར་དབྱེ་བ་ཞིག་གི་བཀར་གི་ཡ། ཨ་ནི་ད་ལྟ་གི་དེའི་བཙོན་ཁང་དེའི་ནང་ལ་ཁོང་ཚོ་ད་མི་སྤྱིར་བཏང་གི་ཆ་ནས་མི་བརྒྱད་ཟིག་ཡོད་རེད་ཟེར། ད་ངས་སྒང་ནས་མིང་ཁ་ཤས་ཅིག་བགྲངས་སོང་བ། ད་མིང་ཚང་མ་ཏག་ཏག་ཅིག་དྲན་གི་མི་འདུག་ད་གང་ལྟར་ཀྱང་ཁོང་ཚོའི་ནང་ལོགས་ནས་ད་མང་པོ་ཅིག་གི་ཨ་ནི་ད་2015་ལོ་ལ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་80་ལ་ཕེབས་པའི་སྐབས་སུ་ཨ་ནི་ཁོ་རང་ཚོ་ཅིག་ཚོགས་པ་དུ་མ་སོང་ན་བཙུགས་ནས་ཡང་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་དགུང་གྲངས་80་ལ་ཕེབས་རྒྱུ་གི་དེའི་ཨ་ནི་གྱ་སྟོན་གི་རྟེན་འབྲེལ་མཛད་སྒོ་དང་དེ་འདྲ་བྱས་པའི་རྒྱུ་མཚན་ལ་བརྟེན་ནས་འཇུས་ཡོད་ས་རེད། དེ་བྱས་ནས་ཁོང་ཚོ་ཁ་ཤས་ལ་ལོ་12་13་ཁ་ཤས་ལ་ལོ་5་6་7་དེ་འདྲ་བྱས་ནས་བཅུག་ཡོད་རེད་ཟེར། ཨ་ནི་རྗེས་མ་དེ་ལ་མོ་དེ་ནས་བཙོན་ཁང་ནང་ལོགས་ནས་ད་བཙོན་འདི་ཁྲིམས་ཐག་བཅད་ཤོག་རྒྱུ་དེ་འདྲའི་བུ་མོ་གཞན་པ་ཅིག་མཉམ་དུ་ཐུག་ནས་ཁོང་གཉིས་ཀྱི་སྐད་ཆ་ཅིག་ད་ཁྱེད་རང་ཁྲིམས་ཐག་ལོ་ག་ཚོད་བཅད་སོང་ལབ་ནས་སྐད་ཆ་གཅིག་བཤད་པ་ཙམ་གྱིས་ཨ་ནི་དེ་ལམ་སང་ཧ་གོ་ཡོང་ནས་ལམ་སང་ཁྱེད་རང་གཉིས་སྐད་ཆ་བཤད་སོང་ལབ་ནས་ཨ་ནི་ང་གཉིས་ཁྲིད་འགྲོ་ནས་ཕ་གིའི་དཔོན་པོ་རྩ་ལ་འགྲོ་ནས་ཨ་ནི་ཁྱེད་རང་ཚོ་ཨ་ནི་ག་རེ་ཟེར་དགོས་རེད། ད་ཁ་བྲལ་བ་རེད། ཁྱེད་རང་ཚོས་ཨ་ནི་སྐད་ཆ་བཤད་ན་འགྲིག་གི་མ་རེད་ལབ་ནས་དེ་སྐད་ཆ་ཏིས་བཤད་རྒྱུ་དེ་དེ་འདྲ་བྱས་ནས་ཨ་ནི་ནག་ཉེས་བཙུགས་ནས་ལམ་སང་ཉེས་པ་བཏང་སོང་། དེ་ནས་རྒྱ་ཁོ་ཚོ་ཡིན་ན་ལོ་ཆི་བཅད་དོ་ཁྱོད་ཆི་མོ་ཟིག་གི་བཙོན་ཁང་ནང་ནས་འབུད་གི་ཡོད་ཟེར་ན་ཁྲིམས་འགལ་མ་རེད། བཤད་ན་ཆོག་གི། ང་ཚོ་བོད་པ་ཚོ་བཤད་ན་མི་ཆོག་གི། ཨ་ནི་རྒྱ་མི་ཁོ་རང་ཚོ་ཡིན་ན་གཅིག་གཅིག་ལ་ཨ་ནི་ཁྱེད་རང་ལོ་ག་ཚོད་ཟིག་ཁྲིམས་ཐག་བཅད་ཡོད་རེད། བཙོན་ཁང་ནང་ནས་མར་ག་དུས་ཐོན་གི་ཡོད་རེད་ལབ་ནས་སྐད་ཆ་བཤད་ན་འགྲིག་གི་ཡོད་རེད། ཡིན་ནའི་ང་ཚོ་བོད་པ་ཚོས་ཨ་ནི་གཅིག་གཅིག་ལ་དེ་བཤད་ས་འགྲོ་གི་མི་འདུག་ཟེར། དེ་བཤད་ན་ཁྲིམས་འགལ་ཆགས་གི་འདུག་ཟེར། དེ་ནས་དེའི་ནང་ལ་ཡོད་དུས་ད་ཟླ་བ་གཉིས་ཟིག་ཡོད་དུས་ཡིན་ཚིག་གི་སྒོར་རྟགས་11་གི་ནང་ཡིན་ཚིག་གི་རྒྱ་ནག་གཞུང་གི་ཡིན་ཚིག་གི་མྱི་100་འདྲ་འདྲ་ཟིག་བཞག་ཡོད་རེད། ད་ལྟ་དམིགས་བསལ་གི་ཡིན་ཚིག་གི་རྒྱ་ནག་ཡིན་ཚིག་གི་ད་དུས་ཆེན་ཞིག་མང་ང་ཡོད་ག། ད་ཁྱབ་བསྒྲགས་ཡ་ཅིག་བྱ་གི་འཛམ་བུ་གླིང་ཡིན་ཚིག་གི་དེ་ད་ཅིག་ཡག་པ་ཡེད་རྒྱུའི་ཆེད་དུ་ཁོ་ཚོ་བྲོ་འཁྲབ་ཡ་འདྲ་བོ་དང་ད་ཅིག་ལས་འགུལ་མང་བོ་ཟིག་སྤེལ་ནི་དེ་ར་ཁྱབ་བསྒྲགས་ཅིག་འདུག་ད་དེ་ཚོ་ཡིན་ན་ད་ཚེ་བཙོན་དང་ལོ་25་དེ་མོ་བཅད་བཞག་ན་རྐྱང་རྐྱང་རེད། དེ་ནི་ད་ཁྱབ་བསྒྲགས་ཡེད་གི་འདུག་དེའི་ནང་ཡིན་ཚིག་གི་ད་ཟླ་བ་གཉིས་ཡོད་དུས་བཙོན་མ་སུ་ཡིན་ན་ར་ཁིར་ཀ་ཟླ་བ་གཉིས་ཡོད་དུས་དེའི་ནང་ང་སོང་ན་ལྷོད་ལྷོད་ཡེ་ལས་ཀ་ལས་མི་དགོས། སོ་སོ་ལྷིང་འཇགས་ཡིན་ནི་ད་ར་ད་ཕྱི་སོ་འབུད་རྒྱུ་ཡིན་ཚིག་གི་དེ་སྒུག་ན་ཆོག་ནི་རེད། རྒྱ་ཚང་མ་ཡིན་ཚིག་གི་དེ་སྒོར་རྟགས་11་གི་ནང་སྐྱ་གི་འདུག་ཡིན་ན་ཡང་ང་ཚོ་བོད་པ་གཅིག་ཀྱང་མི་སྐྱ་གི། ལས་ཀ་ལས་ཚིག་ནི་ད་ར་ཅིག་ནང་ནས་འབུད་འཇོག་སའི་ལས་ཀ་ལས་ག་འཇུག་གི། དེ་མོ་ཁྱད་པར་ཞིག་གི་ལྟ་གི་ཁོ་ཚོ། ཨ་ནི་བཙོན་ཁང་ནང་ལ་ད་ལྟ་འདི་ད་འདི་ག་རེ་ཟེར་དགོས་རེད། ཆབ་སྲིད་བཙོན་མ་ད་ལྟ་སྒོར་རྟགས་ཨང་གྲངས་11་ལ་ཡིན་པ། སྒོར་རྟགས་ཨང་གྲངས་11་ད་ལྟ་བཙོན་ཁང་སྒོར་རྟགས་ཨང་གྲངས་11་ཅིག་ཡོད་རེད། དེའི་ནང་ལོགས་ལ་ད་ཅིག་ལོ་རྒྱུན་རིང་པོ་ཅིག་འདི་ཆབ་སྲིད་བཙོན་མ་ཆགས་འདི་ག་རེ་ཟེར་བཙོན་ཁང་ནང་ལ་བཅུག་གི་ད་སོ་སོ་ཅིག་བཙོན་ཁང་ནང་ནས་མར་ག་ལེ་ག་ལེ་བྱས་ནས་ད་དོན་འགྲོ་བའི་སྐབས་སུ་ཨ་ནི་ཟླ་བ་གཉིས་དེ་འདྲ་འདྲ་བོ་ཅིག་ཡོད་དུས་ཨ་ནི་སྒོར་རྟགས་ཨང་གྲངས་11་དེའི་བཙོན་ཁང་དེའི་ནང་ལ་བཅུག་གི་ད་དེའི་ནང་ལ་མི་100་འདྲ་བོ་ཅིག་ཡོད་རེད། ཨ་ནི་ཁོང་ཚོ་དེ་ཅིག་ལྷོད་ལྷོད་བྱས་ནས་ཅིག་ད་རྒྱ་མི་ཡང་ཅིག་དུས་ཆེན་མང་པོ་ཅིག་ཡོད་ཙང་ཨ་ནི་ཁོང་ཚོ་ཅིག་གཞས་སྣ་འདྲ་བོ་ཅིག་འཁྲབ་འདྲ་མི་འདྲ་ཅིག་འཁྲབ་སྟོན་འདྲ་ཅིག་འདྲ་མི་འདྲ་ཅིག་ཕྱི་ལོགས་བསྟན་དེ་འདྲ་ཡོད་རེད་ཟེར། དེའི་སྐབས་སུ་ཁོང་ཚོ་ལྷོད་ལྷོད་ཡོད་རེད། ཨ་ནི་རྒྱ་མི་དེ་ཚོ་ནམ་རྒྱུན་ནས་དེའི་ནང་ལ་བཅུག་གི་ཟླ་བ་གཉིས་སུ་ངལ་གསོ་བརྒྱབ་ཨ་ནི་ཕྱི་ནས་མར་ཕྱི་ལོགས་བཏང་གི་ཡོད་རེད་ཟེར། ཡིན་ནའི་ང་ཚོ་བོད་པ་དེ་ཚོ་བཙོན་ཁང་ནང་ནས་ཁྲིམས་ཐག་བཅད་པའི་ཉིན་མོ་ནས་བྱས་ནས་མར་ཕྱི་ལོགས་ལ་མ་བཏང་པའི་ཉིན་མོ་བར་དུ་ཉི་མ་རྟག་པར་ལས་ཀ་བྱས་ཏེ་ཨ་ནི་མཚམས་བཞག་གི་མི་འདུག་ཟེར། ཉི་མ་ལས་ཀ་བྱེད་བཅུག་གི་འདུག་ཟེར། ང་ཚོ་ལ་དེ་འདྲའི་རྒྱ་དང་བོད་པ་གི་དཀྱུས་མ་ལ་དེ་འདྲའི་མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་ཟེར། དེ་ནས་ ད་དེ་རེད་2018གི་ཟླ་བ་10པའི་21གི་ཉི་མ་ཡིན་ཚིག་གི། ད་ཨ་ཆེ་ངི་ཉིན་ཡིན་ཚིག་གི་ད་བཙོན་ཁང་ནང་ནས་འབུད་རྒྱུ་ཡིན་ཚིག་གི་ད་དེའི་ཉི་མ་དེ་རེད། ཉིན་མོ་དེ་རེད། ད་སོ་སོ་ཡིན་ཚིག་གི་ནང་མི་ཡོང་ད་རྒྱ་ནག་ཚང་མ་ནང་མི་ཡོང་ད་སོ་སོ་ནང་ནས་རྒྱ་རྒྱ་སྤྲོ་སྤྲོ་ཡིན་ད་ནང་ང་ཆི་སོང་ན་ཆོག་གི། ཡིན་ན་ཡང་ང་ཚོ་བོད་པ་ཚོ་ད་ང་ཆ་རྔ་བ་རྫོང་གི་ཡིན་ཚིག་གི་ཉེན་རྟོག་པ་དང་ང་ཆ་ཡུལ་ཚོ་གི་ཉེན་རྟོག་པ་ཡོང་ད་ཡང་བསྐྱར་ཡིན་ཚིག་ང་ཆ་ཡུལ་ཚོ་ཡིན་ཚིག་གི་བདུན་ཕྲག་ཟིག་ག་བཀག་ཉར་ཡིན་ད། ཨ་ནི་2018གི་ཟླ་བ་10པའི་ཚེས་21གི་ཉིན་མོ་དེ་ཨ་ནི་མོ་རང་དང་མོ་རང་གི་ཨ་ཅག་གཉིས་ཆ་དངོས་གནས་བྱས་ན་མ་ད་བཙོན་གྲོལ་ཐོབ་ཡ་གི་ཉིན་མོ་དེ་རེད། ཡིན་པ་ཡིན་ན་ཡང་ཨ་ནི་སྐབས་དེ་དུས་ཡང་ཁོ་རང་ཚོ་ཡུལ་ཚོ་གི་ཉེན་རྟོག་པ་ཡོང་ནས་ཡང་ཁོང་གཉིས་ཡང་ཡུལ་ཚོ་གི་བཙོན་ཁང་ནང་ལ་བདུན་ཕྲག་གཅིག་ཟིག་ཉར་ནས་ཡང་ཨ་ནི་དམིགས་བསལ་གི་བཙོན་འཇུག་ཐེབས་པ་བྱས་སོང་། ཡང་སློབ་གསོ་བརྒྱབ་ནི་ད་ར། ད་ལོ་གསུམ་ནང་བསྡད་ནི་རེད། ད་ཁྱོད་ཡར་ལངས་ཡེད་གི་རེད་ཟེར་ང་སྐད་ཆ་དྲིས་ད། ཤེས་གི་མ་རེད་ཟེར་ནོ། ཨ་ནི་ཡུལ་ཚོ་གི་བཙོན་ཁང་ནང་ལ་བཅུག་ནས་ཨ་ནི་དཔེ་སློབ་གསོ་མང་པོ་བརྒྱབ་སོང་ཟེར། དེའི་སྐབས་སུ་ག་རེ་དྲིས་སོང་ལབ་ན། ཁྱེད་རང་ཡང་བསྐྱར་ཨེ་འདྲ་བྱས་ནས་ཞི་བའི་ངོ་རྒོལ་བྱེད་གི་རེད་པས་ལབ་ནས་སྐད་ཆ་དྲིས་གི་འདུག་ཨ་ནི་མོ་ཧ་གོ་གི་མ་རེད་ལབ་ནས་ལན་ཡང་བརྒྱབ་ཡིན། དེ་ནས་ང་ཚོ་ནང་མི་དང་ད་ཕ་མ་གཉིས་ཀ་དང་དེ་མི་ཚད་གི་ང་ཚོ་ཡུལ་ཚོ་གི་ཡིན་ཚིག་གི་དཔོན་པོ་དེ་ཚོ་ཡོང་ནི་ད་ར་བར་འདུག་གི་ད་ས་ཡིག་བརྒྱབ་འཐུས་བརྒྱབ་དེ་ནི་ད་བར་འདུག་གི་གལ་སྲིད་ད་ཆབ་སྲིད་དང་འབྲེལ་ནས་བྱ་ཟིག་ལས་ཡ་ཡིན་ན་ཁྱོད་ཚོ་བཙོན་ཁང་ནང་ང་བསྡད་གི་ཡིན་ཟེར་ད་ཁོ་ཚོ་བར་འདུག་ཅིག་ད་མྱི་བར་འདུག་ཅིག་ནི་ང་ཚོ་ཕྱི་ལོགས་མངགས་རྒྱུ་གི་ད་དེ་ཉི་མ་དེ་ཅི་རེད། ཨ་ནི་མོ་ཁོང་གཉིས་མར་བཙོན་གྲོལ་ཐོབ་པའི་སྐབས་སུ་ཨ་ནི་ཁོ་རང་གཉིས་ཀྱི་ཕ་མ་བཅས་ནང་མི་བཅས་ཨ་ནི་ཡུལ་ཚོ་གི་ཡང་དཔོན་པོ་དེ་འདྲ་ཡོང་ནས་ད་མ་འོངས་པ་ཁོ་རང་གཉིས་ཆ་གི་ཡང་བསྐྱར་ཨ་ནི་ལས་འགུལ་འདི་འདྲ་སྤེལ་བ་ཡིན་ན་ཨ་ནི་ཕ་མ་གཉིས་ཀ་ཡིན་ན་རེད། དཔོན་པོ་དེ་ཚོ་ཨ་ནི་ཁོང་ཚོ་བཙོན་ཁང་ལ་བསྡད་ཀྱི་ཡིན་ལབ་ནས་ཨ་ནི་ཁོང་ཚོ་གི་གན་རྒྱ་བཞག་གན་རྒྱ་ཡི་གེ་དེ་ལ་ཨ་ནི་མཚན་རྟགས་ལ་སོགས་པ་བརྒྱབ་ནས་གཞི་ནས་མར་བཙོན་གྲོལ་ཐོབ་རེད། ད་མ་གཏོང་གོང་ལ་ཡིན་ཚིག་གི་ནང་མི་ཡིན་ཚིག་གི་སྐྱིད་པོ་བཏང་ན་མི་ཆོག་ཟེར། ད་ཆབ་སྲིད་དང་ང་ཚོ་ཁྲིམས་རོགས་མང་པོ་ཡོད་ར། ཐུག་ན་མི་ཆོག་ཚོགས་པ་བཙུགས་ན་མི་ཆོག་ཟེར། དེ་ནས་ང་ཚོ་ཡུལ་ཚོ་མ་གཏོགས་གཞན་པ་ཟིག་གཅིག་ཀྱང་སོང་ན་མི་ཆོག་ཟེར། དེ་ནས་རྫ་ཚིག་རྫ་ཚིག་གི་ཡིན་ཚིག་གི་མངགས་གཏོང་ཁང་ད་ཡར་ཞུ་ཡི་དགོས་ཟེར། ཨ་ནི་ཁོང་གཉིས་མར་བཏང་ཁ་ལ་མོ། ཨ་ནི་ཁྱེད་རང་གཉིས་མར་བཏང་ཚར་བའི་རྗེས་ལ་ཨ་ནི་ཁྱེད་རང་གཉིས་ཅིག་ཚོགས་པ་འཛུགས་ཡ་དང་ཆབ་སྲིད་ཀྱི་ལས་ཀ་ལས་ཡ་དང་དེ་འདྲ་རྩ་བ་ཉིད་ནས་བྱེད་ཆོག་གི་མེད་ཟེར། གཞན་པ་ཆབ་སྲིད་བཙོན་ཟུར་དེ་འདྲ་མཉམ་དུ་འབྲེལ་བ་བྱེད་ཆོག་གི་མེད། ཐ་ན་ཁྱེད་རང་གཉིས་བསྡད་ས་གི་ཡུལ་ཚོ་དེ་མ་གཏོགས་ས་ཆ་གཞན་པ་ལ་རྩ་བ་ཉིད་ནས་འགྲོ་ཆོག་གི་མ་རེད། དེ་མ་ཟད་ཁྱེད་རང་གཉིས་བདུན་ཕྲག་བདུན་ཕྲག་བྱས་ནས་ཡོང་ནས་ཉིན་ད་ལྟ་འདིའི་མངགས་གཏོང་ཁང་ནང་ལ་ཡོང་ནས་ཁྱེད་རང་གཉིས་ཆ་ག་ག་རེ་བྱས་ཡོད་རྒྱུ་དེ་ཚོ་བདུན་ཕྲག་བདུན་ཕྲག་བྱས་ནས་ཁྱེད་རང་གཉིས་ཀ་གི་ཨ་ནི་ཡར་ཡོང་ཨ་ནི་སྙན་ཞུ་འདི་ག་རེ་ཟེར་དགོས་རེད། སྙན་ཐོ་དུ་མ་སོང་ན་ཕུལ་དགོས་གི་ཡོད་རེད་ལབ་ནས་དེ་འདྲ་ལབ་སོང་། དེ་ནས་ད་ང་རང་འདྲ་འདྲ་ཟེར་ན་ད་བཙོན་ཁང་ནང་ནས་བུད་ལུས་དུ་བཙོན་ཁང་ནང་ནས་བུད་བཞག་ཡོད་གི་ཟེར་ན་མི་ད་འགྲོ་འདུག་གི་རང་དབང་མེད་གི། བསམ་བློ་གི་རང་དབང་མེད་གི། ཞེ་གི་དཀའ་གི། ད་མོ་བཙོན་གྲོལ་ཐོབ་རེད་དེ། ད་མོ་བཙོན་གྲོལ་མར་ཐོབ་ཚར་བའི་རྗེས་ལ་མོ་རང་གི་གཟུགས་པོ་དེ་བཙོན་ཁང་ནང་ནས་མར་ཕྱི་ལོགས་ལ་སླེབས་རེད་དེ། ཡིན་པ་ཡིན་ནའི་མོ་འགྲོ་འདུག་སྤྱོད་གསུམ་ཚང་མ་ད་ལྟ་མུ་མཐུད་ནས་བཀག་སྡོམ་བྱས་ཡོད་ཙང་ཨ་ནི་སོ་སོ་གི་ཅིག་སེམས་དུ་མ་སོང་ན་ད་འདྲ་བཙོན་གྲོལ་ཐོབ་མེད་ཙང་དཔེ་དཀའ་ལས་ཁག་པོ་འདུག་དེ་ནས་ང་ཚོ་ནང་ལ་ཡོད་ན་ར་ནང་མི་དེ་ཚོ་ཡིན་ཚིག་གི་ཕ་མ་དེ་ཚོ་ད་ང་ཚོ་ཡུལ་ཚོ་ནས་ཡིན་ཚིག་གི་ད་རྟག་པར་ཡིན་ཚིག་གི་རྒྱ་ནག་གཞུང་གི་ད་ཚོགས་པ་ཡོད་རེད། སྐད་འཕྲིན་གི་ཚོགས་པ་བཙུགས་ཡོད་རེད། དེའི་ནང་ཡིན་ཚིག་གི་རྒྱ་ནག་གི་དཔོན་པོ་གཅིག་གཅིག་བཞག་ཡོད་རེད། དེ་ནས་ཡུལ་ཚོ་ལ་ཡང་ཡིན་ཚིག་གི་རྒྱ་ནག་གི་ད་ཡང་འདི་སྐད་ཆ་མང་པོ་བཤད་ནི་ད་ཚོགས་པ་བཙུགས་ནི་ད་ར་དེ་མང་པོ་བཤད་དེ་ད་ཆབ་སྲིད་དང་འབྲེལ་ནས་གཅིག་ཀྱང་སྐད་ཆ་ད་གཅིག་ཀྱང་ཡིན་ཚིག་གི་ད་ཡར་ལངས་བྱས་ན་མི་ཆོག་རྒྱ་ནག་གཞུང་ལ་གནོད་རྒྱུ་ཟིག་གཅིག་ཀྱང་བྱས་ན་མི་ཆོག་ཟེར། ཆབ་སྲིད་ཀྱི་ཕྱོགས་ལ་གཅིག་ཀྱང་ལས་ན་མི་ཆོག་ཟེར། རྟག་པར་ཡིན་ཚིག་གི་ཕ་མ་སོགས་ནང་ནང་བཞག་འདི་སོ་སོ་བུ་རྒྱུད་སོ་སློབ་གསོ་རྒྱུ་ཁྱེད་ཀྱི་ཞི་མོ་ཡང་དྲ་རྒྱ་སོ་གཅིག་འཇོག་གོ་གི་མིག་འཇོག་གོ་གི་ཟེར་འདི་སྐད་ཆ་བཤད་དེ་ངུ་སོགས་ནང་ནང་ཡང་བསྐྱར་ཡང་བསྐྱར་ལུག་འོང་གི། ལུག་འོང་དེ་སེམས་ཁྱོན་ནས་མི་སྐྱིད་གི། ཆི་ཟིག་ག་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་རྒྱལ་བ་རིན་པོ་ཆེ་གི་བརྙན་ཟིག་ལ་སོགས་མཐོང་ན་མི་ཆོག་གི། ཁྲིམས་འགལ་རེད། ཨ་ནི་ད་ལྟ་འདི་ད་སོ་སོ་ཕ་མ་བཅས་ནང་མི་བཅས་སྤུན་མཆེད་བཅས་དེ་ཚོ་ཨ་ནི་ཅིག་ད་ང་ཚོ་སྐད་འཕྲིན་དང་ཚོགས་པ་དེ་འདྲ་བཙུགས་ཡོང་བའི་སྐབས་སུ་ཨ་ནི་དེའི་ནང་ལོགས་ལ་རྒྱ་མི་ཁོ་རང་ཚོ་དཔོན་པོ་དེ་འདྲ་ནང་ལ་ཡར་འཛུལ་ནས་ཨ་ནི་ཁོང་ཚོ་ལ་ཅིག་ཡང་ནས་ཡང་དུ་དྲིལ་བསྒྲགས་བྱེད་ཡ་རེད། ཨ་ནི་ཁྱེད་རང་ཚོ་འདི་བྱེད་ཀྱི་ན་ཆོག་གི་མ་རེད། ཕ་གི་བྱེད་ན་ཆོག་གི་མ་རེད་ཟེར་ནས་ཨ་ནི་དེ་འདྲའི་དྲིལ་བསྒྲགས་ལ་སོགས་པ་དེ་འདྲ་ཅིག་ཨ་ནི་དེ་འདྲ་བྱེད་ཡོང་དུས་ཨ་ནི་སེམས་པ་སྐྱིད་པོ་མི་འདུག་ཟེར། ཐ་ན་ང་ཚོས་ད་སྐྱབས་མགོན་རིན་པོ་ཆེ་གི་ཅིག་སྐུ་པར་བཤམས་ཡ་ཨ་ནི་སྐུ་པར་རྒྱབ་ལ་བཞག་ཡ་དེ་འདྲ་བྱེད་དུས་མིན་ན་ཨ་ནི་ཕ་མ་བརྒྱུད་ནས་ཨ་ནི་མོ་ལ་ཡང་ཆབ་སྲིད་ཀྱི་སློབ་གསོ་ལ་སོགས་པ་དེ་འདྲ་བྱེད་ཡོང་དུས་ཨ་ནི་མོའི་སེམས་པ་སྐྱིད་པོ་མི་འདུག་དེ་གི་ང་ཚོ་ཡིན་ཚིག་གི་ཁྲིམས་རོགས་རེད། མཉམ་དུ་ཐུག་ན་ཡིན་ན་ཅིག་ལྐོག་ལྐོག་སུབ་སུབ་འདྲ་འདྲ་བོ་ཡིན་ཚིག་གི་ལྕག་ལྕག་འདར་འདར་འདྲ་བོ་ཡེད་དགོས་གི་ཡ། དེ་ནས་དུས་ཚོད་24་ཡིན་ཚིག་གི་ང་ཚོ་ལྐོག་ནས་ཡིན་ཚིག་གི་མྱི་གསང་བ་བསྟན་འདུག་ནི་ད། ཁ་པར་རྒྱག་འོང་ནི་ཁྱོད་ཆད་གི་ཡོད། ཁྱོད་གང་ང་ཤོག་ད་ལྟ་མངགས་གཏོང་གང་ང་ཤོག་ཟེར་ད། གཅིག་སེམས་མི་སྐྱིད་གི། དེ་གི་ཁ་པར་གི་ནང་ཡིན་ཚུལ་གི་ངུ་སུ་ཡང་མ་ལག་ཟིག་ནང་ལེན་དགོ་གི། ལེན་ནི་ད་ཡ་ར་ནང་བཞིན་གི་ནི་ད་ར། དུས་ཚོད་ཉི་གི་རྩ་བཞོ་ང་ཚོ་ཁ་པར་ནང་སེ་འབྲེལ་བ་ཡ་གོ་ཆི་ཟིག་ཡ་གོ་གང་ང་འཇོག་གི་ཚང་མ་ཁོ་ཚོ་ལྟ་འདུག་གི། ཨ་ནི་ཁོ་རང་ཚོ་མ་ད་བཙོན་ཁང་ནང་ནས་མ་ཕྱི་ལོགས་ཐོན་ཚར་རྒྱུ། ཨ་ནི་གལ་སྲིད་ཅིག་ཆབ་སྲིད་ཀྱི་བཙོན་ཟུར་དེ་འདྲ་གལ་སྲིད་ཐུག་པ་ཡིན་ནའི་དཔེ་ལྐོག་ལྐོག་སུད་སུད་བྱས་ནས་ཐུག་ཡ་མ་གཏོགས་སུ་ཀྱི་རེད། ཨ་ནི་ཅིག་མངོན་སུམ་དོད་པོ་བྱས་ནས་རྩ་བ་ཉིད་ནས་ཐུག་ཐུབ་ཀྱི་མི་འདུག་ཟེར། ཐ་ན་ཁོང་ཚོ་མ་བཙོན་ཁང་ནང་མ་ཐོན་ཚར་རྗེས་ལ་ཁོང་ཚོའི་ཁ་པར་ནང་ལོགས་ལ་ད་མཉེན་ཆས་ཅིག་ཡར་བཅུག་ནས་མཉེན་ཆས་དེ་བརྒྱུད་ནས་ཨ་ནི་ཆུ་ཚོད་24་ལ་ཁོ་རང་ཚོ་ལྟ་རྟོག་བྱས་བསྡད་ཡ་མ་གཏོགས་ཨ་ནི་འགྲོ་འདུག་གི་རང་དབང་ཅི་ཡང་མི་འདུག་ད་དེ་མིན་འདི་ཞིག་གི་ད་བཙོན་ཁང་ནང་ཡོད་དུས་ནས་ཞིག་གི་སོ་སོའི་ཕྱི་ལོགས་ཟིག་ག་ཐོན་ནས་རྒྱལ་དབང་ཐམས་ཅད་མཁྱེན་པ་བོད་གངས་ཅན་གི་མགོན་པོ་འདི་མི་ཟིག་ག་མཇལ་ཐུབ་ན་ད་སོ་སོ་ཤི་སོང་རུང་གི་ཅིག་ག་འགྱོད་པ་མེད་གི་བསམ་རྒྱུ་ཞིག་ཡོང་གི། ད་ཡིན་གཅིག་མིན་གཉིས་གི་ཁོང་ང་ཟིག་མཇལ་དགོས་གི་བསམ་གི། དེ་མི་ཚད་གི་ང་ཚོ་ཡིན་ཙི་གི་བོད་ནང་གི་གནས་སྟངས་འདི་མི་ཛ་དྲག་ཟིག་རེད། དེ་ད་ཡིན་ཙི་གི་རྒྱལ་སྤྱིའི་སྡིངས་ཆ་རེད་ཅིག་འཚོ་བ་ཁག་རེད། 100%་གི་དྲང་བདེན་གི་ཕྱོགས་ལ་100%་གི་བཤད་ས་ཟིག་ཡོད་ཀྱི་རེད་ངས་བསམ་གི། དེ་ནས་ཡིན་ཙི་གི་ཞིག་ང་རང་གི་ཞིག་རྒྱབ་ཡིན། ལམ་མང་པོ་བཙལ་ཡིན། ཡིན་ན་ཡང་ང་དེ་ལམ་ཁ་དུ་རག་མ་སོང་། སྟབས་ཡག་པ་ཟིག་ག་2023་གི་ལོ་ཡིན་ཙི་གི་ཟླ་བ་5་པའི་ནང་ཡིན་ཙི་གི་ང་རང་གི་དེ་ལམ་ཁ་དུ་རག་སོང་། རག་ནི་ད་ར་ང་རང་རྡ་རམ་ས་ལ་འཚམས་པོ་བདེ་པོ་རེད། དཀོན་མཆོག་གསུམ་པོའི་བཀའ་དྲིན་ཐུགས་རྗེ་བྱིན་རླབས་གི་འབྱོར་སོང་། བཙོན་ཁང་ནང་ལ་ཡོད་དུས་ནས་ཨ་ནི་མོ་རང་གི་སེམས་ཐག་ཏུ་མ་སོང་ན་ག་རེ་བྱེད་ཡ་ཡིན་ལབ་ན། ཨ་ནི་ང་ཉི་མ་གཅིག་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ཨ་ནི་གཅིག་རྦད་དེ་ཁོ་རང་གཅིག་མཇལ་དགོས་ཀྱི་འདུག་བསམ་ནས་ཨ་ནི་དམ་བཅའ་དུ་མ་སོང་ན་བརྟན་པོ་གཅིག་བཞག་ཡིན་ཟེར། དེ་མ་ཟད་ཀྱི་ཨ་ནི་ང་ཚོའི་ད་ལྟ་བོད་ནང་གི་ཨ་ནི་དཀའ་སྡུག་གི་གནས་སྟངས་དེ་ཚོ་ཨ་ནི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་100%་བཤད་ས་གཅིག་ཡོད་རེད་བསམ་ནས་བསམ་བློ་གཅིག་བཏང་ཡིན། དེ་ནང་བཞིན་གྱི་དེ་ལ་འབད་བརྩོན་ཞེ་པོ་གཅིག་བྱས་ཡིན། ད་ཨ་ནི་དང་པོ་ལྟ་བ་ལ་ལེགས་འགྲུབ་ཁྱོན་ནས་བྱུང་མ་སོང་། ཡིན་ནའི་སྟབས་ཡག་ག་ཅིག་ལ་ཨ་ནི་2023་གི་ཟླ་བ་5་པའི་ནང་ལོགས་ལ་ཨ་ནི་མོ་རང་གི་ད་ཅིག་རྨི་ལམ་དུ་མ་སོང་ན་མངོན་འགྱུར་བྱུང་ནས་ཨ་ནི་མོ་ཕྱི་ལོགས་ལ་ཐར་སོང་ཟེར། ཐར་བ་ཙམ་གྱིས་མ་ཟད་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཡ་རག་སོང་། 2022་གི་ཡིན་ཙི་གི་ཟླ་བ་2་པའི་ནང་ཡིན་ཙི་གི་ད་ངས་སྤྱིར་བཏང་གི་ཡིན་ཙི་གི་སྐད་འཕྲིན་རྒྱབ་ལོགས་ཡིན་ཙི་གི་ད་རྒྱལ་བ་རིན་པོ་ཆེ་གི་གཟའ་ལྷག་པར་རྟག་པར་བསུས་ཡིན། དེ་ནས་ང་ཁྲིམས་ཁང་ནང་ནས་བུད་དེ་ནི་ངའི་སྐད་འཕྲིན་གི་མྱིང་ལ་ཡིན་ཙི་གི་རེ་སྒུག་གི་ཨ་ཅོ་བཏགས། དེ་མགོ་པར་ཡིན་ཙི་ཁོང་རང་གི་སྐུ་པར་བཞག་ཡིན། དེ་ནས་2022་གི་ཟླ་བ་2་པའི་ནང་ཡིན་ཙི་གི་རྒྱ་ནག་གཞུང་གི་ཡིན་ཙི་གི་ང་མང་པོ་ངི་འདྲི་གི་ར་ཅིག་ཁ་པར་རྒྱབ་རེད། དེ་ནས་དེ་ཅི་རེད། ད་ངས་མང་པོ་ཟིག་ལེན་གི་མེད་ཨ། དེ་ནས་ཧ་མ་སོ་ཡིན་ཙི་གི་ཞིག་གི་ཁོ་སོ་ཡིན་ཙི་གི་སློབ་གསོ་མང་བོ་དང་ཞིག་གི་ཆེ་གི་འདི་འདྲ་མི་འདྲ་ཅིག་གི་འཛུལ་འཛིན་ད་འཇིག་མང་ང་སྐུར་གི་ཧ་མ་སོ་ནང་ནང་འཇོག་གི་ཞིག་ཡིན་ན་ཡང་བཞག་བཞག་ཡིན། དེ་ཉི་མ་དེ་ང་ལངས་ཡིན་ད་ཁྱོད་ནང་སྐྱིད་རེད་བ། དྲ་རྒྱ་སང་གི་རེད་བ། ཁྱོད་དགེ་འདུན་ཕུན་ཚོགས་གི་སྲིང་མོ་རེད་བ། ང་ནང་སྐྱིད་མིན་ད་ང་ནམ་སྐྱིད་ཡིན། ཁྱོད་ད་ལྟ་གང་ང་ཡོད་ཟེར་ང་རྫིག་རྫིག་བཏང་སོང་། ཁྱོད་སྒོ་མི་སྒོ་ལའོ་ལ་ཆེ་ལི་བ་གི་ཟ་ང་། དེ་ནས་ང་དེ་ཟིག་ག་ཡོད་ཟིན་ད་དེ་ལྟ་ད་ང་ཁྱོད་ཡུལ་ཚོའི་ནང་ང་ཤོག་ཟེར། ཨ་ནི་བཙོན་ཁང་ནང་ནས་མར་ཕྱི་ལོགས་ལ་སླེབས་པ་ནས་བྱས་ནས་མོ་རང་གི་སྐད་འཕྲིན་གྱི་ཨ་ནི་མགོ་པར་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཅིག་བཞག་ཡིན། ཨ་ནི་སྐད་འཕྲིན་གྱི་མིང་དེ་ལ་རེ་སྒུག་གི་ཨ་ཅོ་རེད་ར། སྐད་འཕྲིན་གྱི་མིང་དེ་ལ་རེ་སྒུག་གི་ཨ་ཅོ་ལབ་ནས་བཏགས་ཡོད། ཨ་ནི་གཟའ་ལྷག་པ་ག་དུས་ཡིན་ན་མོ་རང་གི་ལྷག་དཀར་སྲུང་བརྩི་བྱས་པ་ཡིན། ཨ་ནི་དེ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཉི་མ་གཅིག་ད་ནམ་རྒྱུན་ཡིན་ན་ཁ་པར་དང་དེ་འདྲ་བཏང་དུས་མོ་རྩ་བ་ཉིད་ནས་ཁ་པར་ཁྱོན་ནས་ད་ལྟ་འདི་ཉེན་རྟོག་ཁང་དེ་ཚོའི་ཁ་པར་ཡོང་ན་མོ་བཀྱག་གི་མེད། ཉི་མ་གཅིག་ཁ་པར་སླེབས་ནས་ཨ་ནི་ཁྱོད་ནང་སྐྱིད་རེད་བ་ལབ་ནས་སྐད་ཆ་དྲིས་སོང་། ཨ་ནི་ང་ནང་སྐྱིད་མེད། ང་ནམ་སྐྱིད་ཡིན་ལབ་ནས་ལབ་ཡིན། ཨ་ནི་ཁྱོད་ཨ་ནི་སྐད་འཕྲིན་རྒྱབ་ལོགས་ལ་འདྲ་མི་འདྲ་བྱེད་ཀྱི་འདུག་ཁྱེད་རང་ད་ལྟ་རང་ཨ་ནི་མངགས་གཏོང་ཁང་གི་ནང་ཤོག་ལབ་ནས་ལབ་སོང་། དེ་ནས་ཁྱོད་ད་ལྟ་གང་ང་ཡོད། དེ་ནས་ང་འཛིན་ད་ང་རྔ་བ་ན་ཡོད་ན་རྔ་བ་ན་ཡོད་འཛིན་ད་ཁྱོད་ད་ལྟ་གང་ང་ཡོད། ང་ངར་སང་ཁྱིམ་ན་ཡོད་ལ་ཡིན། དེ་ནས་ཁྱོད་ད་ལྟ་ཡིན་ཙི་གི་མངགས་གཏོང་ཁང་འདི་ན་འདི་ན་ཤོག་ཟེར། ང་ད་ཧ་གོ་གི་མེད་ཟེར། གང་ན་ཡོད་ནི་རེད་ཟེར། དེ་ནས་ཁྱོད་དྲག་གི་ཁྱེད་ཀྱི་ཁྱིམ་ཚང་ཡོད་ས་འདི་ན་འདི་ན་ར་སྒོ་རྟགས་འདི་ར་དེ་ཚང་མ་ཁོ་ཚོ་ཧ་གོ་འདུག་ཨ། ཡ་ཡ་ཟེར། དེ་ནས་ང་ཡིན་ཙི་གི་ཤེར་སེ་ང་གི་སྤྱིར་བཏང་གི་ཕྱི་ལོགས་ཟེར་འགྲོ་གི་ཡོད། དེ་ནས་ཡིན་ཙི་གི་ཕྱི་ལོགས་ཟེར་འགྲོ་གི་ཡོད། ཡིན་ན་ཡང་ཡ་རབས་ཅིག་འདི་ང་རང་གི་ཁ་པར་ནང་ཡིན་ཙི་གི་ད་རྒྱལ་བ་རིན་པོ་ཆེ་སྐུ་པར་བོད་དེར་ད་མང་བོ་ཟིག་མི་ཡོད། ཧ་ལས་མང་བོ་ཟིག་ཡོད། དེ་ནས་ཁ་པར་གཞན་པ་ཟིག་ཁྱེར་ནི་དེ་ར་དེ་ཁྱེར་ནང་བཞག་ནི་དེ་ར། སྒོ་ལ་མ་བུད་དེ་རང་ཅིག་ཤེར་སེ་སྒོ་ལ་མ་ཐོན་འདུག་ནང་ང་བུད་སི། ཁ་པར་སྒོ་སི། དེ་ནས་རྒྱ་སྐད་གི་བཤད་ནི་དེ་ར། 早就清理完了 ཟེར། ད་ནམ་འགོ་ཟིན་ནས་ཚང་མ་གཙང་སྦྲ་བྱས་ཚར་གོ་ནི་རེད་ཟེར། ཨ་ནི་2022་གི་ཟླ་བ་2་པའི་ནང་ལོགས་དུ་བ་ཅིག་ལ་ཨ་ནི་ཉི་མ་ཅིག་ད་ལྟ་འདི་ཁ་པར་ཡོང་ནས་ད་ཁྱེད་རང་ད་ལྟ་ག་བ་ཡོད་ལབ་གི་འདུག་ང་ཨ་མདོ་རྔ་བ་ལ་ཡོད་ལབ་ཡིན། ཨ་ནི་རྔ་བ་ག་བ་ལ་ཡོད་ལབ་གི་འདུག་ཨ་ནི་མོ་མོ་རང་གི་ནང་ལ་ཡོད་ལབ་ཡིན། སྤྱིར་བཏང་བྱས་ན་མོ་ཕྱི་ལོགས་ཅིག་ལ་འགྲོ་ཡ་ཅིག་ཡོད། ཡིན་པ་ཡིན་ན་དེ་ལབ་ཡིན་ཟེར། དེ་ལབ་དུས་ཨ་ནི་ཁྱེད་རང་མངགས་གཏོང་ཁང་གི་ནང་ལ་ད་ལྟ་རང་ཤོག་ལབ་གི་འདུག་ཟེར། ངས་མངགས་གཏོང་ཁང་ག་ཡོད་ཧ་གོ་མེད་ལབ་ཡིན། ཨ་ནི་ཁྱེད་རང་གི་སྒོར་རྟགས་ཨང་གྲངས་འདི་རེད་བ་ལབ་ནས་ལབ་གི་འདུག་ཟེར། དེ་བྱེད་དུས་ཨ་ནི་མོ་ལམ་སང་ནང་ལ་རྒྱུགས་འགྲོ་ནས་ཁ་པར་ནང་ལ་དངོས་གནས་བྱས་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ལ་སོགས་པ་ད་ཡིག་ཆ་དེ་འདྲ་མང་པོ་ཡོད་ཟེར། ལམ་སང་ཁ་པར་བརྗེ་བོ་ཅིག་བརྒྱབ་ནས་བསྡད་ཡིན་ད། ཨ་ནི་ཁོང་ཚོ་མོ་ཕྱི་ལོགས་ལ་ཐོན་དང་ལམ་སང་སླེབས་སོང་ཟེར། སླེབས་དུས་ཨ་ནི་ལམ་སང་མོ་ཊ་ནང་འཛུལ་ལབ་གི་འདུག་ཟེར། ཨ་ནི་མོ་ཊ་ནང་འཛུལ་ཚར་དང་ཁོང་ཚོ་རྒྱ་མིའི་སྐད་ཀྱི་ཐོག་ནས་ད་མོ་ཁ་པར་100%གཙང་མ་བཟོས་ཚར་རེད་ལབ་གི་འདུག་ཟེར། ད་ནི་ཁྱོའི་ཁ་པར་དེ་རེད། ང་མ་ར་ཆེན་ད་ང་ཆ་མངགས་གཏོང་ཁང་ཆེ་བོ་ཅིག་དང་ཀིརྟི་དགོན་པའི་གྲྭ་བ་ཡིན་ན་རེད། ཅིག་ག་མང་པོ་ནང་འཛིན་གི་ཡོད་རེད། དེ་ནང་ཆ་དེ་ད་ཅིག་ཚབས་ཆེན་འདྲ་བོ་ཡིན་ནི་རེད། དེ་ནང་ཆ་ད་དེ་ནི་སྡོད་ཟེར། དེ་ནི་ཁ་པར་ཁྱོད་འདི་ཁ་པར་མ་རེད་ཟེར། དེ་ནི་ཁོ་ཚོའི་སྐྱག་པ་རེ་ཡིན་ནི་ད་ང་རྒྱ་ནག་གི་快手་ཟེར་བོ་ཀ་ལག་འཇོག་ཡིན་ཙི་གི་ངའི་ཡིན་ནང་ཡིན་ཙི་གི་མྱིང་ང་ཡིན་ཙི་གི་ཏཱ་ལའི་བླ་མ་ཟེར་ནི་དབྱིན་ཇི་གི་མྱིང་བརྒྱབ། དེ་ནི་སི་ཀོ་ལི་དང་ཡིན་ཙི་གི་ཁོང་རིག་གི་ཞྭ་མོ་ནབ་རྡོ་རྗེ་ཚོ་དུ་བཞག་ཡོད། དེ་ང་ངི་ན་སྒོ་བརྒྱབ་བཞག་ད་ཡ། ཉི་མ་ཆ་ཙིག་ངི་ན་དེ་ད་སྐད་འཕྲིན་གི་རྒྱབ་ལྗོངས་ཚང་མ་སྒོ་བརྒྱབ་བཞག་ད། དེ་ངི་ལག་ཤོག་ལེ་བཞག་ཟེར། འདི་རེད། འདི་ཆོ་མ་རེད་ཟེར། ཁྱོད་དབྱིན་ཇི་ཤེས་གི་ཡོད་ཟེར། ང་དབྱིན་ཇི་ཤེས་གི་མེད་ཟེར་ནས། དེ་ན་ཁྱོད་ཏཱ་ལའི་བླ་མ་ཟེར་བཏགས་དོ་ག་ཟ་ང་། ཨ་ནི་མོ་ད་ལྟ་འདི་ཀིརྟི་དགོན་པ་གི་འགྲམ་ལ་ཡོད་རྒྱུ་མངགས་གཏོང་ཁང་ཆེ་ཤོས་དེའི་ནང་ལ་ཁྲིད་སོང་ཟེར། མངགས་གཏོང་ཁང་ཆེ་ཤོས་དེའི་ནང་ལོགས་ལ་ཨ་ནི་ཀིརྟི་དགོན་པ་གི་ནང་ལོགས་ནས་གྲྭ་བ་དེ་ཚོས་ངོ་རྒོལ་བྱས་ཡོད་ན་རེད། ཨ་ནི་དེ་མ་ཡིན་པ་ཆབ་སྲིད་བཙོན་པ་མང་ཆེ་བ་དེ་ལ་ཁྲིད་ཀྱི་ཡོད་རེད་ཟེར། མོ་དེ་ལ་ཁྲིད་སོང་། དེ་ལ་ཁྲིད་པའི་སྐབས་སུ་ཨ་ནི་རྩ་བའི་ཆ་ནས་མོ་ད་ལྟ་འདི་ཁ་པར་འདྲ་དང་བརྗེ་བོ་བརྒྱབ་ཡོད་ཙང་། ཨ་ནི་འདི་ག་རེ་ཟ། མོ་རང་གི་ནམ་རྒྱུན་གྱི་ཡིག་ཆ་དེ་ཚོ་ཡོད་མ་རེད། ཡིན་ནའི་ཁོང་ཚོས་དེ་ཚོ་ཆ་ཚང་པར་བརྒྱབ་ནས་འཁྱེར་འདུག་ཟེར། མོ་རང་གི་ད་ལྟ་མགྱོགས་འཕྲིན་ལབ་ཅིག་འདུག་ད་ལྟ་འདི་མགྱོགས་འཕྲིན་གྱི་སྒང་ལ་མོ་ཨ་ནི་མགྱོགས་འཕྲིན་གྱི་མིང་དེ་ལ་ཨ་ནི་ཏཱ་ལའི་བླ་མ་ལབ་ནས་དབྱིན་ཇི་གི་བཏགས་བཞག་ཡོད། དེ་ནང་བཞིན་གྱི་དེའི་སྒང་ལ་ཨ་ནི་སི་ཀོ་ལ་ཡོད་རྒྱུ་དེ་འདྲ་ཅིག་བཞག་ཡོད། ཨ་ནི་ཁོང་ཚོས་འདི་བལྟས་ནས་ཁྱོད་དབྱིན་ཇི་ཤེས་ཀྱི་མེད། ཡིན་ན་ཁྱོད་འདིའི་སྒང་ལ་ཏཱ་ལའི་བླ་མ་ལབ་ནས་ག་རེ་བྱས་ནས་བཞག་ཡིན་ལབ་ནས་དེ་འདྲ་ལབ་གི་འདུག་དེ་ནས་ཁྱོད་ཡིན་ཙི་གི་མགྱོགས་འཕྲིན་དེ་ཆ་ཡིན་ཙི་གི་ཡ་ར་ཅིག་ཡ་སླར་གསོ་བྱས་ཟང་། སླར་གསོ་ག་རེ་ཐུབ་དགོས་ན། ཁྱེད་ཀྱིས་ང་སྒོ་བརྒྱབ་སོང་ང་ཟེར། སྐད་འཕྲིན་ཚང་མ་སྒོ་བརྒྱབ་སོང་ང་། ཅི་རེད་ཆི་ཟིག་སླར་གསོ་ཡི་དགོས་ནི་རེད། ཁྱོད་ཁ་པར་འདི་མ་རེད་ཟེར། མ་རེད། དཀོན་མཆོག་གསུམ་ཁྱོད་ཁ་པར་རེད་ན་ཟེར། མིན་ན་དཀར་བོར་དགེ་བ་ཟེར་ན་ང་ཁྱོད་ན་ཧར་སྐྱ་སུར་སྐྱ་ཡིན་ན། ཨ་ནི་ཁོང་ཚོས་ཨ་ནི་ཁྱེད་རང་གི་ད་ལྟ་འདི་སྐད་འཕྲིན་དང་མགྱོགས་འཕྲིན་དེ་ཚོ་ཁྱེད་རང་གི་ད་ལྟ་རྦད་དེ་བསྐྱར་གསོ་བྱས་ནས་དེའི་ནང་ལོགས་ལ་ཡོད་རྒྱུ་ཡིག་ཆ་དེ་ཚོ་བསྟན་ཤོག་ལབ་གི་འདུག་ཨ་ནི་མོས་ཨ་ནི་ངའི་མགྱོགས་འཕྲིན་ག་འདྲ་སེ་སྒོ་ཕྱེ་དགོས་རེད། ཁྱེད་རང་ཚོས་ངའི་མགྱོགས་འཕྲིན་སྒོ་རྒྱག་ཡིན་པ། ཁྱེད་རང་ཚོས་ངའི་སྐད་འཕྲིན་སྒོ་རྒྱག་ཡིན་པ། ངས་ག་འདྲ་སེ་སྒོ་ཕྱེ་དགོས་རེད་ལབ་དུས། མ་རེད། ཁྱེད་རང་གི་ལག་པ་ལ་ཡོད་རྒྱུ་ཁ་པར་འདི་ཁྱེད་རང་གི་ནམ་རྒྱུན་བེད་སྤྱོད་བཏང་བསྡད་རྒྱུ་ཁ་པར་དེ་མ་རེད་ལབ་ནས་ཚུར་འཁོར་རེ་ཨ་ནི་མནའ་མང་པོ་ཞེ་པོ་ཅིག་སྐྱེལ་གི་འདུག་ཨ་ནི་ཕ་ཡིན་འདི་ཡིན་ལབ་ནས་མནའ་སྐྱེལ། ཨ་ནི་མནའ་སྐྱེལ་རེ་རྩིས་ཡིན། དཀར་བོར་རྒན་འདི་ཁ་པར་རེད་ན་མ་རེད། ཁྱེད་ཀྱི་གཞན་པ་དེ་ཁྱེར་ཤོག་ཟེར། དཀར་བོར་རྒན་མིན་ན་ངའི་ཁ་པར་ཡིན། ང་འདི་མོ་ཁ་པར་མེད་ཟེར། དེ་ནས་ངའི་སྐུ་མགོ་པར་ཡིན་ཙི་གི་ད་རེ་སྒུག་གི་ཨ་ཅོ་ཟེར། ཁོང་རིག་གི་སྐུ་པར་ཟིག་བཞག་ཡོད་རེད། འདི་མི་ལའོ་ལ་སྒོ་མི་སྒོ་རྩ་གར་བཙོག་ག་ཆ་བཞག་ཟེར་སི་ར་འཐེན་དང་། རེ་སྒུག་གི་ཨ་ཅོ་ཆོ་ར་ཟེར། སྐད་འཕྲིན་གི་མྱིང་ཚང་མ་ཧ་གོ་དོ་རེད་ཁོ་ཚོ། ཨ་ནི་ད་ཕ་ཨ་ནི་འདིའི་ཁ་པར་འདི་ངའི་མིན་ལབ་དུས། ཨ་ནི་ཚུར་ཁྱེད་རང་གི་རེད། ཨ་ནི་ག་རེ་ཟེར། ཁྱེད་རང་གི་ཁ་པར་ཁྱེར་ཤོག་འདི་མ་རེད་ལབ་དུས། སོ་སོའི་ཕ་འདི་ངའི་ཡིན་ལབ་དུས། ཨ་ནི་ད་ཁྱེད་རང་གི་སྐད་འཕྲིན་ནང་ལོགས་ལ་ཙ་རེ་ཙོ་རེ་འདི་འདྲ་བཞག་ནས་ལབ་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་མོ་རང་གི་སྐད་འཕྲིན་གི་སྒང་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་ཡོད་པ་ཅིག་དེའི་འོག་དེ་ལ་མིང་དེ་ལ་རེ་སྒུག་གི་ཨ་ཅོ་ལབ་ནས་བཞག་རྒྱུ་དེ་བསྟན་ནས། འདི་འདྲའི་ཙ་རེ་ཙོ་རེ་ཁྱོད་ག་རེ་བྱས་ནས་བཞག་བསྡད་ཡོད་ལབ་ནས། ཨ་ནི་ཁོང་ཚོའི་ལག་པ་ལ་འདུག་ཡ་ད་ཆ་ཚང་འདུག་དེ་ནས་2000ཡིན་ཙི་གི་15གི་ལོ་གཅར་རྡུང་གནང་ནི་གི་རྒད་པོ་ཟིག་སླེབས་སོང་། ཨེ། གཉེར་བས་མ་ལོ་3 གི་ད་རུང་མ་ནོན་ནི་རེད་ཟེར། ཨ་ནི་2015གི་སྐབས་སུ་མོ་ལ་ཨ་ནི་རྡུང་རྡེག་བཏང་མཁན་གི་ཨ་ནི་སྤོ་ལགས་ཅིག་ཡོང་ནས། ཨ་ནི་ཁྱོད་ད་ལྟ་ལོ་3 གི་བཙོན་ཐག་བཅད་རྒྱུ་དེ་ད་ལྟ་འགྲིག་མི་འདུག་བས་ལབ་ནས་སྐད་ཆ་དྲིས་གི་འདུག་ཟེར། དེ་ནས་ཁ་པར་སྤྲད་གི་མ་རེད་ཟེར། ཁ་པར་ཁོང་ཅིག་གཞུང་ང་ཡ་ར་སྲིད་གཞུང་ང་བྱིན་དགོས་ནི། ཁོང་ཅིག་དེའི་ནང་ང་ཅིག་བལྟ་དགོས་ནི་རེད། ཞིབ་འཇུག་ཅིག་དགོས་ནི་རེད་ཟེར། དེ་ནས་རང་མ་བྱིན་ད། དེ་ནས་ཅིག་འཐེན་ད། ད་རང་ང་ཆ་བོད་པ་ཆ་གི་ལག་ནས་ད་གི་ཨ་ཁུ་ཆ་གི་ཁ་པར་ཅམ་འཕྲོག་འཕྲོག་གི་ནང་ཁ་གང་འདུག་གི་ཡ། དེ་ནས་ད་དེ་རེད། དེ་རིང་ཡན་ཆོད་ནས་ཡིན་ཙི་གི་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཟིག་གཅིག་ཀྱང་དྲ་རྒྱ་བ་ཧེ་ན་མི་ཆོག་གལ་སྲིད་ཧང་ཡིན་ན་ཁྲིམས་མ་བསྡུས་བཞག་ན་ཆོག་གི་རེད། དེ་རིང་སྲིད་གཞུང་གི་ཁོང་ཆ་ཡིན་ཙི་གི་ཁྱོད་བཤད་དོང་ནི་རེད། ཁྱོད་དགོས་མི་དགོས་ཡི་གོ་ཟིག་ཁོང་ཆ་སྲིད་གཞུང་གི་བརྡ་རྒྱག་འོང་ནི་རེད། དེ་རིང་ཁྱོད་བཙོན་ཁང་ནང་བསྡུས་བཞག་ན་ཁོང་ཆ་ཐོབ་ཐང་ཡོད་རེད། ཡིན་ན་ཡང་ཁྱོད་གོ་སྐབས་གཅིག་སྤྲད་ཟེར་ང་། ཨ་ནི་དེ་ཉིན་མོ་དེ་མོའི་ལག་པ་ནས་ཁ་པར་ཡར་འཕྲོག་ནས། ཨ་ནི་དེ་རིང་ནས་ཅི་ནས་འདི་ཁ་པར་འདི་ཁྱེད་རང་སྤྲད་ཀྱི་མེད། འདི་ང་ཚོས་ཞིབ་འཇུག་བྱེད་དགོས་ཀྱི་ཡོད་ལབ་ནས་ཁ་པར་ཡར་འཕྲོག་སོང་། ཨ་ནི་ཁ་པར་ཡར་འཕྲོག་དུས་ད་ལྟ་འཐེན་སྒམ་འདི་ཚུར་འདི་འདྲ་སེ་འཐེན་ཡོང་དུས། དེའི་ནང་ལོགས་ལ་ཨ་ནི་བོད་པ་གི་ལག་ནས་ཡར་འཕྲོག་བཞག་རྒྱུ་ཁ་པར་རྦད་དེ་ཁོ་རང་ཁེངས་བསྡད་ཤག་ཟེར། ཨ་ནི་དེའི་ནང་ལ་བཞག་སོང་། ཨ་ནི་མོ་ལ་ག་རེ་སློབ་གསོ་སྤྲད་སོང་ལབ་ན། ཁྱེད་རང་ལ་གོ་སྐབས་གཅིག་སྤྲད་ཀྱི་ཡིན། དེ་ག་རེ་བྱས་ན་ཉི་མ་དེ་རིང་ཕན་ཆད་ནས་ཁྱེད་རང་གི་ཨ་ནི་ཅིག་ད་སྐད་འཕྲིན་དང་མགྱོགས་འཕྲིན་དང་འདི་འདྲ་གི་མགོ་པར་དང་དེ་ཚོ་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཞག་ཡ་དང་། ཨ་ནི་སྐྱབས་མགོན་རིན་པོ་ཆེ་དང་འབྲེལ་ཡོད་ཀྱི་ཡིག་ཆ་འདི་འདྲ་བཞག་ཆོག་གི་མེད་ལབ་ནས་ལབ་སོང་། ད་དེ་རེད། དངོས་གནས་བཤད་ན་ད་ང་ཚོ་བོད་ནང་གི་གནས་སྟངས་ཞིག་གི་ཐབས་སྐྱོ་རེད། དངོས་གནས་བརྫིས་གོ་དངོས་གནས། དེ་མི་ཚད་གི་ང་ཚོ་ཡིན་ཙི་གི་བོད་ནང་འདི་མི་ རང་ལུས་མེར་སྲེག་ཡིན་ཙིག་མདོ་དབུས་ཁམས་གསུམ་ནས་ཡིན་ཙིག་གི་ཇི་ཡ་ད་ཡིན་ཙིག་60་70་ཟིག་གི་རང་ལུས་མེར་སྲེག་བཏང་རེད། སུའི་ཆེད་དུ་རེད། ངོ་མས་ཟིག་གོ། ང་ཚོ་མདོ་དབུས་ཁམས་གསུམ་གི་ཆེད་དུ་རེད་མ། ང་ཚོ་ཁྱིམ་ཚང་ཟིག་གི་ཆེད་དུ་དེ་མི་སྒེར་བ་ཟིག་གི་ཆེད་དུ་མ་རེད། ང་ཚོ་ཞིག་གི་ད་ཧ་གོ་དགོས་རྒྱུ་ད་ང་ཚོ་སེམས་མ་ན་དགོས་རྒྱུ་ཞིག་གི་གཙོ་བོ་རེད། དེ་མི་ཚད་གི་འདི་རྣམ་པ་ཚོ་ནང་ཡིན་ཙིག་གི་སོ་སོ་ཟབ་ཙིག་གི་སྤུན་ཀྱག་རང་ལུས་མེར་སྲེག་བཏང་བཞག་ཡོད་རྒྱུ་རེད་བ། 100%་གི། ཁོ་ཚོ་སྙིང་རྗེ། སོ་སོའི་མི་ལུས་རིན་ཆེན་རིན་པོ་ཆེ་ནས་ནི་སོ་སོའི་རང་བོད་མི་རིགས་བསྟན་པ་ཆབ་སྲིད་ཀྱི་དོན་དུ་ཡིན་ཙིག་གི་ཁོ་ཚོ། ང་ཚོ་བོད་ལ་ཡིན་ཙིག་གི་གནང་ནི་མ་ཡིན་ཙིག་གི་སོ་སོ་ཚེ་རོགས་ནས་ཡིན་ཙིག་གི་གནང་འཇོག་གི་ཡོད་རེད། ང་ཚོ་ཞིག་གི་དུ་སེམས་མ་ཉར་དགོས་རྒྱུ་དང་ང་ཚོ་འཐབ་རྩོད་ཡེད་དགོས་རྒྱུ་དང་ང་ཚོ་ལྷག་ཏུ་ཁ་གཏད་བཅག་དགོས་ས་སུ་རེད། རྒྱ་ནག་གཞུང་རེད། ང་ཚོ་ནང་མ་རེད། ང་ཚོ་འཆིག་ཏུ་ཡོད་རེད། ང་ཚོ་ནང་ལ་ད་ཅི་ཡིན་ན། དངོས་གནས་ཟེར། ང་ཅིག་ང་ཁ་རྩང་རེ་ཅིག་བཤད་རྒྱུ་བཤད་ཡིན་ན་ཡང་ང་ད་ལྟ་འདི་གོ་སྐབས་དུ་བཟུང་ད་ངས་ང་ཚོ་ནང་ལོགས་ན་ཡོད་རྒྱུ་རེད། ལྷག་ད་ཕྱི་ལོགས་ན་བོད་ནང་ན་ཡོད་རྒྱུ་ཚོ་སྙིང་རྗེ་མཐོང་རྒྱུ་ཁག་པོ་རེད། ང་ཚོ་ནང་ལོགས་ན་ཡོད་རྒྱུ་ཚང་མས་མཐོང་གི་རེད། ངས་ད་གོ་སྐབས་སུ་བཟུང་ངས་བཤད་བསམ་སོང་། དེ་ནས་ད་བོད་ནང་ལ་ཡོད་ང་བོད་མི་དེ་ཚོ་དངོས་གནས་དྲང་གནས་གནས་སྟངས་སྐྱོ་བོ་འདུག་ཉམ་ང་བ་འདུག་དཔེ་ཉེ་དཀའ་ངལ་ཆེན་པོ་རེད། ཨ་ནི་ལྷག་པར་དུ་ད་ལྟ་2008་ནས་མ་བཟུང་ད་ལྟ་བར་དུ་ཨ་ནི་བོད་མི་ཨ་ནི་མི་160་ལྷག་ཟིག་གི་རང་ལུས་མེར་སྲེག་བཏང་རྒྱུ་འདི་སུའི་ཆེད་དུ་རེད། འདི་ཁོ་རང་ཚོ་ཨ་ནི་མི་ཚང་གཅིག་དང་ནང་མི་གཅིག་གི་ཆེད་དུ་རེད་བས་ལབ་ན་མ་རེད། ཨ་ནི་རང་ལུས་མེར་སྲེག་དེ་མདོ་དབུས་ཁམས་གསུམ་ལ་བྱུང་ཡོད་རེད། ཨ་ནི་རང་ལུས་མེར་སྲེག་མདོ་དབུས་ཁམས་གསུམ་ལ་བྱུང་ཡོད་ནི་མི་100་ལྷག་ཟིག་གི་འདི་འདྲའི་རང་ལུས་མེར་སྲེག་བཏང་འདུག་འདི་ལ་ཡོད་རྒྱུ་རྣམ་པ་ཚོའི་ནང་ལོགས་ན་ཏན་ཏན་ཁྱེད་རང་ཚོ་གི་ཅིག་ནང་མི་སྤུན་མཆེད་དང་གཉེན་ཉེ་དེ་འདྲ་ཡོད་རེད། དེ་ཅི་འདུག་ན་འདི་ཚོ་ཚང་མ་ག་རེ་གི་ཆེད་དུ་རེད། འདི་ཚོ་ཚང་མ་ང་ཚོའི་རྒྱལ་ཁབ་འདིའི་ཆེད་དུ་རེད། ཨ་ནི་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གི་ཆེད་དུ་རེད། དེ་ཅི་འདུག་མིན་ན་ཨ་ནི། ཨ་ནི་བོད་ནང་ལོགས་ནས་ད་ང་ཚོ་ཕྱི་ལོགས་ཀྱི་གནས་སྟངས་དེ་ཤེས་ཀྱི་ཡོད་མ་རེད། ང་ཚོ་ཨ་ནི་འདི་ལ་མི་རིགས་ཀྱི་འཐབ་རྩོད་དེ་བྱེད་དགོས་ཀྱི་ཡོད་རེད། ཁོ་ཚོས་རང་ལུས་མེར་སྲེག་བཏང་འདི་དབུགས་ཆད་གི་འདུག་དེ་སྐབས་སུ་ཁོ་ཚོས་ཁ་ཆེམས་འཇོག་གི་འདུག་ང་མཐོང་མྱོང་། བརྙན་ཡིན་གོ་ང་དངོས་སུ་བྱུང་ནོ་ད་མིན་ད། ང་ཚོ་རྡོག་རྩ་གཅིག་སྒྲིལ་ཡེད་རྒྱུ། བོད་ད་རང་དབང་དགོས་རྒྱུ་རྡོག་རྩ་གཅིག་སྒྲིལ་ཟིག་ཁོ་ཚོ་ཁ་ཆེམས་འཇོག་གི་འདུག་དེ་ཆི་ཙམ་མཚོན་གི་ཡོད་རེད། ཨ་ནི། ང་ཚོ་ཞིག་ང་ཚོ་རྡོག་རྩ་གཅིག་སྒྲིལ་རེད་རྒྱུ་དེ་ཞིག་གཙོ་བོ་ཟིག་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་མ་ཡིན་ན་རྒྱ་ནག་གཞུང་གི་ང་ཚོ་དེ་ཁོ་ཚོ་ཡིན་ཟིག་དེ་ལ་རྡོག་རྩ་གཅིག་སྒྲིལ་མ་ཡིན་ནི་གུ་མ་བུ་ཁ་ཡིན་ན་ཁོ་ཚོ་དེ་ལ་དེ་གི་ཡིན་ཟིག་གི་གོ་སྐབས་ལེན་གི་རེད་བ། དེ་གོ་གི་ང་ཚོ་རྡོག་རྩ་གཅིག་སྒྲིལ་རེད་རྒྱུ། ང་ཚོ་མཐའ་གཅིག་ཏུ་རྒྱ་ནག་གཞུང་ལ་ངོ་རྒོལ་རེད་རྒྱུ། ང་ཚོ་མཐའ་གཅིག་ཏུ་རྒྱ་ནག་གཞུང་ལ་དེ་དགོས་ནི་རེད་མ། ང་ཚོ་ནང་ལོགས་མ་རེད། ཨ་ནི་ད་ལྟ་འདི་བོད་ནང་ལོགས་ནས་རང་ལུས་མེར་སྲེག་བཏང་མཁན་དེ་འདྲ་གི་ཨ་ནི་རང་ལུས་མེར་སྲེག་བཏང་བའི་སྐབས་སུ་ཁོང་ཚོ་དབུགས་ཆད་ལ་ཡོད་པའི་སྐབས་སུ་ཁོ་རང་ཚོ་གི་ཨ་ནི་སྐད་འབོད་ཀྱི་ནང་དོན་དེ་ཨ་ནི་དངོས་སུ་མཐོང་མེད་དེ་ནས་མོ་བརྙན་གྱི་ནང་ནས་མཐོང་མྱོང་། ཨ་ནི་ཁོང་རྣམ་པ་ཚོ་ག་རེ་ལབ་གི་འདུག་ལབ་ན། ཨ་ནི་ང་ཚོ་ཨ་ནི་བོད་ལ་རང་དབང་དགོས། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་དགོས་ལབ་གི་འདུག་ང་ཚོའི་ཁ་གཏད་བཅག་ས་དེ་རྒྱ་ནག་རེད་མ་གཏོགས་ང་ཚོ་བོད་མི་ནང་ཁུལ་མ་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། ཨ་ནི་འདི་ད་ལྟ་འདི་རང་ལུས་མེར་སྲེག་བཏང་རྒྱུ་འདི་ཚང་མ་གི་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ཆེད་དུ་ཨ་ནི་ང་ཚོ་ཆོལ་ཁ་གསུམ་གྱི་ཆེད་དུ་འདི་འདྲ་བྱེད་ཀྱི་ཡོད་རེད། འདི་ང་ཚོ་ཧ་གོ་དགོས་ཀྱི་འདུག་ང་ཚོ་ཞིག་གི་འདི་མི་མང་པོ་ཟིག་གི་ཡིན་ཟིག་གི་རང་ལུས་མེར་སྲེག་བཏང་རེད། ད་རུང་མདོ་དབུས་ཁམས་གསུམ་ན་ག་ཚོད་འགོར་དགོས་ད་ཚ་མྱོང་གི། ང་ཚོ་འདི་ན་རྐུབ་སྟེགས་དང་སྐྱིད་པོ་བདེ་མོ་ཡོད་རེད། ན་གི་ཚ་གི་ཡོད་མ་རེད། ལྟོགས་སྐོམ་མྱོང་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་མི་རིགས་ཀྱི་ཆེད་དུ་ད་ལྟ་ག་ཚོད་འགོར་དགོས་མྱོང་གི་ཡོད་རེད། མདོ་དབུས་ཁམས་གསུམ་ན། ཨ་ནི། གྲང་ངར་དང་། སྐྲག་སྣང་། འཁྱག་སྐོམ། ག་ཚོད་མྱོང་གི་ཡོད་རེད། སུའི་ཆེད་དུ་རེད། ང་ཚོ་མི་རིགས་ཀྱི་ཆེད་དུ་རེད། སངས་རྒྱས་བསྟན་པ་གི་ཆེད་དུ་རེད། ང་ཚོ་ཞིག་ང་ཚོ་སེམས་མ་དུ་འཁོར་དགོས་རྒྱུ་དང་ང་ཚོ་དྲན་དགོས་རྒྱུ། ང་ཚོ་ལ་དེ་ལས་ལྷག་གི་ང་ཚོ་ལ་ཐོབ་ཐང་ཡོད་རེད། ང་ཚོ་ཕྱི་ལོགས་ལ་ཡོད་རེད། རང་དབང་ལུང་པ་ཡོད་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་རེད་ནི་ད་ལ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་རེད། ཚོགས་པ་ཁག་རེད། འགྲོ་བ་མིའི་ཐོབ་ཐང་ཞོག་ང་ཚོ་ཤུགས་རྒྱག་དགོས་རྒྱུ་ཞིག་གལ་ཆེན་པོ་ཟིག་རེད། ཨ་ནི་ད་ལྟ་ང་ཚོ་འདི་ལ་ཡོད་རྒྱུ་དེ་ཚོ་ཨ་ནི་རྐུབ་བཀྱག་དང་འདི་འདྲའི་སྒང་བསྡད་ནས་ཨ་ནི་བདེ་བདེ་སྐྱིད་སྐྱིད་བྱས་ནས་བསྡད་བསྡད་ཡོད་རེད། ཡིན་པ་ཡིན་ནའི་བོད་ནང་ལོགས་ལ་ཡོད་རྒྱུ་དེ་ཚོ་ཨ་ནི་རྦད་དེ་ཁོ་རང་གཅིག་ག་རེ་ཟེར་དགོས་རེད། ད་ཉེན་ཁ་མེད་དུ་སླེབས་པ་ལྟ་བུའི་ཨ་ནི་ཚ་བ་དང་གྲང་བ་ལ་སོགས་པ་འདི་གི་སྡུག་བསྔལ་བཟོད་གླགས་མེད་པ་མྱོང་གི་ཡོད་རེད། ཡིན་པ་ཡིན་ནའང་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཕྱི་ལོགས་ལ་ཡོད་རྒྱུ་དེ་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་ཡོད་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་ཀྱི་འཐབ་རྩོད་བྱེད་དགོས་ཀྱི་ཡོད་རེད། ཨ་ནི་དེ་མ་ཟད་དུ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་འདི་འདྲ་གི་སྒང་ལ་ང་ཚོ་བོད་ཀྱི་མངོན་འདོད་དེ་དྲིལ་བསྒྲགས་བྱེད་དགོས་ཀྱི་ཡོད་རེད། ང་ཚོ་ནང་ཁུལ་དགྲ་ངོ་མ་དེ་ང་ཚོ་ནང་ཁུལ་མ་རེད། ང་ཚོ་ནང་ལོགས་ཡིན་ཙི་གི་གཅིག་འགྲིག་མ་སོང་མིག་འགྲིག་མ་སོང་ཟེར་འདུག་ང་ཚོ་རྒྱལ་ཁབ་ཟེར་ན་འོ་ཟེར་རེད། ནང་ལོགས་གཅིག་འགྲིག་མ་སོང་ནང་འགྲིག་མ་སོང་ཟེར། ང་ཚོ་རྒྱལ་ཁབ་ཡོད་རེད་བ། ཡིན་ན་ཡང་ད་ལྟ་ང་ཚོ་རྒྱལ་ཁབ་མེད་ཡ། བཙན་བྱོལ་རེད་བ། ང་ཚོ་ད་རུང་བོད་མང་པོ་ཡོད་ཤོས་བོད་ནས་མྱོང་གི་ཡོད་རེད་ཁོ་ཚོས། ང་ཚོ་ཞིག་གི་དེ་སེམས་མ་འཁོར་དགོས་རྒྱུ་དང་ང་ཚོས་དེ་ཚོའི་ཆེད་དུ་ཡིན་ཚིག་གི་འབད་བརྩོན་བྱེད་དགོས་རྒྱུ་ཞིག་གལ་ཆེན་པོ་ཟིག་རེད། ང་ཚོས་ནམ་རྒྱུན་ང་ཚོ་ནང་ཁུལ་ལ་ཨ་ནི་ཡི་གེ་འགྲིག་མ་སོང་མི་གེ་འགྲིག་མ་སོང་ལབ་ནས་ནང་ཁུལ་ལ་ཞེ་པོ་ཅིག་བཤད་བསྡད་ཡོད་རེད། ཨ་ནི་ང་ཚོ་ངོས་ནས་བྱས་ན་ཨ་ནི་བོད་ནང་ལོགས་ལ་ཡོད་རྒྱུ་ཨ་ནི་བོད་མི་མང་ཆེ་བ་དེ་བོད་ནང་ལོགས་ལ་ཡོད་རེད། ང་ཚོས་དེ་ཚོ་ཚང་མ་ཤེས་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་འདི་ལ་ཨ་ནི་སོ་སོ་ལ་དབང་བ་གི་ཅིག་ག་རེ་ཟེར་དགོས་རེད། ཅིག་ནང་ཁུལ་རྩོད་བསྡད་ཡ་གི་དུས་ཚོད་ཅིག་དང་ནང་ཁུལ་རྩོད་ཡ་གི་དེ་འདྲ་གི་ཅིག་རྩོད་རྙོག་ཅིག་ཡོད་མ་རེད། ང་ཚོས་འདི་ཚོ་ཚང་མ་ཧ་གོ་དགོས་ཀྱི་འདུག་དེ་དུས་ང་ཚོ་ཞིག་གི་རྡོག་རྩ་གཅིག་སྒྲིལ་རེད་རྒྱུ་མཐུན་སྒྲིལ་རེད་རྒྱུ། ང་ཚོ་མཐའ་གཅིག་ཏུ་ཡིན་ཚིག་གི་རྒྱ་ནག་ང་ཚོ་ནུས་པ་བཟོ་ན་ང་ཚོ་མི་སེར་སོ་ཡོད་ཚོ་ནུས་པ་བཟོ་ན་རྒྱ་ནག་ལ་འཐབ་རྩོད་ཡོད་རོགས་སྐད་གྲགས་བཀྲ་ཤིས་ཡིན། ཨ་ནི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་ཚང་མ་གི་ང་ཚོ་ལ་ནུས་པ་ག་རེ་ཡོད་པ་དེ་ཕར་འཁུར་རེ་དགྲ་བོ་རྒྱ་ནག་ལ་ཁ་གཏད་ནས་ཨ་ནི་ཁ་གཏད་གཅོག་རོགས་གྱིས། ང་ཚོ་ཡིན་ན་བོད་ནང་ནས་ཞིག་རེ་བ་ཆེ་ཤོས་དེ་ང་ཚོ་བོད་ནང་གི་འདི་ཕྱི་ལོགས་ན་ཡོད་རྒྱུ་ཚོ་ཞིག་རེ་བ་ཆེན་པོ་བཞག་ཡོད་རེད། རང་དབང་ཡོད་རེད། ཐོབ་ཐང་ཡོད་རེད། དེ་རིང་ང་ཚོ་ཞིག་ཕྱི་ལོགས་ནས་ཞིག་ཤུགས་རྒྱག་རྒྱུ་གལ་ཆེན་པོ་རེད། དེ་མི་ཚད་གི་ཡིན་ཚིག་གི་འདི་ན་རྒན་པ་ཞིག་མང་པོ་འདུག་སོ་སོ་ཕྲུ་གུ་བུ་རྒྱུད་ཉི་ཟེར་ད་ཚ་བོ་ཚ་མོ་ཞིག་མང་རྒྱུ་རེད། ལྟོ་དུས་ཡིན་དུས་སོ་སོའི་ནང་ནས་ཡིན་གཅིག་མིན་གཉིས་གི་སོ་སོའི་ད་བོད་སྐད་བོད་ཡིག་དང་ནང་ང་ཐོན་དུས་ཡིན་གཅིག་མིན་གཉིས་གི་སོ་སོའི་བུ་རྒྱུད་ད་ཡིན་ཚིག་གི་བོད་སྐད་གི་སྟེང་ནས་ཡིན་ཚིག་ཧ་ར་སི་ར་བགྲོ་གླེང་ཡི་སྐད་ཆ་བཤད་རྒྱུ་དེ་ཞིག་གི་གལ་ཆེན་པོ་རེད། ཁག་ཡོད་མ་རེད། ང་ཆ་སྐྱབས་བཅོལ་བ་རེད། རྒྱལ་ཁབ་གཞན་པ་ཟིག་གི་ནང་བསྡད་ཡོད་ནི་རེད། དེ་ཁོར་ཡུག་གི་ནང་ཚུད་ཡོད་ནི། ཡིན་ན་ཡང་ང་ཚོ་སོ་སོའི་སྐད་དང་རིག་གཞུང་དེ་ཨང་དང་པོ་འཇོག་གཉིས་པ་དེ་གཞན་པའི་སྐད་རིགས་དེ་འཇོག་རྒྱུ་དེ་ཞིག་གི་གལ་ཆེན་པོ་ཟེར་བསམ་གི། ད་ལྟ་ང་ཚོས་ཨ་ནི་བོད་ནང་ལ་ཡོད་རྒྱུ་བོད་མི་མང་ཆེ་བ་ཅིག་གིས་ང་ཚོ་ཨ་ནི་ཕྱི་ལོགས་ལ་རེ་བ་ཞེ་པོ་ཅིག་བརྒྱབ་བསྡད་ཡོད་རེད། ཕྱི་ལོགས་ལ་ཡོད་རྒྱུ་དེ་ཚོ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་འགྲོ་འདུག་གི་རང་དབང་ལ་སོགས་པ་ཆ་ཚང་ཡོད་རེད། ཡིན་པ་ཡིན་ནའང་ད་ང་ཚོ་འདི་ལ་སླེབས་ཚར་རྒྱུ་འདི་ལ་ཨ་ནི་ད་ལྟ་མི་རབས་རྒན་པ་མང་པོ་ཅིག་འདུག་ཁྱེད་རྣམ་པ་ཚོ་ཚང་མ་ལ་ད་ཅིག་བུ་བུ་མོ་ཨ་ནི་ཚ་བོ་ཚ་མོ་ལ་སོགས་པ་ཏན་ཏན་ཡོད་རེད། ཨ་ནི་ང་ཚོ་འདྲ་བོ་ཅིག་ན་ད་ཅིག་ཁྱིམ་སྤྱོད་ཀྱི་སྐད་ཡིག་དེ་ཡིན་པ་ཡིན་ན་ཡང་ཅིག་ང་ཚོ་བུ་ཕྲུག་དེ་ཚོ་ལ་ཨ་ནི་བོད་ཀྱི་སྐད་དང་ཡི་གེ་ལ་སོགས་པ་འདི་ལབ་པ་དེ་གནད་འགག་ཆེན་པོ་ཅིག་རེད། ང་ཚོས་ཨང་དང་པོ་འཇོག་དགོས་པ་དེ་བོད་ཀྱི་སྐད་དང་ཡི་གེ་དེ་འཇོག་དགོས་ཀྱི་ཡོད་རེད། ཨ་ནི་ཨང་གཉིས་པ་དེ་ད་སྐད་ཡིག་གཞན་པ་ལ་སོགས་པ་ང་ཚོ་ད་ལྟ་ཅིག་ཡུལ་དུས་གནས་བབ་ཀྱི་དབང་གིས་ནུབ་ཕྱོགས་རྒྱལ་ཁབ་འདི་འདྲ་ཅིག་ལ་ཡོད་དུས་ཨ་ནི་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ང་ཚོ་སོ་སོ་གི་སྐད་དང་ཡི་གེ་དེ་རྩ་བ་ཉིད་ནས་བརླག་ཉན་གི་མ་རེད། ང་ཚོ་ཡིན་ཚིག་གི་ད་ང་ཚོ་བོད་ནང་གི་རྒྱ་ནག་གཞུང་གི་སྲིད་ཇུས་དེ་ཆི་ཟིག་རེད་ཟེར་ན། ང་ཚོ་དགོན་པ་ཁག་གི་ཡིན་ཚིག་གི་དགོན་པ་ཁག་རེད། དེ་མི་ཚད་གི་ཡིན་ཚིག་གི་སྒེར་ཚུགས་སློབ་གྲྭ་དེ་ཡིན་ཚིག་ཁོ་ཚོ་མེད་པར་བཟོ་རྒྱུ་གཙོ་བོ་དེ་ར། ང་ཚོ་ར་བོད་ལ་ཡོད་རྒྱུ་སོན་རྩ་གཙོ་བོ་དེ་ར། ཡིན་ན་ཡང་ང་ཚོ་ལ་སྒོ་རྒྱག་གོ་ག་ཀིརྟི་དགོན་པ་ཡིན་ན་གྲྭ་པ་1000་ཟིག་ཡོད་རེད། ཚང་མ་ཡིན་ཚིག་སྒོ་རྒྱབ་རྒྱལ་ཁབ་སློབ་གྲྭའི་ནང་བསྐྱལ་རེད། དེ་ནས་སྒེར་ཚུགས་ཀྱི་སློབ་གྲྭ་འདྲ་འདྲ་ཟེར་ན་རྒྱ་ནག་གཞུང་གི་རང་ཅིག་ནང་གསང་ཉུལ་བ་མངགས། དེ་ནས་ཆོས་རེ་ནི་འདུད་པ་རེ་ར་འཁོར་ལོ་ཟིག་ལ་སོགས་ཆོས་གི་རིགས་གཅིག་ཀྱང་ནང་བཞག་ན་མི་ཆོག་གི། ང་ཚོ་དེ་སྐྱོན་བརྗོད་གང་ནས་མིན་ན་སྐྱོན་བརྗོད་བཙལ་གི་འདུག་སློབ་གཙོ་ཡིན་ན་ཁྱོད་རྒྱལ་དར་སྒྲེང་གི་ཡིན་ན་ཁྱོད་རང་གི་སློབ་གྲྭའི་དར་སྒྲེང་གི་ཡིན། ཁྱོད་རང་གི་རྒྱལ་དར་མ་སྒྲེང་ན་ཁྱོད་རང་གི་ཁྲིམས་ཁང་ནང་བསྡད་གི་ཡིན་ཟེར། དེ་མིན་ཅིག་བསྐུར་གི། ང་ཚོ་བོད་པ་མེད་པར་བཟོ་བྱེད་གི་ངོ་བོ་དམིགས་ཡུལ་གཙོ་བོ་ཁོ་ཚོ་དེ་རེད་བ། ཨ་ནི་བོད་ནང་ལོགས་ལ་ང་ཚོས་ད་ལྟ་འདི་དགོན་པ་གྲྭ་ཚང་ཁག་དེ་ཚོ་རེད། ཨ་ནི་སྒེར་གྱི་བཙུགས་ཆོག་རྒྱུ་སྒེར་བཙུགས་སློབ་གྲྭ་དེ་ཚོའི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། རྒྱ་ནག་གི་དམིགས་བསལ་གྱི་ཨ་ནི་སྡང་པོ་ཞེ་པོ་བྱེད་ཀྱིན་འདུག་ག་རེ་ལབ་ན་ཨ་ནི་བོད་ཀྱི་དགོན་སྡེ་ཆེན་པོ་དེ་ཚོ་དང་སྒེར་གྱི་བཙུགས་ཆོག་རྒྱུ་ཨ་ནི་སྒེར་བཙུགས་སློབ་གྲྭ་དེ་ཚོ་གི་ཨ་ནི་བོད་ཀྱི་སྐད་དང་ཡི་གེ་གི་ཨ་ནི་རིག་གཞུང་གི་མ་རྐང་དེ་ཟིན་བསྡད་དུས་དེ་ལ་སྡང་པོ་ཞེ་པོ་ཅིག་བྱེད་ཀྱིན་འདུག་དཔེ་བཞག་ན་ཀིརྟི་དགོན་པ་འདྲ་བོ་ཅིག་ཡིན་ན་སྔོན་མ་གྲྭ་པ་1000་ཅིག་ཡོད་རེད་ཟེར། ད་ལྟ་དེ་ཉུང་འཕྲི་ཅིག་ཉུང་འཕྲི་ར། ཉུང་རུ་བཏང་ར། ཕྲུ་གུ་1000་མེད་པར་བཟོས་ནི་རེད། ཕྲུ་གུ་ཨ་ནི་1000་མན་ཆད་ཅིག་རྦད་དེ་ཀིརྟི་དགོན་པ་ནས་བསྡད་མ་བཅུག་ནས་ཨ་ནི་མར་བཏང་བཞག་ཡོད་རེད་ཟེར། དེ་ནང་བཞིན་གྱི་ཨ་ནི་སྒེར་བཙུགས་སློབ་གྲྭ་དེ་ཚོ་ལ་ཡང་སློབ་གསོ་དང་དེ་ཚོ་གི་སྒང་ནས་ཨ་ནི་ཁྱེད་རང་ཚོས་ཅིག་རྒྱལ་ཁབ་རྒྱ་ནག་གི་སྐད་ཡིག་སྦྱང་དགོས་ལ་སོགས་པ་དེ་འདྲ་གི་ཡང་སློབ་གསོ་སྤྲད་ཀྱི་འདུག་ཟེར། ང་ཚོའི་རིག་གཞུང་དེ་རྩ་བརླག་བཏང་གི་འདུག་ཟེར། ད་ནི་དམིགས་བསལ་གྱི་ཡིན་ཚིག་གི་ད་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ང་ཚོ་མི་སེར་ལ་ཡིན་ཚིག་གི་དཔེ་ཆ་སྤྲད་ནི་ངན་དཔེ་ཆ་སྤྲད་ནི་མིན་ན་འཇིགས་སྐུལ། ད་ནི་དཔེ་ཆ་སྤྲད་དཔེ་ཆ་སྤྲད་དུ་མ་དེ་འཇིགས་སྐུལ་འདི་ཁྱོད་བཙོན་ཁང་ནང་བསྡད་གི་ཡིན། ཁྱོད་ཡིན་གཅིག་མིན་གཉིས་རྒྱ་ནག་གཞུང་གི་སྲིད་ཇུས་དེ་སྐད་ཆ་དེ་བཤད་རོགས་བྱེད་ཟེར་བཤད་སྐབས་ཅིག་དེ་ནས་འཛམ་བུ་གླིང་བཏང་གི་འདུག་ཨ། ཨ་ནི་ད་ལྟ་མི་སེར་དེ་ཚོ་ཡིན་པ་ཡིན་ན་ཐབས་ལམ་གཉིས་ཀྱི་སྟེང་ནས་ཨ་ནི་ཁ་ཤས་ལ་ནི་དངུལ་དང་དེ་འདྲ་སྤྲད་ནས་བསླུ་བྲིད་བཏང་ནས་ཨ་ནི་རྒྱ་ནག་ཁོ་རང་ཚོའི་དྲིལ་བསྒྲགས་དེ་བྱེད་བཅུག་གི་བཅུག་ཡ་དང་། ཁ་ཤས་ལ་འཇིགས་སྐུལ་ནས་ཁྱེད་རང་ཚོས་ཨ་ནི་རྒྱ་ནག་གི་ད་ལྟ་གི་ད་ཅིག་སྲིད་ཇུས་སྐྱིད་པོ་ཡོད་པ་དང་ཨ་ནི་ཅིག་སློབ་གསོ་གི་ཁ་ཕྱོགས་ཡག་པོ་ཡོད་པ་ལ་སོགས་པ་དེ་འདྲ་ཨ་ནི་བསྒྲགས་བཅུག་གི་འདུག་ད་དེ་རེད་ཞིག་ང་ཚོ་བོད་ནང་ད་ལྟ་ཡིན་ན་ང་ཚོ་ཕྱི་ལོགས་ན་རང་དབང་ཡོད་རེད། ད་ཡིན་ན་ཡང་ང་ཚོ་ད་ལྟ་གི་བོད་ནང་དུ་ཞིག་ཐབས་སྐྱོ་གི། ཛ་དྲག་པོ་གི་ཉག་ཕྲ་བ་གི་དེ་མོ་ཟིག་བྱུང་ཐུག་ཐུག་ཡོད་གོ། ད་སོ་སོ་དབུགས་བཏང་དགོས་ན་བཏང་མི་ཐུབ་ཀྱི་ང་ཡོད་ཡ། རྩུབ་རིག་རྩུབ་དུ་ན་ད་ཤི་སོང་ན་ཡག་གི་གསོན་ན་ཞིག་དཀའ་ལས་འདུག་ཟེར་ནི་གི་དེ་མོ་གི་རང་དབང་འཕྲོག་འཇོག་གི། ང་ཚོ་མི་ཟིག་ཡིན་པའི་ཆ་ནས་རང་དབང་མེད་གི་ཡ། ད་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་བོད་ཟིག་ཡིན་ནོ་ངོ་བོ་དེ་མེད་པར་ཆགས་ནས་རྒྱ་ནག་གཞུང་གི་སྲིད་ཇུས་རང་བཞིན་འཇུག་དགོས་གི་འདུག་དེ་དུས་ང་ཚོ་དམིགས་བསལ་གི་ཕྱི་ལོགས་སུ་མཐུན་སྒྲིལ་ཡིས་རྡོག་རྩ་གཅིག་སྒྲིལ་ཡིས། སོ་སོའི་རིག་གཞུང་དང་ང་ཚོའི་དེ་དཀའ་ངལ་དུ་ཡོད་ནོ་བོད་ནང་ནས་མྱོང་དགོས་ནོ་སོ་ཞིག་གི་སེམས་མ་ན་ནི་ཚ་ནི་སེམས་མ་འཛིན་འཇོག་ཏུ་ཞིག་གི་གལ་ཆེན་པོ་ཟིག་རེད། མཁས་གྲུབ་བཀྲ་ཤིས་ཡིན། ང་ཚོ་བོད་ནང་གི་ར་ཁོ་ཚོའི་དམིགས་ཡུལ་དེ་རེད། ང་ཚོ་མཐུན་སྒྲིལ་རེད་དགོས་རྒྱུ་གཙོ་བོ་རྒྱལ་རིན་པོ་ཆེའི་དགོངས་པ་དེ་རེད་བ། རྒྱལ་རིན་པོ་ཆེ་སྐྱེས་བུ་དམ་པ་འདི་མོའི་རླབས་ཆེན་པོ་ཚོ་འཛམ་བུ་གླིང་མེད་རྒྱུ་ཟིག་ང་ཚོ་ཡོད་རེད། ང་ཚོ་ཞིག་གི་དེ་ནོར་ངོ་དུ་ཟིན་དགོས་རྒྱུ་དེ་ཁོང་རིག་གི་འདི་མོའི་ང་ཚོ་ལམ་ཡག་པོ་ག་རུ་བཟོ་བསྟན་བཞག་ཡོད་རྒྱུ་རེད། ཁོང་རིག་གི་དགོངས་པ་ནང་བཞིན་སོང་ན་ད་ང་ཚོ་བོད་ད་ལྷུ་ཡོད་མ་རེད་ད་དངོས་གནས། ཨ་ནི་བོད་ནང་ལོགས་ལ་ཡོད་རྒྱུ་བོད་མི་དེ་ཚོ་ལ་ད་འདི་གི་ད་ཅིག་རྒྱ་ནག་གི་གདུག་རྩུབ་ཀྱི་ཆབ་སྲིད་ཀྱི་འོག་ནས་ཧ་ཅང་གི་གནས་བབ་ཉག་ཕྲ་བོ་ཅིག་ཡོད་རེད། ཨ་ནི་མོ་རང་འདྲ་བོ་ཅིག་ནས་ཐ་ན་མོ་རང་གི་དབུགས་ཅིག་བཏང་ང་ཡིན་ན་དཔེ་དཀའ་ལས་འདུག་ཨ་ནི་བོད་ནང་ལོགས་ལ་ཡོད་རྒྱུ་བོད་མི་མང་པོ་ཅིག་རྦད་དེ་ཁོ་རང་ད་ཅིག་གསོན་པ་ལས་པའི་ཤི་ན་དགའ་ས་རེད་བསམ་བསམ་གི་དེ་འདྲ་གི་སྡུག་པོ་དང་མནར་གཅོད་མྱང་གི་ཡོད་རེད། ང་ཚོ་འདི་ལ་ཡོད་རྒྱུ་ཨ་ནི་ཚང་མ་ལ་ཨ་ནི་རང་དབང་ཆ་ཚང་ཡོད་རེད། དེ་གཅིག་ཏུ་མིན་ན་ཨ་ནི་ང་ཚོ་གཅིག་ནས་ཨ་ནི་བོད་ནང་ལོགས་ཀྱི་བོད་མི་དེ་ཚོ་གི་རེ་བ་དེ་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱས་ནས་བོད་ཀྱི་བོད་དོན་འབྲེལ་བ་དེ་རེད། གཉིས་ནས་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ག་དུས་ཡིན་ན་ཨ་ནི་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ལབ་ནས་ལབ་ཀྱི་ཡོད་རེད། གསུང་གི་ཡོད་རེད། དེ་གཅིག་ཏུ་ནས་ཨ་ནི་ང་ཚོ་དེ་ནང་བཞིན་གྱི་ལག་ལེན་བསྟར་རྒྱུ་དེ་སྐུ་མཁྱེན་ཚང་མས་སེམས་མ་བཞག་རོགས་བྱེད། ཐུགས་རྗེ་ཆེ་མཁས་གྲུབ། ཐུགས་རྗེ་ཆེ།